རྒན་ལགས་རྣམ་པ་ཚོ་དང་། སློབ་གཉེར་བ་རྣམ་པ་ཚོ། དེ་རིང་འདི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ནས་བོད་ཀྱི་སྐད་ཡིག་གིས་བོད་མི་རིགས་ཀྱི་ངོ་བོ་ཇི་ལྟར་མཚོན་གྱི་ཡོད་པ་དང་། ད་ལྟ་དང་འབྱུང་འགྱུར་གྱི་ན་གཞོན་རྣམས་ཀྱིས་དེ་འཛིན་སྐྱོང་སྤེལ་གསུམ་ཇི་ལྟར་བྱ་དགོས་པའི་སྐོར་ཡང་གཏམ་བཤད་བྱས་ཟིན་འདུག་བཀའ་གནང་བ་རེད། ད་ང་ཚོས་བགྲོ་གླེང་བྱེད་ཡག་གི་དུས་ཚོད་དེ་ཕལ་ཆེར་སློབ་ཕྲུག་ཚོ་རང་སྦྱོང་བྱེད་ཡག་གི་དུས་ཚོད་ཏག་ཏག་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཡིན་ཙང་། སློབ་གཉེར་མང་པོ་ཞིག་ཕེབས་ཤག་དེ་རང་སྦྱོང་བཞག་ནས། འདིའི་སྐད་ཆ་ཉན་ག་ཡོང་པ་དེས་རང་སྦྱོང་བྱེད་ཡག་གི་གུན་གསབ་རེ་ཅིག་གི་ཐོབ་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་མི་འདུག་སྟེ། ཡིན་ནའི། བདེ་དོན་ལྷན་ཚོགས་ཀྱིས་རེ་འདུན་གནང་པ་ཡིན་ཙང་། དེ་ཡོང་ས་མ་རེད་ཟེར་ལབ་པ་ཡིན་ན། ཏོག་ཙམ་མ་བདེ་བ་རེད་འདུག་དེ་འདྲས་སོང་ཡིན་ཙང་། ད་ལྟ་འདི་ཚོགས་འདུ་གཙོ་སྐྱོང་གནང་མཁན་གྱིས་བཀའ་གནང་ནང་བཞིན། བརྗོད་གཞི་དེའི་ཐོག་ལ་ཡ། ང་རའི་བསམ་ཚུལ་ག་རེ་ཡོད་པ་བཅས་མདོར་བསྡུས་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། བརྗོད་གཞིའི་ཐོག་ལ་གཏམ་བཤད་བྱེད་ཡག་གི་ཆེད་དུ་བསམ་བློ་གཏོང་ཡག་དང་གོ་སྒྲིག་བྱེད་ཡག་དེ་འདྲ་གང་ཡང་བྱུང་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། གཙུག་ལག་སློབ་གཉེར་ཁང་གི་གནས་བབ་དང་མཐུན་པ་ཅིག་གི་ངས་ཞུ་ཐུབ་ཡག་ཁག་པོ་རེད་དེ། ཡིན་ནའང་སྤྱི་བཏང་ཤེས་བྱའི་ངོ་བོ་ལ་ཡ། གང་དྲན་པ་ཅིག་གི་ཞུ་ཡག་ཐབས་ཤེས་བྱེད་ཀྱི་ཡིན། བརྗོད་གཞི་སྣ་ཁ་གཉིས་འདི་ན་འདུག་བོད་སྐད་ཡིག་གིས་བོད་མི་རིགས་ངོ་བོ་ག་འདྲས་མཚོན་གྱི་ཡོད་རེད་ཟེར་དེ་བརྗོད་གཞི་གཅིག་རེད། ད་ལྟ་དང་འབྱུང་འགྱུར་གྱི་བོད་ཀྱི་ན་གཞོན་དེ་ཚོས་བོད་སྐད་ཡིག་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་རེད། དེ་བརྗོད་གཞི་གཅིག་རེད། ད་དང་པོ། སྐད་ཡིག་གིས་མི་རིགས་ངོ་བོ་ག་འདྲས་མཚོན་གྱི་ཡོད་རེད་ཟེར་དེ། གཅིག་བྱས་ན་སྟབས་བདེ་པོ་རབ་ཅིག་རེད། ཡང་ཞིབ་ཚགས་པོ་བྱས་ནས་བགྲོ་གླེང་བྱས་པ་ཡིན་ན། སྐད་ཡིག་གིས་མི་རིགས་ངོ་བོ་མཚོན་སྟངས་དེ། ལས་སླ་པོ་མེད་པ་ཅིག་ཆགས་སྲིད་པ་རེད། ལར་ནས་མི་རིགས་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད། དེ་ཡང་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་རབ་ཅིག་རེད། དཔེར་ན་སངས་རྒྱས་ཀྱི་གསུང་དེ་ཚོ་ནང་ལ། མདོ་རྒྱུད་ཀྱི་བཀའ་ནང་ལ་བལྟས་པ་ཡིན་ན། འགྲོ་བའི་རིགས་ཀྱི་སྐད་ཡིག་གཅིག་གྱུར་དེ་འདྲའི་བརྩི་བ་ཡང་མང་པོ་ཡོད་རེད། དཔེར་ན་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་བརྩི་བའི་སྐབས་ལ་ཡ། འགྲོ་བ་རིགས་དྲུག་གི་སྐད་མི་འདྲ་བ་དྲུག་དེ་འདྲའི་བརྩི་བ་ཡང་ཡོད་རེད། དེ་འདྲའི་བརྩི་བའི་སྐབས་ལ། མིའི་འཇིག་རྟེན་གྱི་ནང་སྐད་དང་ཡི་གེ་མི་འདྲ་བ་ སྟོང་ཕྲག་མང་པོ་ཡོད་རེད་དེ། དེ་ཚོ་གང་ག་ལོ་སྐད་ཡིག་གཅིག་གི་ནང་འདུས་ནས་བསྟན་པའི་སྐབས་ཡང་ཡོད་བསྡད་པ་ཅིག་རེད། དཔེར་ན་བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་ལ་ཡ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར་བྱས། འདུག་གསུང་དུས་སྐབས་ལ། ལྷ་ཡི་འགྲོ་བ་དང་མི་ཡི་འགྲོ་བ་དང་། ཀླུ་དང་གནོད་སྦྱིན་གྱི་འགྲོ་བ་དང་། དྲི་ཟ་དང་གྲུལ་བུམ་འགྲོ་བ་དེ་ཚོའི་གཅིག་གྱུར་གྱི་སྐད་ཅིག་ཡོད་པའི་བཟོ་འདྲ་ཅིག་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་གྲུལ་བུམ་དེ་ཚོ་ལ་སྐད་ཡིག་གཅིག་ཡོད་འགྲོ་མེད་འགྲོ། དེ་ཐག་གཅོད་བྱེད་ཡ་ཁག་པོ་རེད་དེ། འདི་འགྲིག་མི་འདུག་ཡིན་ན་དེའི་གཞུག་ལ་ཡ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཅེས་འདིའི་ཁྱབ་ཁོངས་ནང་བྱས་པ་ཡིན་ན། ཨ་ནི་འགྲོ་བ་སོ་སོའི་ནང་ལོགས་ཀྱི་སྐད་ཡིག་རྣམ་གྲངས་མི་འདྲ་བ་ཡོད་པ་དེ་གསལ་པོ་རེད་བསམ་འདུག་ད་ད་ལྟ་ང་ཚོའི་ནམ་རྒྱུན་བཤད་བསྡད་ཡག་གི་དེང་རབས་ཀྱི་འགྲོ་སྟངས་བྱས་ནས། བཤད་བསྡད་ཡག་གི་མིའི་འགྲོ་བའི་འཇིག་རྟེན་འདིའི་ནང་ལོགས་ལ་ངོས་འཛིན་ཡོད་པའི་སྐད་ཡིག་སྟོང་ཕྲག་ཁ་ཤས་ཤིག་གི་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་སྐད་ཡིག་དེ་ཚོ་ཚང་མ་ལོག་གི་མི་རིགས་ངོ་བོ་མཚོན་གྱི་ཡོད་རེད་པས་ཟེར་ལབ་ཡིན་ན། ད་དེའི་མི་རིགས་ངོ་བོ་མཚོན་དང་མ་མཚོན་དེ་མི་རིགས་ངོས་འཛིན་བྱེད་སྟངས་ལ་རག་ལས་ཀྱི་རེད་བསམ་འདུག་ང་ཚོས་ད་ལྟ་མི་རིགས་མི་རིགས་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་ནས་གསུངས་པ་དེའི་འགྲོས་ལ་གཞིགས་པ་ཡིན་ན། འགྲོ་བའི་རིགས་རེ་རེ་ལ་ཡ་སྐད་རིགས་རེ་རེ་ཡོད་པའི་བཟོ་འདྲ་ཅིག་ཐོན་གྱི་ཡོད་རེད་བ། དེ་ནས་ཡང་སྐད་ཡིག་དང་འགྲོ་བ། ཡང་ན་མི་རིགས། དེ་འདྲ་ལ་འབྲེལ་བ་མེད་པ་བྱས་ནས། སྐད་ཡིག་ཁོ་རང་ལ་ཡ་དབྱེ་བ་ཕྱེ་སྟངས་ཀྱི་ཡང་ལྟ་ཕྱོགས་གཞན་དག་ཅིག་ཡོད་རེད་བ། ལུང་དུ་སྟོན་པའི་སྐད་ཡིག་གི་སྒྲིག་འཛུགས་དང་100%་མཐུན་པའི་ལེགས་པར་སྦྱར་བ་དང་། དེ་ནས་ཕྲན་བུའི་ལུང་དང་མཐུན་པའི་ལུང་དུ་སྟོན་པའི་སྒྲིག་ལམ་ཆ་ཚང་མ་འཁེལ་བ་ཅིག་ཏོག་ཙམ་ཉམས་བསྡད་པ་དེ་ལ་ཡུལ་མི་རང་བཞིན་པའི་སྐད་དང་། དེ་ནས་དགའ་རབ་ཅིག་མར་ཟུར་ཆག་སོང་བ་ཡིན་ན། ཟུར་ཆག་གི་སྐད་དང་། ཕྱིས་ཟུར་ཆག་པ་དེ་ཚོ་ལ་འབྲི་ཡི་སྐད་ལ་སོགས་པ། རྒྱ་གར་གྱི་ནང་ལ་སྐད་རིགས་ཆེན་པོ་བཞིའི་དབྱེ་བ་ཕྱེ་བའི་སྐབས་ལ། ལེགས་པར་སྦྱར་བའི་ཚུལ་དང་མཐུན་དང་མ་མཐུན་གྱི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད་མ་གཏོགས། མི་རིགས་དང་ས་ཁུལ་གྱི་ཐོག་ནས་དབྱེ་བ་ཕྱེ་གི་ཡོད་མ་རེད། དེ་འདྲས་ཀྱི་དབྱེ་བ་བཞི་ཕྱེ་སྟངས་ལ་བལྟས་པ་ཡིན་ན། སྐད་ཡིག་ཚང་མའི་ནང་ལ་དབྱེ་བ་དེ་ཕྱེ་ཡ་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་སྐད་ནང་ལ་ཆ་བཞག་པ་ཡིན་ནའི། བོད་པའི་ལེགས་པར་སྦྱར་བའི་སྐད་དང་། བོད་པའི་ཡུལ་མི་རང་བཞིན་པའི་སྐད་དང་། བོད་པའི་ཟུར་ཆག་གི་སྐད་དང་། བོད་པའི་པི་ཤ་ཙིའི་སྐད་ལ་སོགས་པ་དེ་དབྱེ་བ་ཕྱེ་ཡ་ཡོད་རེད་བསམ་གྱི་ཡོད། དེ་འདྲས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ། སྐད་ཡིག་དེ་གིས་མི་རིགས་མཚོན་གྱི་ཡོད་རེད་པས་ཟེར་ལབ་པ་ཡིན་ན། དེ་སྐད་ཡིག་གིས་མི་རིགས་མཚོན་ཡག་སྐད་ཆ་དེ་དེ་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་མི་ཡི་འགྲོ་བས་སྐད་ཡིག་མཐར་ཐུག་པ་གཅིག་གི་ཡོད་དགོས་ཡ་ར་བ་གཅིག་དང་། མི་ཡི་འགྲོ་བའི་སྐད་ཡིག་མཐར་ཐུག་པ་དེ། མི་ཡི་འགྲོ་བ་ཡོངས་རྫོགས་སྐད་ཡིག་མཚོན་ཐུབ་པ་ར་བ་གཅིག་དེས་མི་ཡི་འགྲོ་བའི་ངོ་བོ་མཚོན་ཐུབ་པ་ར་བ་གཅིག་དེ་འདྲས་བྱས་ནས་ཚུར་སྐད་ཆ་བཤད་པ་ཡིན་ན། ཡང་། སྐད་ཡིག་གིས་སྨྲ་བ་པོའི་སྤྱི་ཚོགས་ངོ་བོ་མཚོན་པ་གཅིག་གི་གནས་སྟངས་བཤད་ཡ་ཡོད་པ་གཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ངས་འགྲོ་སྟངས་མི་འདྲ་བ་གཉིས་ཞུས་སོང་ང་། དང་པོ་དེ་འགྲོ་བ་རིགས་ཀྱི་སྐད་ཀྱི་དབྱེ་བ་ཕྱེ་སྟངས་ཀྱི་ཁྱབ་ཆེ་བའི་དབྱེ་བ་ཕྱེ་སྟངས་རབ་གཅིག་བྱས། དེ་ནས་ཡང་སྐད་ཡིག་གཅིག་གི་ནང་ལོགས་ལ་ཡ། བརྡ་སྤྲོད་ཀྱི་གཞུང་དང་ལུང་དང་བསྟུན་པའི་གཞུང་དང་། མཐུན་པ་དང་མ་མཐུན་པའི་དབྱེ་བའི་ཐོག་ནས་སྐད་ཡིག་གཅིག་ཡིན་པ་ཡིན་ནའི། དེ་ནང་ལ་སྐད་རིགས་ཆེན་པོ་བཞི་ལ་སོགས་པ་དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་པ། དེའི་དབྱེ་བ་ཕྱེ་སྟངས་ཀྱི་གནས་སྟངས་གཅིག་བྱས། ད་ཡང་དེ་མ་ཡིན་པའི་ས་ཁུལ་དང་ཡུལ་ལུང་གི་དབང་གིས་དབྱེ་བ་ཕྱེ་འགྲོ་ཡ། བོད་པས་རྒྱག་ཡ་དེ་ལ་བོད་སྐད་ཟེར་ལབ་ཡ། རྒྱ་མིས་རྒྱག་ཡ་དེ་ལ་རྒྱ་སྐད་ཟེར་ལབ་ཡ། རྒྱ་གར་བའི་མིས་བཤད་ཡ་དེ་ལ་རྒྱ་གར་སྐད་ཟེར་ནས་ལབ་ཡ། དེ་འདྲས་བྱེད་དུས། ཡུལ་ལུང་བྱེ་བྲག་པ་ནང་བྱེ་བྲག་པ་དང་། ཡུལ་ལུང་བྱེ་བྲག་པ་དེའི་ནང་ལ་གནས་པའི་མིའི་འགྲོ་བ་བྱེ་བྲག་པ་དེ་འདྲས་ཅིག་ལ་སྦྱར་བའི་སྐད་ཡིག་གི་དབྱེ་བ་ཕྱེ་སྟངས་གཅིག་གི་སླེབས་ཀྱི་ཡོད་རེད། རྒྱ་ཆེ་རུ་བའི་ནང་ལ་ཡང་སྐད་ཡིག་64་ལ་སོགས་པ་བཤད་པ་དེ་ཚོ་མང་ཆེ་བ་ཅིག་གིས་རྒྱ་གར་གྱི་ཡུལ་ལུང་བྱེ་བྲག་པའི་སྐད་ཀྱི་རྣམ་གྲངས་དང་། རྒྱ་གར་གྱི་ཡུལ་ལུང་བྱེ་བྲག་པའི་ཡི་གེའི་རྣམ་གྲངས་དེ་བཤད་ཀྱི་ཡོད་རེད་གསུངས་འདུག་རྒྱ་གར་གྱི་ཕྱི་ལོགས་ལ་ཕལ་ཆེར་ཡོད་སྲིད་པ་ཞིག་རེད། དཔེར་ན། མདོ་རྒྱ་ཆེར་རོལ་པ་དང་མངོན་པར་འབྱུང་བའི་མདོ་ལ་སོགས་པ་དེ་ཚོ་གསུངས་པའི་སྐབས་ལ། རྒྱ་གར་ཟེར་ཡ་དེ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་ལ་མེན་མར་ཡང་ཚུད་ཡོད་རེད། བོད་ཀྱི་ཆ་ཤས་མང་པོ་ཚུད་ཡོད་རེད། ཤྲི་ལང་ཀ་ཡང་ཚུད་ཡོད་རེད། ཨབ་གྷ་ནི་སི་ཐན་ཚུད་ཡོད་རེད། དེ་རིང་སང་ཉིན་རྒྱ་གར་གྱི་གླིང་ཆེན་ཟེར་ཡ་དེ། རྒྱ་གར་གྱི་གླིང་ཕྲན་ཟེར་བ་ལ་རྒྱ་གར་གླིང་ཕྲན་ཟེར་ཡ་དེ། The Indian Subcontinent། Indian Subcontinent ཆ་ཚང་ལ་ཡ་རྒྱ་གར་བརྩིས་པ་དེའི་ཡུལ་ལུང་བྱེ་བྲག་པའི་སྐད་ཡིག་མང་པོ་ཞེ་པོ་ཅིག་དེ་ནང་ལ་ཡོད་རེད། ཡིན་ནའི་དེ་ཚོའི་ནང་ལ་ཡ། མདོ་དེ་ཚོའི་ནང་ལོགས་ལ་བོད་སྐད་ཟེར་ཡ་ཅིག་གི་ཐ་སྙད་དེ་གསལ་གྱི་མི་འདུག་བྱས་ཙང་ད་ངས་ཞུ་ཡ་དེ་ཕལ་ཆེར་རྒྱ་གར་གྱི་གླིང་ཕྲན་གྱི་ནང་ལོགས་ལ་ཡོད་པའི་ལུང་པ་དེ་ཚོའི་སྐད་མང་ཆེ་བ་ཅིག་གྲངས་ཀ་བརྒྱབ་པ་ད་དེ་ཚོ་ད་ལྟ་ང་ཚོས་ཞེ་པོ་ཅིག་ངོས་ཟིན་གྱི་ཡོད་མ་རེད། ཡིན་ནའི་ངོས་ཟིན་པ་ཚོ་ལ་བལྟས་པ་ཡིན་ནའི་རྒྱ་གར་གྱི་ནང་ལ་ཡོད་པའི་སྐད་ཡིག་མང་ཆེ་བ་ཅིག་ལུང་འདྲེན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ཡང་སྐད་ཡིག་མང་པོ་ཅིག་དྲངས་ཡོད་རེད། 30 སོ་གྲངས་ཅིག་གི་མིང་ཐོན་གྱི་ཡོད་རེད། དེ་ནང་ལ་བོད་སྐད་སོ་སོ་རང་ཐོན་གྱི་རེད། བོད་ཀྱི་སྐད་དང་ཟེར་ནས། ད་ཕལ་ཆེར་རྒྱ་གར་གྱི་གཞུང་གི་ནང་ལ་བོད་སྐད་སྐོར་ལ་ཡ་དངོས་སུ་རང་མིང་འབོད་བྱས་ནས་ཐོན་པ་དེ། འགྲེལ་ཆེན་དྲི་མེད་འོད་དང་པོ་མིན་འགྲོ། ཡིན་ནའི་ང་ཚོས་གཞུང་གང་ག་མཐོང་མ་མྱོང་ཡིན་ཙང་། ད་ག་རང་དང་པོ་རེད་ཐག་དེ་བཅད་ཐུབ་ཀྱི་མ་རེད་པ། ང་ཚོས་མཐོང་པའི་ནང་ལ་ཡ། འགྲེལ་ཆེན་དྲི་མེད་འོད་སྔ་ཤོས་ར་ཅིག་མིན་འགྲོ། ང་རས་མཐོང་པའི་ནང་ལ་ཟེར་བ་རེད་ད། ང་ཚོ་ཟེར་ནས་ཁྱེད་ཚོ་དེ་ནང་ལ་བསྡུ་ཡ་ཡོད་མ་རེད། ཁྱེད་རང་ཚོ་གཅིག་བྱས་ན་དེ་ལས་མང་གཟིགས་ཡོད་ཤག་ཤག་རེད་ཅེས་རེད་པ། འགྲེལ་ཆེན་དྲི་མེད་འོད་བརྩམས་པའི་སྐབས་ལ། སྟོན་པ་མྱ་ངན་ལས་འདས་ནས་ལོ་700་ཡས་མས་ཅིག་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལྟ་ནས་བརྩིས་པ་ཡིན་ན། ལོ་1800་ཡས་མས་ཅིག་སྔོན་ལ་བརྩམས་པ་ཞིག་རེད། ད་དེ་ཡང་ ང་རང་ཚོས་དུས་འཁོར་གྱི་ལུགས་ཀྱི་རིགས་ལྡན་རྒྱལ་པོ་དེ་ཚོའི་རྒྱལ་ཐོག་གི་ལོ་གྲངས་དང་ཨ་ནི་རྒྱལ་པོའི་གྲངས་ཀ་དེ་ནས་བརྩིས་པའི་ལོ་རྩིས་སྟངས་དེ་རེད། ཡང་རྒྱ་གར་གྱི་སྐད་ཡིག་གི་འགྲོས་ལ་བལྟས་ནས་བརྩི་སྟངས་བྱས་པ་ཡིན་ན། ང་ཚོས་བཤད་སྟངས་ཏོག་ཙམ་མི་མཐུན་པ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཡིན་ན་དེ་རྙོག་དྲ་དེ་བཤད་མ་དགོས་པ་བྱས། གང་ལྟར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ཡོད་པའི་བོད་ཀྱི་སྐད་ཟེར་ཡ་དེ། ད་ལྟ་ང་རང་ཚོའི་ཕ་སྐད་བོད་ཀྱི་སྐད་ཟེར་ཡ་ད་ག་རང་རེད། དེ་ལ་ཡ་དོགས་པ་ག་གེ་ཡོད་མ་རེད། བྱས་ཙང་དེས་ལུང་པ་གཅིག་ལ་ཡ་མིང་འབོད་བྱས་ནས་ལུང་པ་དེའི་སྐད་བྱས་ནས་ལབ་དུས་སྐབས་ལ། དེ་འདྲ་བའི་སྐད་དེ་གིས་ལུང་པ་དེའི་ནང་ལ་ཡོད་མཁན་གྱི་མི་རིགས་དེ་མཚོན་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེའི་ངོ་བོ་དེ་ངེས་པར་དུ་མཚོན་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ད་དེ་ད་ངས་གོང་དུ་ཞུས་པ་ཡིན། དེ་ཡང་མི་རིགས་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་ཡིན་པ། ང་ཚོ་བོད་སྐད་ལ་ཡ་མི་རིགས་ཟེར་ནས་ལབ་བསྡད་ཡ་དེ། དབྱིན་ཇི་སྐད་ཀྱི་ནང་ལ་ཚིག་མི་འདྲ་བ་མང་པོ་ཅིག་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་སྐབས་ལ་བོད་སྐད་ཀྱི་མ་འདང་པ་ཟེར་དགོས་རེད་པས། བོད་སྐད་ཀྱི་མ་འདང་པ་ཟེར་ཡ་མ་རེད་དེ། བོད་སྐད་ཀྱི་ནང་དེ་སྔ་ཕན་ཆད་ལ་དགོས་མཁོ་ཞེ་དྲག་མ་བྱུང་བ་བྱས་ནས་ཏག་ཏག་ཅིག་ང་ཚོས་མི་འདྲ་བ་མི་འདྲ་གས་བཟོས་ཡོད་མ་རེད་པ། དེའི་དབང་གིས་ཆགས་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་ལེགས་སྦྱར་གྱི་སྐད་ལ་ཡང་བྲམ་ཟེའི་རིགས་དང་། རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་གདོལ་པའི་རིགས་ཟེར་འདུག་ཟེར་ནས་བཤད་ཡ་ཅིག་ཡོད་རེད་པ། དེ་ལ་ཡང་ང་ཚོ་བོད་སྐད་ནང་བྱེད་དུས་སྐབས་ལ་མི་རིགས་བཞི་ཟེར་ལབ་ཀྱི་རེད་པ། མི་རིགས་བཞི་མི་རིགས་ལྔ་ཟེར་ནས། དེ་ལ་ཡང་མི་རིགས་ཟེར་ཡག་གི་ཚིག་དེ་ང་དེ་བེད་སྤྱོད་གཏང་དགོས་རེད། ད་ག་ནང་བཞིན་ཇཱ་ཏི་ཟེར་ཡག་ཅིག་ཡོད་རེད། ཇཱ་ཏི་ཟེར་ཡག་དེ་ལས། ང་ཚོས་མི་རིགས་ཟེར་ཡག་དེ་རང་བེད་སྤྱོད་གཏང་དགོས་རེད། ལེགས་སྦྱར་གྱི་སྐད་ནས་ཚུར་བསྒྱུར་བའི་དབང་དུ་བྱས་པ་ཡིན་ན། རིགས་རྒྱུད་ཡང་མིན་ན་མི་རིགས། ད་སྤྱིར་བཏང་ང་ཚོའི་བོད་སྐད་ཀྱི་ནང་ལ་རིགས་དང་རུས་དང་ཆོ་འབྲང་ཟེར་ཡག་གི་ཚིག་གསུམ་ཅིག་ཡོད་རྒྱུ་ཡོད་རེད་དེ། ཡིན་ན་ཡང་དེ་མང་ཆེ་བ་ཅིག་ལ་ཇཱ་ཏི་དང་ཀུལ་དང་། ཀུལ་ལ་ཡང་ང་ཚོས་རིགས་ཟེར་ཡ་དེ་བེད་སྤྱོད་བཏང་གི་འདུག་ག་ཀུལ་པ་ཏི་ལ་ཡ་རིགས་ཀྱི་བདག་པོ་བྱས་ནས་ལབ་དགོས་རེད་པ། བྱས་ཙང་ཀུལ་ལ་ཡང་ང་ཚོས་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཇཱ་ཏི་ཟེར་ཡ་དེ་ལ་ང་ཚོས་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། སྐབས་འགའ་རེ་ལ་ཡ་རུས་ཟེར་ཡ་དེ་ལ་ང་ཚོས་རིགས་ཟེར་ཡ་དེ། གོ་ཏར་ཟེར་ཡ་དེ་ལ། ལེགས་སྦྱར་གྱི་སྐད་ལ་གོ་ཏར་ཟེར་ཡ་དེ་ལ་ང་ཚོས་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་གོ་ཏར་ཙམ་རིགས་རུས་ཟེར་ཡ་དེ་གཅིག་བྱས་ན་བེད་སྤྱོད་བཏང་ཡོད་ཀྱི་རེད་བསམ་འདུག་བྱས་ཙང་དེ་བྱས་དུས་ང་ཚོ་མི་རིགས་ཟེར་ཡ་དེ་ཡང་བསྐྱར་གསལ་པོ་མ་བཟོས་པ་ཡིན་ན། མགོ་རྨོངས་ཡག་གི་ཀོན་ཕིའུ་ཞན་བྱེད་ཡག་གི་གནས་སྟངས་ཆགས་སོང་། ལྷག་པར་དུ་དབྱིན་ཇི་སྐད་ལ་ཡ་རེས་ཟེར་ཡ་ཅིག་ཡོད་རེད། Racial race, racial discrimination ཟེར་ཡ་སྐད་ཅིག་ཡོད་རེད་པ། དེ་ལ་ཡང་ང་ཚོས་བོད་སྐད་ནང་ལ་མི་རིགས་བྱས་ནས་མང་ཆེ་བ་ཞིག་གིས་དེ་བསྒྱུར་གྱི་འདུག་པ། ཨ་ནི་དེ་ལས་མར་ཆུང་བ་བྱས་པ་ཡིན་ན་ཨེ་ཐི་ནི་སི་ཊི་ཟེར་ཡ་ཅིག་བེད་སྤྱོད་གཏང་དགོས་རེད་པ། ཨེ་ཐི་ནིག་ཨེ་ཐི་ནིག་དང་ཨེ་ཐི་ནི་སི་ཊི་ལ་ཡང་ང་ཚོའི་མི་རིགས་ཟེར་ལབ་དགོས་རེད་པ། ཁོ་ཚོ་མོན་པའི་མི་རིགས་རེད། ཁོ་ཚོ་ལྷོ་པའི་མི་རིགས་རེད། ཁོ་ཚོ་གདོད་མའི་མི་རིགས་རེད། ར་ཇི་སི་ཐན་གྱི་གདོད་མའི་མི་རིགས་རེད། མ་དྷྱ་པར་དེ་ཤི་གི་གདོད་མའི་མི་རིགས་རེད་ཟེར། ཡང་མི་རིགས་ཟེར་ཡ་དེ་དེ་བ་ལས་ང་ཚོ་བེད་སྤྱོད་གཏང་གི་འདུག་ག་དངོས་གནས་བྱས་པ་ཡིན་ན་ཨེ་ཐི་ནིག་ཟེར་ཡ་དེ་ཏོག་ཙམ་ཆུང་བ་རེ་ཅིག་རེད། ད་དབྱིན་ཇི་སྐད་ཀྱི་ནང་ལ་བེད་སྤྱོད་བཏང་ཡ་གི་ནེ་ཤན་ཟེར་ཡ་ཅིག་ཡོད་རེད་པ། དེ་ནེ་ཤ་ནལ་ལི་ཊི་ཡིན་ན་ནེ་ཤན། ནེ་ཤན་སི་ཊེ་ཊི་ཟེར་ཡ་གི་ནེ་ཤན་དེ་ལ་ཡང་ང་ཚོས་མི་རིགས་ཟེར་ནས་ལབ་དགོས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ རྩ་ཁྲིམས་ཀྱི་ནང་ལ་མལ་ཊི་ནེ་ཤ་ནལ་ཟེར་ནས་ལབ་མ་གཏོགས་མལ་ཊི་ཨེ་ཐི་ནིག་ཟེར་དེ་ལབ་ཡོད་མ་རེད། ད་ལྟ་ཁོ་རང་ཚོའི་གཞུང་འབྲེལ་གྱི་དབྱིན་ཇི་སྐད་ལ་བསྒྱུར་བ་དེའི་ནང་ལོགས་ལ་མལ་ཊི་ནེ་ཤ་ནལ་ཟེར་དེ་བེད་སྤྱོད་བཏང་ཡོད་རེད། བྱས་ཙང་གྲངས་ཉུང་མི་རིགས་55ཟེར་ནས་ལབ་དུས་སྐབས་ལ། Minority Nationalities ཟེར་ནས་ལབ་མ་གཏོགས་ Minority Ethnic ཟེར་ནས་ལབ་ཡོད་མ་རེད། ད་ཡིན་ནའི་2004ལ་བཏོན་པའི་ཤོག་བུ་དཀར་པོ་དང་2004གི་རྗེས་ལ་བཏོན་པའི་ཁོ་ཚོའི་ཡིག་ཆ་དེ་ཚོ་ནང་ལ་ད་ནེ་ཤ་ནལ་ཊི་ཟེར་ཡ་དེ་དབྱིན་ཇི་ནང་ལ་བེད་སྤྱོད་མ་བཏང་པ་བྱས་ནས་ Ethnic Group ཟེར་ཡ་དེ། Minority Ethnic Group ཟེར་ཡ་དེ་བེད་སྤྱོད་བཏང་གི་འདུག་བ། ད་ཡིན་ནའི་སྔས་མ་ཁོ་ཚོས་བེད་སྤྱོད་བཏང་ཟིན་པ་བྱས་ཏེ་ད་འགྱུར་བ་གང་བཏང་ས་རག་གི་མ་རེད་པ། རྩ་ཁྲིམས་ཀྱི་ནང་ལ་ད་ལྟ་ཡང་ Minority Nationalities ཟེར་ནས་ཡོད་རེད་མ་གཏོགས་ Minority Ethnic ཟེར་ནས་ཡོད་མ་རེད། ད་འདུག་སེ་བྱེད་དུས་སྐབས་ལ་ཡ་ད་ལྟ་ང་ཚོ་སྐད་ཡིག་གི་མི་རིགས་ངོ་བོ་མཚོན་གྱི་རེད་པས་ཟེར་ཡག་གི་མི་རིགས་དེ་ད་ག་པར་བཞག་ཡག་ཡིན་པ། འདི་ཐག་ཅིག་བཅད་དགོས་རེད་པ། འདི་ཕལ་ཆེར་ང་ཚོས་ང་རའི་བསམ་ཚུལ་བྱས་པ་ཡིན་ན་དབྱིན་ཇི་སྐད་ལ་ཡ་ནེ་ཤ་ནལ་ཊི་ཟེར་འདི་རང་ལ་གོ་དགོས་རེད་བསམ་འདུག་ད་དབྱིན་ཇི་སྐད་ལ་ཡ་ང་ཚོ་ནེ་ཤན་ཟེར་ཡ་དང་ནེ་ཤ་ནལ་ཊི་ཟེར་ཡ་འདི་ལ་འདི་གི་འགྱུར་གྱི་མི་རིགས་ཟེར་ཡ་ཅིག་ཡོད་རེད་པ། ད་འདི་འདྲ་བའི་མི་རིགས་འདི་ག་འདྲས་ཅིག་ལ་ལབ་གི་ཡོད་རེད་ཟེར་བྱས་ནས། ད་དེ་ལ་ཡང་པི་པལ་ཟེར་ཡག་གི་ཚིག་ཅིག་བེད་སྤྱོད་བཏང་དགོས་རེད། པི་པལ་ཟེར་ཡག་གི་ཚིག་དེ་ལ་ཡང་ང་ཚོ་ཕལ་ཆེར་མི་རིགས་ཟེར་ནས་ལབ་ཡོད་རྒྱུ་མ་རེད། མི་མང་ཟེར་ནས་ལབ་ཡོད་རྒྱུ་རེད། མི་ཚོགས་ཟེར་ནས་ལབ་ཡོད་རྒྱུ་རེད། ལབ་ན་འགྲིག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་པི་པལ་ནས་ནེ་ཤན་ཧུཌ། ནེ་ཤན་གྱི་ངོ་བོ། ནེ་ཤན་ཟེར་ཡ་དེ་ཡོད་པ་ཡིན་ན། ཨ་ནི་དེས་རྒྱལ་ཁབ་ཅིག་གི་ཐོབ་ཐང་ཡོད་ཡ་སྐད་ཆ་བཤད་དགོས་རེད་པ། དཔེར་ན་ནུབ་ཕྱོགས་པའི་སྲིད་དོན་ཚན་རིག་པ་དེ་ཚོས་ནེ་ཤན་སི་ཊེ་ཊི་ཟེར་ཡ་དེ་ཐིའོ་རི་དེ་སྔས་མ་ཡིན་ན་ཞེ་དྲག་རྩ་ཆེན་པོ་བརྩི་གི་ཡོད་རེད། ད་དེ་རིང་སང་ཉིན་ནེ་ཤན་སི་ཊེ་ཊི་ཟེར་ཡ་གི་ཐིའོ་རི་དེ་དེ་ག་ཚོད་གལ་ཆེན་པོ་མེད་པར་བརྩི་གི་འདུག་བ། གང་ཡིན་ཟེར་ན་ད་ནེ་ཤན་མང་པོ་ཚོ་རུག་རུག་ཆགས་ནས་རྒྱལ་ཁབ་གཅིག་གི་ནང་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། བྱས་ཙང་ནུབ་ཕྱོགས་ལ་མལ་ཊི་ནེ་ཤ་ནལ་སི་ཊེ་ཊི་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་རྒྱ་མི་གིས་ནི་ཁོ་རང་ཚོས་སྤོབས་པ་ཆེན་པོའི་ཐོག་ནས་མལ་ཊི་ནེ་ཤ་ནལ་སི་ཊེ་ཊི་ཡིན་ཟེར་ནས་གསལ་པོ་བྱས་ནས་ལབ་ཀྱི་ཡོད་རེད་པ། དེ་མ་གཏོགས་ད་ནེ་ཤ་ནལ་ཊི། ནེ་ཤན་ཟེར་ཡག་གི་མིང་དེ་ཐོབ་ཡག་གི་མི་ཚོགས་གཅིག་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེའི་མི་ཚོགས་དེ་ནེ་ཤན་གྱི་ངོ་བོ་ལ་མཚོན་ཐུབ་ཡག་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བསྡད་ས་གི་ས་ཁྱོན་ཅིག་དགོས་ཀྱི་ཡོད་རེད། དཔེ་རྒྱལ་ཁབ་མང་པོ་ཅིག་ནང་ཁ་འཐོར་བསྡད་པ་མ་ཡིན་པ་དེ་འདྲས་ཀྱི་སྤྱི་ཚོགས་དེ་བསྡད་ས་གི་ས་ཁྱོན་ཅིག་དགོས་ཀྱི་ཡོད་རེད། ཐུན་མོང་གི་ལེགས་བྱང་ཅིག་དགོས་ཀྱི་ཡོད་རེད། A common cultural. ད་ཐུན་མོང་གི་ལེགས་བྱང་དེ་ག་འདྲས་བྱས་ནས་ཡོང་གི་རེད་ཟེར་ན། ལེགས་བྱང་གི་འབྱུང་ཁུངས་གཙོ་བོ་རབ་དེ་སྐད་ཡིག་དེ་རེད། སྐད་ཡིག་དེ་ལེགས་བྱང་ཐམས་ཅད་ཀྱི་གཞི་རྩ་ཆགས་ཀྱི་ཡོད་རེད། སྐད་ཡིག་དེ་རིག་གནས་ཐམས་ཅད་ཀྱི་གཞི་རྩ་ཆགས་ཀྱི་ཡོད་རེད། བྱས་ཙང་ཐུན་མོང་བའི་སྐད་ཡིག་ཅིག་མེད་པ་ཡིན་ན། ཐུན་མོང་བའི་རིག་གནས་ཡོང་ཡ་ཡོད་མ་རེད། ཐུན་མོང་བའི་རིག་གནས་མེད་པ་ཡིན་ན། ཐུན་མོང་བའི་ལེགས་བྱང་ཡོང་ཡ་ཡོད་མ་རེད། ལེགས་བྱང་ཟེར་ཡ་དེ་རིག་གནས་ཀྱི་མཇུག་འབྲས་ཀྱི་བཟོ་འདྲ་ཅིག་རེད། ཐུན་མོང་བའི་རིག་གནས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། རིག་གནས་དེའི་དབང་གིས་མཇུག་འབྲས་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད། དེའི་དབང་གིས་མི་དེ་ཚོའི་བསམ་བློ་གཏོང་སྟངས་དང་སྤྱོད་པ་འཁྱེར་སྟངས་ཀྱི་གཤིས་ཀ་ཆགས་ཀྱི་རེད། དེ་འདྲའི་ཅིག་ལ་ཡ་ལེགས་བྱང་ཟེར་གྱི་རེད་པ། सांस्कृतिक चित्त भूमि की खेती है, चित्त भूमि की कृषि है ཟེར་ནས་ཨ་ཅཱརྱ་ནཱ་ར་ཡན་དེབ་ལབ་ཡ་དེ་བདེན་པ་ཞེ་དྲག་རེད། ད་དབྱིན་ཇི་སྐད་ལ་ཀལ་ཅར་ཟེར་ཡ་དེ། A mindset which is cultivated through a system of knowledge. དེ་འདྲས་ཀྱི་cultivated mindset ཅིག་ཡོང་ཡག་ལ་ཡ། ཐུན་མོང་གི་དེ་འདྲས་ཀྱི་mindset ཐུན་མོང་གི་བློ་ཡི་འགྱུར་བ་ཅིག་ཡོང་ཡག་ལ་ཡ། ཐུན་མོང་གི་སྐད་ཡིག་ཅིག་མེད་པ་ཡིན་ན་དེ་ཡོང་སྟངས་རྩ་ནས་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། མི་རིགས་ཀྱི་མིང་ནས་སྐད་ཡིག་ལ་མིང་བཏགས་པའི་བོད་སྐད་ཟེར་ཡ་དེ་གིས་བོད་པའི་ན་གཞོན་དེ་བོད་པའི་མི་རིགས་དེ་བོད་པའི་མི་ཚོགས་དེ་ན་གཞོན་ངོ་བོ་ཡིན་པ། བོད་པའི་མི་ཚོགས་དེ་མི་རིགས་རྒྱལ་ཁབ་བསྐྲུན་ནུས་མཁན་གྱི་མི་རིགས་ཅིག་ཡིན་པ་དེ་མཚོན་ཡག་གི་ཆ་རྐྱེན་གཙོ་བོ་ར་བ་དེ་ང་ཚོའི་ཐུན་མོང་བའི་སྐད་ཡིག་དེ་རེད། ད་སྤྱིར་བཏང་སྐད་ཡིག་བེད་སྤྱོད་གཏོང་སྟངས་ལ་ཡ་མི་འདྲ་རིམ་པ་གསུམ་ཙམ་ཅིག་བརྩིས་ཆོག་གི་རེད། སྐད་ཡིག་དེ་ཕ་སྐད་ངོ་བོ་ལ་བེད་སྤྱོད་བཏང་ཡ། ད་དབྱིན་ཇིའི་བཤད་སྟངས་བྱས་པ་ཡིན་ན་མ་སྐད་ངོ་བོ་ལ། ང་ཚོ་བོད་པའི་བཤད་སྟངས་ཕལ་ཆེར་ཕ་སྐད་ངོ་བོ་ལབ་ཀྱི་རེད་བསམ་གྱི་འདུག་ཕ་ཡུལ་ལབ་ཀྱི་ཡོད་རེད། ཨ་ནི་ཕ་སྐད་ཟེར་ལབ་པ་ཡིན་ན་དེ་སྟབས་བདེ་ཡ་རེད་ཅེས་རེད་པ། མ་ཡུལ་ལབ་པ་ཡིན་ན་མ་སྐད་ཟེར་ལབ་ན་སྟབས་བདེ་ཡ་རེད་ཅེས་ཡོད་རེད་པ། བྱས་ཙང་རྒྱ་མིའི་སྐད་ཆ་བཤད་སྟངས་ཡིན་ན་མ་ཡུལ་ཟེར་ལབ་ཀྱི་རེད་པ། ཅི་ཡིན་ན་ཁོ་ཚོས་མ་སྐད་ཟེར་ལབ་ཀྱི་མེད་འགྲོ། ཡིན་ནའི་བོད་པའི་ཕ་ཡུལ་དང་ཕ་སྐད་གཉིས་པོ་དེ་མཉམ་དུ་ཕྱིན་པ་ཡིན་ན། ང་ཚོ་བོད་པའི་བསྟན་བཅོས་དང་གཞུང་ལུགས་རྙིང་པའི་ནང་ལ་ཕ་སྐད་ཟེར་ནས་ལབ་པ་ཅིག་ནི་འདི་མཇལ་མ་སོང་། ཡིན་ནའི་ད་རེས་སང་ཉིན་ང་ཚོ་སྐད་ཆ་བཤད་དུས་སྐབས་ལ་ཕ་སྐད་མ་སྐད་གང་ཡང་རུང་བ་ཅིག་ལབ་དགོས་པ་དེ་ཡིན་ཙང་ཕ་སྐད་ཟེར་ལབ་ན་འབྲེལ་ཆགས་པ་མེད་འགྲོ་བསམ་གྱི་རེད། བྱས་ཙང་སྐད་ཡིག་དེ་རང་གི་རྒྱུད་པའི་མི་རབས་གོང་མའི་སྐད་ཡིག་ངོ་བོ་ལ་སོ་སོའི་ད་རང་བྱུང་གི་སྐད་ཡིག་ངོ་བོ་ལ་བེད་སྤྱོད་བཏང་སྟངས་གཅིག་ཡང་སོ་སོའི་རང་སྐད་མིན་པ་ཡིན་ནའི། སོ་སོའི་མི་རྒྱུད་མི་རབས་མི་རྒྱུད་ཀྱི་སྐད་ཡིག་མིན་པ་ཡིན་ན་ཡང་། ཆོས་དང་རིག་གནས་སློབ་སྦྱོང་བྱེད་ཡག་གི་དོན་དག་ལ་བེད་སྤྱོད་བཏང་ཡག་ཅིག་དེ་ནང་གཙོ་བོ་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་དོན་དག་ལ་བེད་སྤྱོད་བཏང་ཡག་ཅིག་ཨ་ནི་སྤྱིར་བཏང་རིག་གནས་ཀྱི་ཉམས་ཞིབ་དང་རི་སར་ཆི་བྱེད་དུས་སྐབས་ལ་བེད་སྤྱོད་བཏང་ཡག་ཅིག་འོ་དེ་འདྲས་ཀྱི་ཆ་ནས་བེད་སྤྱོད་གཏོང་སྟངས་མི་འདྲ་བ་རུ་ཅིག་གསུངས་ཡོད་རེད། བོད་པ་མ་ཡིན་པ་དེ་ཚོ་ཡང་ད་ནེ་ཤི་ནལ་ལི་ཊི་གི་ཆ་ནས་ཟེར་བ་ད་དེ་ལབ་དུས་སྐབས་ད་དབྱིན་ཇི་སྐད་རང་བེད་སྤྱོད་བཏང་སྟབས་བདེ་མེད་འགྲོ་བསམ་གི། ནེ་ཤི་ནལ་ལི་ཊི་གི་ཆ་ནས་བོད་པ་མ་ཡིན་པ་ཡིན་ན་ཡང་། བོད་སྐད་དེ་རང་གི་ཕ་སྐད་ངོ་བོར་བེད་སྤྱོད་བཏང་མཁན། ནེ་ཤི་ནལ་ལི་ཊི་གི་ཆ་ནས་བོད་པ་ཡིན་པ་ལས་མང་ཡོད་རེད་ད་ལྟ། འབྲོག་པའི་མི་འབོར་ཆེ། རྒྱ་གར་གྱི་ཧི་མ་ལའི་རི་རྒྱུད་ཀྱི་ནང་ལོགས་ལ་ཀི་ལོ་མི་ཊར་2000་ལྷག་ཅིག་གི་ཁྱོན་ནས་ཡ། ལ་དྭགས་ནས་ཨ་རུ་ན་ཅལ་པྲ་དེ་ཤི་བར་དུ། དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་སྐད་ཡིག་བེད་སྤྱོད་གཏོང་མཁན་མི་འབོར་ཞེ་དྲག་མང་པོ་རེད། ད་ཡིན་ནའི་རྒྱ་གར་གྱི་མི་འབོར་གྲངས་བཤེར་གྱི་ནང་ན་བོད་སྐད་རྒྱག་མཁན་འདི་ག་ཙམ་ཡོད་རེད་ཟེར་ན་བསྟན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་གང་ཅི་མང་པོ་ཡོད་རེད། བལ་ཡུལ་གྱི་མི་འབོར་གྲངས་བཤེར་བལྟས་པ་ཡིན་ན་ད་ལོ་བཅུ་ཕྲག་ཁ་ཤས་སྔོན་གྱི་མི་འབོར་གྲངས་བཤེར་རེད། དེ་ནང་བལྟས་པ་ཡིན་ན་བོད་སྐད་བེད་སྤྱོད་བཏང་མཁན་ཁོང་ཚོའི་མི་འབོར་གྱི་བརྒྱ་ཆ་16་ཙམ་ཡོད་རེད་ཟེར་ལབ་འདུག་ཨ། བྱས་ཙང་བལ་ཡུལ་ནང་བརྒྱ་ཆ་16་ཡོད་དུས་སྐབས་ལ་ག་ལ་གང་འཚམ་གྱི་མང་པོ་ཡོད་རེད་བ། ཨ་ནི་འབྲུག་ཡུལ་ནི་ཧ་ལམ་ཡོངས་རྫོགས་ཀྱི་བཟོ་འདྲ་ཅིག་རེད་བ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དུ་བྱེད་དུས་སྐབས་ལ་བོད་མི་ས་ཡ་6་དང་བོད་པའི་ཕྱི་ལོགས་ལ་ཡོད་པའི་བོད་སྐད་ཕ་སྐད་ངོ་བོ་ལ་བེད་སྤྱོད་བཏང་མཁན་ས་ཡ་6་ལས་མང་ཏན་ཏན་ཡོད་སྲིད་པ་རེད་བསམ་གྱི་འདུག་ད་ཆོས་སྐད་ངོ་བོ་ལ་བེད་སྤྱོད་བྱེད་མཁན་དེ་སོག་པོ་དེ་ཚོ་རེད། ར་ཤི་ཡ་ནང་ནས་སོག་རིགས་མང་པོ་ཡོད་རེད། ཀལ་མིག་བོ་རི་ཡ་དེ་ཐུབ་པ། བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ལ་གང་ཞུས་པ་དེ་སོག་སྐད་ལ་བསྒྱུར་རྒྱུ་བསྒྱུར་ཡོད་རེད་དེ། ཡིན་ནའི་ད་ལྟ་ཡང་ཆོ་ག་ཕྱག་ལེན་ཡིན་ནའི་རེད། གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་སྐད་ཡིན་ནའི་རེད། དེ་གང་ག་བོད་སྐད་བེད་སྤྱོད་བཏང་དགོས་རེད། དེ་ནང་སོག་རང་སྐྱོང་ལྗོངས་ནང་ལ་ཡོད་རེད། ཕྱི་སོག་ལ་ཡོད་རེད། མན་ཇུ་ནང་ལ་ཡོད་རེད། རྒྱ་ནག་གི་ ལུང་པའི་ཆ་ཤས་མང་པོ་ནང་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་ཆོས་སྐད་ཀྱི་ངོ་བོ་ལ་བེད་སྤྱོད་བཏང་མཁན་བོད་པ་ལས་ཧ་ཅང་མང་ང་ཅིག་ཆགས་བསྡད་ཡོད་རེད། ད་ཉམས་ཞིབ་ཀྱི་ཆེད་དུ་བེད་སྤྱོད་བཏང་མཁན་ག་རེ་ཟེར་ན་འཛམ་བུ་གླིང་ལ་ག་ས་ག་ལ་ཏན་ཏན་ཡོད་རེད་བསམ་འདུག་ད་ངས་ད་ལྟ་དེ་རྗེས་དེ་སྤྲོས་ནས་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ད་དེ་ཚོ་ཚང་མ་ལོ་སྐད་ཡིག་གི་ནན་ཤུན་མཚོན་གྱི་རེད་མཚོན་གྱི་མ་རེད་ཟེར་ཡ་གི་དཔྱད་པ་དེའི་ནང་ལོགས་ལ་ད་རྙོག་དྲ་ཆེ་དེ་ཡོང་གི་རེད། དཔེར་ན། ནེ་ཤ་ནལ་ལི་ཊི་གི་ཆ་ནས་བོད་པ་མ་ཡིན་མཁན་དེ་ཚོས་བོད་སྐད་ཟེར་ལབ་ཡ་ལ་འཚེར་སྣང་བྱེད་ཀྱི་འདུག་བ། བོ་ཊི་ཡ་ཟེར་ལབ་ན་དགའ་གི་འདུག་གས། ནི་ཝ་རི་ཟེར་ལབ་ན་ཡང་དགའ་གི་འདུག་གས། གཞན་དག་ཅིག་ལབ་ན་དགའ་གི་འདུག་གས། དུ་བལྟས་མ་གཏོགས་བོད་སྐད་རང་ལབ་དུས་སྐབས་ལ་ཡ་འཚེར་སྣང་ར་ཞིག་ཡོད་རེད། དེ་འཚེར་སྣང་དེ་བོད་སྐད་གཅིག་པོ་ལ་ཡོད་རེད་མ་གཏོགས་གཞན་པ་ཚོ་ལ་ཡང་དེ་འཚེར་སྣང་དེ་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་དབྱིན་ཇི་རྒྱག་མཁན་ག་ཚོད་ཡོད་རེད། ཚང་མ་ལོག་གི་དབྱིན་ཇི་སྐད་ལ་དབྱིན་ཇི་སྐད་རང་ལབ་གི་རེད་མ་གཏོགས། ཨོ་སི་ཁྲུ་ལི་ཡ་གིས་དབྱིན་ཇི་སྐད་རྒྱག་གི་ཡོད་རེད། ཁོ་ཚོ་སྐད་མིང་དེ་གཞན་དག་ཅིག་སྐད་བཏགས་གི་མ་རེད། ཨ་མི་རི་ཀ་གིས་དབྱིན་ཇི་སྐད་རྒྱག་གི་ཡོད་རེད། ཁེ་ན་ཌ་གིས་དབྱིན་ཇི་སྐད་རྒྱག་གི་ཡོད་རེད། ད་ལྟ་འཛམ་བུ་གླིང་འདིའི་ནང་ལ་དབྱིན་ཇི་སྐད་དེ་རྒྱུན་སྤྱོད་ཀྱི་སྐད་ལ་བེད་སྤྱོད་བཏང་མཁན་རྒྱལ་ཁབ་34ཅིག་ཡོད་རེད། ཨོ་སི་ཁྲུ་ལི་ཡ། ནིའུ་ཛི་ལན། སྐད་གདངས་ཏོག་ཙམ་མི་འདྲ་བ་མ་གཏོགས་ཆ་ཚང་དབྱིན་ཇི་སྐད་རྒྱག་གི་རེད། རྒྱལ་ཁབ་གཉིས་ཆ་རུ། ནོར་ཐ་ཨ་མེ་རི་ཀ་ཟེར་དུས་སྐབས་ལ་ཨ་རི་བྱང་ཕྱོགས་དེ་ནང་ལ་ཨ་རི་དང་ཁེ་ན་ཌ་གཉིས་རེད། དེ་གཉིས་ཆ་ལ་རྒྱག་གི་རེད། ཡུ་རོབ་ནང་ལ་United Kingdom UK དེ་དབྱིན་ཇི་རྒྱག་གི་རེད། བྱས་ཙང་རྒྱལ་ཁབ་ལྔ་ཙམ་ཆགས་སོང་། རྒྱལ་ཁབ་ལྔ་ཀ་ལོག་གི་སྐད་ཡིག་མིང་བཏགས་པའི་སྐབས་ལ་དབྱིན་ཇི་སྐད་ཟེར་ནས་ལབ་གི་རེད་མ་གཏོགས། དེ་ལ་ཡ་གཅིག་གི་བཟོ་བཅོས་ར་ཞིག་བཏང་ནས་ལབ་དགོས་གལ་ཡོད་མ་རེད། དཔེར་ན་རྒྱ་གར་གྱི་སྐད་ཡིག་གི་གྲངས་ཀ་བརྒྱབ་པའི་སྐབས་ལ། ངོས་འཛིན་ཡོད་པའི་སྐད་ཡིག་གི་གྲངས་ཀ་བརྒྱབ་པའི་སྐབས་ལ། ནེ་པ་ལི་སྐད་ཡོད་རེད། ནེ་པ་ལི་སྐད་ལ་ནེ་པ་ལི་རང་ལབ་གི་རེད་མ་གཏོགས། དེ་ལ་ཡ་ཡང་ཅིག་བ་ཧ་རི་དང་ཅིག་ཅིག་དེ་འདྲས་ཀྱི་ཐ་སྙད་གཞན་དག་སྦྱར་དགོས་ཀྱི་ཡོད་མ་རེད། ཡིན་ནའི་བོད་སྐད་གཅིག་པོ་དེ་ལ་ཡ་ཞེད་སྣང་ར་ཅིག་བྱས་ནས་བོད་སྐད་ཟེར་རང་ལབ་གི་མི་འདུག་བ། ཡིན་ནའི་དེ་ཚོ་ཚང་མ་ལོག་གི་བེད་སྤྱོད་གཏོང་སྟངས་དེ་བོད་སྐད་དེ་རང་ཉིད་ཀྱི་རང་བཞིན་གྱི་སྐད་ཟེར་ནས་མི་འདུག་ཕ་སྐད་ཟེར་ནས་མི་འདུག་དེའི་ངོ་བོ་རང་ལ་ཡ་བེད་སྤྱོད་བཏང་གི་ཡོད་རེད། ད་འོ་ན་དབྱིན་ཇི་སྐད་ཀྱི་དབྱིན་ཇི་གི་མི་རིགས་ངོ་བོ་དེ་མཚོན་གྱི་ཡོད་རེད་པས། དབྱིན་ཇི་སྐད་ཀྱིས་དབྱིན་ཇི་སྐད་རྒྱབ་མཁན་ཚང་མ་ལོག་གི་མི་རིགས་ངོ་བོ་མཚོན་གྱི་ཡོད་རེད་པས། ལབ་ཡིན་ན་ད་དེ་ག་རེ་ལན་རྒྱག་གི་རེད། ད་ལྟ་ངས་ལབ་པ་ནང་བཞིན་དབྱིན་ཇི་སྐད་ཕ་སྐད་རང་ལ་བེད་སྤྱོད་བཏང་མཁན་རྒྱལ་ཁབ་ལྔ་ཡོད་རེད་པ། རྒྱལ་ཁབ་ལྔ་པོ་དེ་གི་ནེ་ཤ་ནལ་ལི་ཊི་ཚང་མ་ལོག་གི་ཁོ་ཚོའི་ནེ་ཤན་གྱི་ངོ་བོ། ནེ་ཤན་ཧུཌ་གི་ངོ་བོ་མཚོན་པའི་སྐབས་ལ་ཡ། སྐད་དེ་གིས་དབྱིན་ཇིའི་ནེ་ཤན་གྱི་ངོ་བོ་མཚོན་གྱི་ཡོད་རེད། ཡང་སོ་སོ་སོ་ཡོད་ས་གི་ལུང་པ་དེའི་ནེ་ཤན་གྱི་ངོ་བོ་མཚོན་གྱི་ཡོད་རེད། ད་ལྟ་ངས་སྐད་ལ་མིང་བཏགས་སྟངས་ལ་ཁྱད་པར་ཡོད་རེད་ཟེར་ཡ་དེ། འགྲོ་སྟངས་དེ་རེད། ག་རེ་ཟེར། དེའི་རྒྱབ་ལོགས་ཀྱི་གནད་འགག་ར་བ་དེ་རེད། དཔེར་ན། དབྱིན་ཇིའི་སྐད་ལ་ཡ་དབྱིན་ཇི་སྐད་ཟེར་ལབ་ཀྱི་ཡོད་རེད་མ་གཏོགས། མིང་གཞན་པ་ཅིག་སྐད་བཏགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་ཙང་དབྱིན་ཇི་ཟེར་ཡ་དེ་མི་རིགས་ཀྱི་ར་བ་ཅིག་གི་མིང་དང་འབྲེལ་བ་ཆགས་ནས། ལུང་པའམ་མི་རིགས་དེ་གི་མིང་དེ་སྐད་ཡིག་ལ་ཐོགས་པ་ཅིག་རེད། མ་གཏོགས་ཀྱི་སྐད་རིགས། སྐད་ཡིག་ཁོ་རང་གི་བརྡ་སྤྲོད་ཀྱི་ངོ་བོའི་ཆ་ནས་མིང་ཐོགས་པ་ཅིག་མ་རེད་པ། དཔེར་ན་ལེགས་སྦྱར་གྱི་སྐད། ཡུལ་མི་རང་བཞིན་པའི་སྐད་ཟེར་ལབ་དུས་སྐབས་ལ། བརྡ་སྤྲོད་ཀྱི་རང་བཞིན་གྱི་ཆ་ནས་སྐད་དེ་གི་མིང་བཏགས་ཀྱི་ཡོད་རེད་མ་གཏོགས། མི་རིགས་དང་ལུང་པའི་ངོ་བོའི་ཆ་ནས་སྐད་དེ་གི་མིང་བཏགས་ཀྱི་ཡོད་མ་རེད་པ། ད་བོད་སྐད་ཟེར་ལབ་དུས་སྐབས་ལ། བོད་ཟེར་ཡ་དེ་དང་པོ་ངོས་བཟུང་ནས། ཨ་ནི་དེའི་སྐད་ལ་ཚུར་སྦྱར་ནས་ལུང་པ་བྱེ་བྲག་པ་ཅིག་གི་སྐད་ཀྱི་མིང་དེ་བཏགས་ཀྱི་ཡོད་རེད་པ། དེ་ནང་བཞིན་དབྱིན་ཇི་སྐད་ཟེར་ལབ་དུས་སྐབས་ལ། དབྱིན་ཇི་དེ་ལུང་པ་བྱེ་བྲག་པ་ཅིག་གི་མིང་ ཡིན་པ་རང་བཞིན་ཡིན་པ་གཞི་བཞག་གི་ཐོག་ནས་ཨ་ནི་དེའི་སྐད་དེ་ལ་དབྱིན་ཇི་སྐད་ཟེར་བཏགས་དགོས་རེད། དེ་འདྲ་ཡིན་ཙང་དབྱིན་ཇི་སྐད་ཡིག་གིས་མི་རིགས་གཅིག་ངོ་བོ་མཚོན་པ་ཡིན་ན། དབྱིན་ཇི་རང་གི་བྷི་རི་ཊིཤ་ཟེར་ཡ་ཡིན་ན་རེད། ཡུ་ཀེ་གི་མི་རིགས་རང་གཅིག་ངོ་བོ་དེ་མཚོན་གྱི་ཡོད་རེད་མ་གཏོགས། སྐད་དེ་བེད་སྤྱོད་བཏང་མཁན་ཚང་མ་ལོག་གི་མི་རིགས་དེའི་ངོ་བོ་དེ་མཚོན་གྱི་ཡོད་མ་རེད། སྐད་དེ་ཐོག་མ་བྱུང་ས་ག་ནས་རེད། ཐོག་མ་ཡར་རྒྱས་འགྲོ་ས་ག་ནས་རེད། ཐོག་མ་ག་བ་ཅིག་ལ་ཡ་སྐད་དེ་དར་གྱི་ཡོད་རེད། དར་གྱི་ཡོད་རེད་ཟེར་དུས་སྐབས་ལ་དབྱིན་ཇི་སྐད་དེ་ག་པར་གཏོགས་ཀྱི་ཡོད་རེད། ལུང་པ་ག་འདྲས་ཅིག་གི་བདག་དབང་གི་ནང་ལ་དེ་ཡོད་རེད། དཔེར་ན་དབྱིན་ཇིའི་སྐད་དེ་བརྡ་སྤྲོད་དང་ཐ་སྙད་གཉིས་ཆར་གྱི་ཆ་ནས་བལྟས་པ་ཡིན་ན། དབྱིན་ཇི་ལུང་པའི་ནང་ལ་ཡ་བྱུང་ནས་དེ་ནས་ཡར་རྒྱས་ཕྱིན་པ་ཅིག་ཨ་ནི་དེའི་རྗེས་ལ་ཡ་ཁོ་ཚོའི་མི་ཚོ་ཕར་ཕྱི་ཚུར་ཕྱིན་པའི་སྐབས་ལ་སྐད་དེ་མཉམ་དུ་ལ་འཁྱེར་ཕྱིན་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཨ་རི་ནང་ལ་སྐད་དེ་གསར་དུ་བྱུང་ནས་ཡར་རྒྱས་ཕྱིན་པ་ཞིག་མ་རེད། ཁེ་ན་ཌ་ནང་ལ་སྐད་གསར་དུ་བྱུང་ནས་ཡར་རྒྱས་ཕྱིན་པ་ཞིག་མ་རེད། ཨོ་སི་ཀྲོ་ལི་ཡ་ནིའུ་ཛི་ལན་སྐད་དེ་བྱུང་ནས་ཡར་རྒྱས་ཕྱིན་པ་ཞིག་མ་རེད། ཁོ་ཚོས་མངའ་དབང་བསྒྱུར་བའི་དབང་གིས། དབྱིན་ཇི་མི་རིགས་ཀྱིས་མངའ་དབང་བསྒྱུར་བའི་དབང་གིས་སྐད་དེ་མངའ་དབང་བསྒྱུར་བ་པོས་ཡང་མིན་ན་མི་འགྲོ་མཁན་དེ་ཚོས་རང་བཞིན་གྱིས་ཕ་གི་བཙན་ཤུགས་ཀྱིས་བཏབ་བཞག་པ་ཅིག་རེད་མ་གཏོགས་དེ་དེ་འདྲ་ཅིག་སྐད་ཆགས་ཡོད་མ་རེད། ད་ག་ནང་བཞིན་བོད་སྐད་ཡིག་ཟེར་ཡ་དེ་མིང་ཐོབ་སྟངས་དེ་བོད་པ་དང་བོད་མི་རིགས་ཀྱི་བོད་ཀྱི་ཡུལ་ལུང་དང་བོད་ཀྱི་མི་རིགས་ཀྱི་བོད་པ་ཟེར་ཡ་གི་མིང་དེ་ནས་ཚུར་བོད་སྐད་ཟེར་ཡ་ཐོབ་པ་ཡིན་ཙང་། བོད་སྐད་ཟེར་ཡ་ད་ལྟ་ང་ཚོས་གསར་པ་བཟོས་བཞག་ཅིག་མ་ཡིན་པ། ལོ་1700 800གི་སྔོན་ནས་རྒྱ་གར་གྱི་ནང་བརྩམས་པའི་གཞུང་ལུགས་དེ་ཚོ་ནང་ལ་ཡ་བོད་སྐད་ཟེར་ཡ་གི་ཐ་སྙད་ཡོད་པ་ཅིག་གི་སྐད་ཡིག་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་ཁོ་ལུང་ཚན་བྱེ་བྲག་པ་ཅིག་གི་སྐད་ཅིག་ཆགས་ཀྱི་ཡོད་རེད། ལུང་ཚན་བྱེ་བྲག་པ་ཅིག་སྐད་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ལུང་ཚན་བྱེ་བྲག་པ་དེའི་ཐུན་མོང་མ་ཡིན་པའི་ལེགས་བྱང་གི་འབྱུང་ཁུངས་དེ་སྐད་ཡིག་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ལུང་ཚན་བྱེ་བྲག་པ་དེའི་མི་རིགས་ངོ་བོ་དེ་ངེས་པར་དུ་སྐད་ཡིག་དེ་མཚོན་གྱི་རེད། ད་མཚོན་སྟངས་དེ་ད་གིན་ངས་གོང་དུ་ཟུར་ཙམ་གྱིས་ཞུས་ཟིན་པ་ཡིན། མི་རིགས་ཀྱི་ངོ་བོ་དེ་ག་རེ་རེད། མི་རིགས་དེའི་ཐུན་མོང་མ་ཡིན་པའི་ལེགས་བྱང་དེ་རེད། ཡང་མིན་ན་ཡུལ་ཤུལ་ཁུངས་པའི་གཤིས་ལུགས་ཟེར་ལབ་ནས་འགྲིག་གི་རེད། དེ་འདྲས་ཀྱི་ཐུན་མོང་མ་ཡིན་པ་གཞན་ལས་དབྱེ་བ་ཕྱེ་ཡག་གི། བོད་མི་རིགས་དེ་མི་རིགས་གཞན་ལས་དབྱེ་བ་ཕྱེ་ཡག་གི་ཁྱད་ཆོས་ག་རེ་ཡོད་རེད། ཁྱད་ཆོས་དེ་ནང་བརྩིས་པ་ཡིན་ན། ངས་དང་པོ་དེ། བརྡ་དང་སྐད་ཀྱི་ཐ་སྙད་དེ་ཆགས་ཀྱི་རེད་བསམ་གྱི་འདུག་བོད་པའི་མི་རིགས་ཟེར་ཡ་དེ་མི་རིགས་གཞན་ལས་དབྱེ་བ་ཕྱེ་ཡོང་བའི་སྐབས་ལ་ཡ། ད་ནེ་ཤན་ཧུཌ་དེ་གཞན་དག་ལས་དབྱེ་བ་ཕྱེ་ཡོང་བའི་སྐབས་ལ་ཡ། དབྱེ་བ་འབྱེད་བྱེད་ཀྱི་ཆོས་དང་པོ་དེ། དབྱེ་བ་ཕྱེ་ཡག་གི་ཁྱད་ཆོས་རབ་དང་པོ་དེ་སྐད་ཡིག་གི་ཐོག་ནས་ཆགས་ཡོད་རེད། སྐད་ཡིག་ནས་བརྩི་དུས་སྐབས་ལ་ཡ་ཨ་ནི་སྐད་ཡིག་གི་དབང་གིས་རིག་གནས་དང་ལེགས་བྱང་དེ་བཅས་དེ་མི་འདྲ་བ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལས་གཞན་པ་གཅིག་གིས་ཨ་ནི་སྐད་ཡིག་ལ་མ་བརྟེན་པ་གཅིག་གིས་རིག་གནས་དང་ལེགས་བྱང་གང་ཡང་ཆགས་ཡོད་མ་རེད། དཔེར་ན་བོད་པ་ཚོས་པཱ་ལིའི་སྡེ་སྣོད་དེ་བཅས་དེ་མེན་མར་དང་ཤྲི་ལང་ཀ་དང་ཐའི་ལེན་སོགས་པ་དེ་འདྲ་ལ་ཕྱིན་པའི་སྐབས་ལ་ཡ་སོ་སོ་ཐར་པའི་མདོ་ལ་སོགས་པ་ཚོ་ཅི་ལུང་པ་སོ་སོའི་སྐད་ཡིག་ནང་ལ་བསྒྱུར་བཅུག་ཡོད་མ་རེད། གལ་སྲིད་བསྒྱུར་བ་ཡིན་ན་དེ་ནང་ལ་ཡ་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། པཱ་ལི་ཁོ་རང་གི་ནང་ལ་སོ་སོ་ཐར་པའི་མདོ་ཀློག་བསྡད་ཀྱི་ཡོད་རེད། ལྷའི་ཆོ་ག་གང་ག་པཱ་ལི་ནང་ཀློག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། སོག་པོ་དེ་ཚོའི་ཆོས་སྐད་ལ་ཡ་བོད་སྐད་བེད་སྤྱོད་བཏང་པ་ནང་བཞིན་ལུང་པ་དེ་ཚོའི་ཆོས་སྐད་ལ་ཡ་པཱ་ལི་བེད་སྤྱོད་མ་བཏང་ཐབས་མེད་མཁན་ཅིག་ཆགས་བསྡད་འདུག་བ། དེ་འདྲས་ཅིག་བྱུང་ཡོད་པ་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་དེ་མི་རིགས་ངོ་བོ་མཚོན་ཐུབ་པ་ཅིག་ཡོང་རྒྱུ་ཕར་བཞག་ནས་སྐད་ཡིག་ཁོ་རང་གི་གནས་ཚད་དེ་ད་ལྟ་ནང་བཞིན་ཅིག་སླེབས་ཡ་དེ་ཧ་ཅང་ཁག་པོ་ཏན་ཏན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོས་བོད་སྐད་ཡིག་གི་མི་རིགས་ངོ་བོ་མཚོན་ཚུལ་གཞན་པ་ཅིག་གི་ཐོག་ནས་བྱས་པ་ཡིན་ནའི། ང་ཚོའི་རིག་པའི་གཞུང་ལུགས་ཡོངས་སུ་རྫོགས་པ་དེ་སོ་སོའི་སྐད་ཡིག་ནང་ལ་སོ་སོ་ཐར་པའི་མདོ་ནས་གསུངས་པ་ཅིག་གིས། སྡེབ་སྦྱོར་གྱི་གཞུང་དང་ཚིག་རྒྱན་གྱི་གཞུང་ལ་སོགས་པ་དེ་ཚོ་ཡང་དཔེ་ལྟ་ཡག་གཞན་པར་ལྟ་གི་ཡོད་རེད་དེ། ཡིན་ནའི་གང་ག་བོད་སྐད་ཀྱི་ནང་ལ་བསྒྱུར་བའི་རྗེས་ལ་ཡ་ཨ་ནི་གཞི་ནས་ང་ཚོ་བོད་པའི་རང་གི་རིག་གནས་ངོ་བོ་ལ་བེད་སྤྱོད་བྱས་པ་མ་གཏོགས། སྐད་ཡིག་གཞན་པ་གཅིག་གི་རིག་གནས་ངོ་བོ་ལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་པ། དེ་གིས་དོན་དག་གཉིས་མཚོན་གྱི་ཡོད་རེད། དོན་དག་དང་པོ་དེ། ལེགས་སྦྱར་གྱི་སྐད་དང་དོ་མཉམ་པ་དེ། ལེགས་སྦྱར་གྱི་སྐད་དང་དོ་མཉམ་པ་ཟེར་ཡ་དེ་སྐད་ཡིག་ནང་ཞེ་དྲག་དཀོན་པོ་རེད། རྒྱ་གར་གྱི་ལེགས་པར་སྦྱར་བའི་སྐད་དང་དོ་མཉམ་པ་ཅིག་ད་དེ་རིང་སང་ཉིན་ལེགས་སྦྱར་གྱི་སྐད་དེ་ཞེ་དྲག་གི་སྐད་ཡིག་ཚད་མཐོ་པོ་ཡིན་པ་དེ། ཀམ་པུ་ཊར་གྱི་ལས་ཀ་བྱེད་མཁན་ཚོས་ལབ་ཀྱི་འདུག་ཨ། ཀམ་པུ་ཊར་ནང་བེད་སྤྱོད་བཏང་ཡ་དེ་ལེགས་སྦྱར་གྱི་སྐད་ལས་ཡག་ག་ཅིག་དང་དེ་ལས་གནས་ཚད་མཐོ་བ་ཅིག་སྐད་ཡིག་གཞན་པ་ད་ལྟ་བར་ཁྱོན་ནས་རག་ཡོད་མ་རེད་ཟེར་ཡོད་རེད་པ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལེགས་པར་སྦྱར་བའི་སྐད་དེ་ཧ་ཅང་གི་རྒྱུ་མཚན་དང་འགྲོ་སྟངས་དང་མཐུན་པ་ཅིག་རྒྱུ་མཚན་གྱི་འགྲོ་སྟངས་ཀྱི་འོག་ལ་ཏག་ཏག་བསྡད་ཐུབ་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད་པ། ད་དེ་དང་དོ་མཉམ་པ་ཟེར་དུས་སྐབས་ལ། བོད་པའི་སྐད་ཡིག་ཡར་རྒྱས་ཕྱིན་ནས་དུས་ཚོད་རྒྱུན་རིང་པོ་གང་ཕྱིན་ཡོད་མ་རེད་དེ། དུས་ཚོད་ཐུང་ཐུང་དེའི་ནང་ལོགས་ལ་ཡ། ལེགས་སྦྱར་གྱི་སྐད་དང་དོ་མཉམ་པ་བཟོ་ཐུབ་ཡ་དེ། མི་རིགས་ནུས་པ་དང་ངོ་བོ་གཅིག་ཁྱད་ཆོས་གཅིག་ཏན་ཏན་དེ་མཚོན་གྱི་ཡོད་རེད་བསམ་འདུག་ལེགས་སྦྱར་གྱི་སྐད་དང་དོ་མཉམ་པ་བོད་སྐད་ནང་བཞིན་ད་སྐད་ཡིག་གཞན་པ་ཅི་ཡང་ཡོད་མ་རེད་ཟེར་ལབ་ན་ཕལ་ཆེར་ལབ་ཐུབ་ཡ་རབ་ཅིག་རེད། ད་ག་ནང་བཞིན་ལེགས་སྦྱར་ནས་རྒྱ་གར་སྐད་ཡིག་གཞན་དག་ནས་རྒྱ་སྐད་ནས་བཅས་པ་ཚང་མ་ལོག་ལ་སྒྲ་སྒྱུར་བྱས་པ་ཡང་བོད་སྐད་ལས་མང་བ་དང་བོད་སྐད་ལས་སྤུས་དག་པ་ཅིག་གི་སྐད་ཡིག་གཞན་པ་སུ་ལས་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་སྐད་ཡིག་ཁོ་རང་གི་ཁྱད་ཆོས་དེ་ཧ་ཅང་གི་གཏིང་ཟབ་པོ་ཅིག་རེད། འདིས་བོད་མི་རིགས་ངོ་བོ་མཚོན་ཡག་དེ། ང་ཚོས་འདི་མཚོན་གྱི་ཡོད་རེད་ཟེར་ནས་སྒྲུབ་བྱེད་བཤད་མི་དགོས་པ་ཅིག་གི་ཐོག་ནས། འཛམ་བུ་གླིང་གི་མི་འགྲོ་བ་ཡོངས་རྫོགས་ཀྱིས་བོད་ཀྱི་སྐད་ཡིག་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་བརྒྱུད་ནས་བོད་ཀྱི་མི་རིགས་དེ་as a nationhood དེ་སྐད་ཡིག་དེའི་བརྒྱུད་ནས་ངོས་འཛིན་བྱེད་ཐུབ་པ་ཅིག་གི་ཆགས་ཀྱི་ཡོད་རེད། དེ་གསལ་པོ་ཞེ་དྲག་རེད། དེ་འདྲས་སོང་བ་ཡིན་ཙང་བོད་ཀྱི་སྐད་ཡིག་གིས་བོད་མི་རིགས་ཀྱི་ངོ་བོ་མཚོན་པ་དེ་ལ་ཡ། འགལ་ཟླ་གི་སྒྲུབ་བྱེད་ག་འདྲས་ཅིག་བཏང་པ་ཡིན་ན་ཡང་། རིགས་པའི་གནོད་པ་མ་འབབ་པ་བྱས་ནས། མི་རིགས་ངོ་བོ་མཚོན་གྱི་ཡོད་ཟེར་ཡ་དེ་གསལ་པོ་བྱས་ནས་ལབ་ཐུབ་ཀྱི་རེད་བསམ་གྱི་འདུག་བོད་རིགས་མ་ཡིན་མཁན་ད་ཡང་བོད་རིགས་མ་ཡིན་ཟེར་ཡ་དེ་ད་ལྟ་ང་ཚོ་དེ་ethnicity ནས་ལབ་གི་མེད་ད། nationality ནས་ལབ་གི་ཡོད། nationality གི་ཆ་ནས་བོད་པའི་national མ་ཡིན་པ་དེ་ཚོ་ཡང་རང་སྐད་ལ་བོད་སྐད་རྒྱག་གི་ཡོད་རེད་དེ། དེ་ཁོ་རང་གི་nationhood དེ་སྐད་ཀྱི་དབང་གིས་མཚོན་གྱི་ཡོད་མ་རེད། ཁོའི་སྐད་དེ་བོད་སྐད་རྒྱག་གི་ཡོད་རེད་མ་གཏོགས། ཁོ་རང་གི་nationality གང་ཡིན་པ་དེ་སྐད་རྒྱག་གི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་གལ་སྲིད་སྐད་དེ་གི་རྣམ་འགྱུར་ཅིག་ཐོན་གྱི་ཡོད་ན། བོད་རིགས་དང་ཐག་ཉེ་བའམ། ཡང་མིན་ན་ethnicity གི་ཐོག་ནས་བོད་དང་ཉེ་བ་ཡིན་པ་ཅིག་ཡང་བོད་དང་འདྲེས་པ་ཡིན་པ་ཅིག་དེ་འདྲས་ཅིག་མཚོན་འགྲོ་གི་རེད། དེའི་དབང་དུ་བྱས་པ་ཡིན་ན་ཡང་བོད་སྐད་ཀྱིས་བོད་རིགས་རང་མཚོན་གྱི་ཡོད་རེད་ཟེར་ནས་ལབ་ཡག་ལ་ཡ། ཐེ་ཚོམ་དང་ནེ་ནུར་བྱེད་དགོས་སྐད་ཡོད་མ་རེད་གསུངས་འདུག་ད་དེ་ནས་དོན་ཚན་གཉིས་པ་དེ་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་རེད་ཟེར་ནས། ན་གཞོན་ཚོས་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་རེད་ཟེར་ནས། དེ་ལབ་གི་ཡོད་རེད། ན་གཞོན་ཚོས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ། ངས་དང་པོ་དེ། སོ་སོའི་རང་སྐད་ཀྱི་ངོ་བོ་ལ་བེད་སྤྱོད་གཏང་དགོས་ཡ་དེ། གནད་འགག་གཙོ་བོ་གཅིག་རེད་བསམ་གྱི་ཡོད། རང་སྐད་ངོ་བོ་ལ་བེད་སྤྱོད་བཏང་ཟེར་དུས་ག་ལ་ག་རེ་ལབ་དགོས་རེད། བློ་ཡི་ཐ་སྙད་དང་། སྒྲ་ཡི་ཐ་སྙད་གཉིས་པོ་དེ། ཕན་ཚུན་ལྟོས་གྲུབ་རེད། སྒྲ་ཡི་ཐ་སྙད་ལ་བརྟེན་ནས་བློ་ཡི་ཐ་སྙད་བཟོ་དགོས་པ་རེད། བློ་ཡི་ཐ་སྙད་ལ་བརྟེན་ནས་བརྡ་ཡི་ཐ་སྙད་བཟོ་དགོས་པ་རེད། དེ་འདྲ་ཡིན་ཙང་བསམ་བློའི་ནང་ལ་རྣམ་རྟོག་གི་སྤྲོས་པའི་ནང་རྣམ་རྟོག་གི་འགྱུ་བའི་ནང་ལ་ག་རེ་ག་རེ་དྲན་ཡག་དེ་བོད་སྐད་ཀྱི་ནང་ལ་དྲན། ཨ་ནི་བོད་སྐད་ཀྱི་ནང་ལ་ཁ་ནས་ཐོན་པ་ཡིན་ན། ད་དེ་བོད་སྐད་དེ་འཛིན་སྐྱོང་བྱེད་ཀྱི་ཡོད་རེད། དེ་རང་གིས་འཛིན་གྱི་ཡོད་རེད། བསམ་བློ་དེ་སྐད་ཡིག་གཞན་པ་ཞིག་ནང་ལ་བཏང་ནས་སྐད་ཆ་བཤད་དུས་བོད་སྐད་ནང་ལབ་ཡོང་པ་ཡིན་ན་དེ་སྒྲ་བསྒྱུར་ཡོང་བ་རེད་མ་གཏོགས། བློ་ཡི་ཐ་སྙད་དང་ ངག་གི་ཐ་སྙད་གཉིས་པོ་དེ་གཅིག་གྱུར་འགྲོ་གི་ཡོད་མ་རེད། ལུས་ངག་གི་རྣམ་རིག་ལ་གང་མཐུན་པ་དེ་དང་། རྣམ་རྟོག་གི་འགྱུ་བ་ལ་གང་ཡོད་པ་གཉིས་པོ་དེ་གཅིག་པ་ཡིན་པ་ཡིན་ན། ཨ་ནི་དེ་སྐད་ཡིག་དེ་འགྲིག་གི་ཡོད་རེད། ཤེས་ཡོན་སྲིད་བྱུས་བཟོ་བའི་སྐབས་ལ། སྔོན་འགྲོའི་འཛིན་གྲྭ་ནས་དམའ་རིམ་འཛིན་རིམ་བཞི་པའི་བར་དུ། 100%བོད་སྐད་ཀྱི་ནང་བསླབ་པ་མ་གཏོགས། སྐད་ཡིག་གཞན་པའི་ནང་བསླབ་ན་འགྲིག་གི་མ་རེད་ཟེར་ནས་བཤད་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། སློབ་སྦྱོང་བྱེད་མཁན་གྱི་སྤུ་གུ་དེ་བོད་པ་རང་གཅིག་ཆགས་ཡག་གི་དོན་དག་ཆུང་དུས་སྐབས་ལ་ཡ། སློབ་སྦྱོང་དང་རིག་གནས་ཀྱི་ཐོག་ལ་བེད་སྤྱོད་བཏང་ཡ་དེ། རང་སྐད་རང་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དེའི་གོམས་གཤིས་ཀྱིས་རྗེས་མ་སྐད་ཡིག་གཞན་པ་བསླབ་དུས་སྐབས་ལ། རྣམ་རྟོག་གི་འཆར་སྣང་དེ་བོད་སྐད་ཀྱི་ནང་ལ་འཆར་ནས། ཨ་ནི་ཁ་ནས་ལབ་དུས་སྐད་ཡིག་གཞན་པའི་ནང་ཕར་བསྒྱུར་དགོས་ཡ་ཅིག་དེ་མ་གཏོགས་ཆུང་དུས་ནས་སྐད་ཡིག་གཞན་པ་ཅིག་བསླབ་བཞག་པ་ཡིན་ན། ཡང་མིན་ན་འདྲ་མ་འདྲེས་སྲིད་དང་ཡང་མིན་ན་སྐད་ཡིག་གཞན་པའི་ནང་ལ་བསམ་བློ་བཏང་ནས་བོད་སྐད་ནང་ཚུར་བསྒྱུར་ཡོང་མཁན་ཅིག་ཆགས་པ་ཡིན་ན། ཨ་ནི་མི་དེའི་གཤིས་ཀ་དེ་བོད་པའི་གཤིས་ཀ་ཅིག་ཆགས་ཀྱི་ཡོད་མ་རེད། མི་དེའི་རྣམ་རྟོག་གི་འགྱུར་བ་དེ་བོད་པའི་རྣམ་རྟོག་གི་འགྱུར་བ་ཅིག་ལ་ཡང་ཆགས་ཀྱི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་ངས་དང་པོ་དེ་སོ་སོ་རང་གི་བསམ་བློའི་ནང་ལ་རྣམ་རྟོག་གི་འགྱུར་བ་ག་འདྲས་བྱུང་བ་ཡིན་ནའི་དེ་བོད་པའི་ཐ་སྙད་ཀྱི་ནང་ལ་བྱས། འདི་བུམ་པ་རེད། འདི་ཀ་བ་རེད། འདི་ཆུ་རེད། འདི་མི་རེད་བསམ་པའི་སྣང་བ་དེ་བོད་ཀྱི་ཐ་སྙད་ཀྱི་ནང་ལ་ཤར། ཨ་ནི་དེའི་སྣང་བ་ཤར་བ་དེ་ཁ་ནས་ལབ་དུས་སྐབས་ལ་སྐད་ཡིག་གཞན་པ་ཞིག་ནང་ལབ་དགོས་བྱུང་བ་ཡིན་ནའི། རྣམ་རྟོག་གི་སྣང་བ་དང་སྨྲ་བརྗོད་ཀྱི་ཚིག་གཉིས་པོ་དེ་མི་འདྲ་བ་ཆགས་དུས་སྐབས་ལ་ཕར་བསྒྱུར་དགོས་ཡ་ཅིག་ཆགས་པ་ཡིན་ན། རང་གི་རྣམ་རྟོག་གི་འགྱུར་བ་དེ་སྐད་ཡིག་ནང་བསྡད་ཡོད་དུས་སྐབས་ལ་ཡ། ཨ་ནི་དེ་སོ་སོའི་འཛིན་པ་དེ་ཨ་ནི་གཞི་ནས་ཧ་གོ་ཐུབ་ཀྱི་རེད་མ་གཏོགས་གཞན་དེབ་ཀྱི་ནང་བྲིས་ནས་ཉར་ནས་ཕན་ཐོགས་ཀྱི་མ་རེད་ལ། མགྲིན་མཐུན་ཁང་པའི་ནང་ལ་བཞག་ནས་དེ་ཕན་ཐོགས་ཡ་ཡོད་མ་རེད། འཛིན་སྐྱོང་བྱེད་ཡག་གི་འཛིན་སྐྱོང་གི་གཙོ་བོ་དེ་སོ་སོའི་རྒྱུད་ལ་ཉར་ཡ་དང་སོ་སོའི་རང་སྐད་ངོ་ལ་ཉར་ཡ་དེ་རེད། དེ་ནས་དེ་སྤེལ་སྟངས་དེ་ལ་ཡ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། སྐད་ཡིག་ཡར་རྒྱས་བཏང་ཡ་དང་སྐད་ཡིག་འཛིན་སྐྱོང་བྱེད་ཡ་གཉིས་པོ་དེ་གཅིག་ཕན་གཅིག་གྲོགས་ལ་འགྲོ་བ་མ་གཏོགས་འགལ་ཟླ་ལ་མ་འགྲོ་བ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཡར་རྒྱས་གཏོང་སྟངས་ནོར་ནས་ཉམས་ཆག་ཕྱིན་པ་མང་པོ་ཡོད་རེད། འཛམ་བུ་གླིང་གི་སྐད་ཡིག་ཆུང་ངུ་ཆུང་ངུ་དེ་འདྲ་མང་པོ་ཡར་རྒྱས་གཏོང་ཡག་གི་འབད་རྩོལ་གྱི་ཐོག་ནས་སྐད་ཡིག་ཆ་ཚང་བརླག་ཕྱིན་པ་དེ་འདྲའི་མཚན་གཞི་མང་པོ་བཙལ་ཡ་ཡོད་རེད། དེ་འདྲ་སོང་ཡིན་ཙང་སྐད་ཡིག་ཡར་རྒྱས་གཏོང་དགོས་ཀྱི་ཡོད་པ་ཡིན་ན། ཕྱོགས་གཅིག་ནས་བྱས་པ་ཡིན་ན་བོད་པའི་སྐད་ཡིག་གི་ཐ་སྙད་ཀྱིས་མ་འདང་པའི་དཀའ་ངལ་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ཐ་སྙད་ང་ཚོས་བཙལ་མ་ཐུབ་པའི་དཀའ་ངལ་ཡོད་རེད་དེ། དེང་རབས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་བེད་སྤྱོད་བཏང་ཡག་གི་ཐ་སྙད་དང་ཐ་སྙད་གསར་བཟོ་བྱེད་ཡག་གི་ནུས་པ་གཉིས་ཆ་ལོ་བོད་སྐད་ཡིག་ནང་ལ་ཆ་ཚང་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡར་རྒྱས་བཏང་པའི་སྐབས་ལ་སྐད་ཡིག་གཞན་པའི་ལེགས་ཆ་བླངས་ཆོག་གི་ཡོད་རེད་དེ། སྐད་ཡིག་གཞན་པའི་ལེགས་ཆ་བླངས་པ་ཡིན་ནའི་སྐད་ཡིག་གཞན་པའི་ཤན་ཤུགས་འོག་ལ་མ་འགྲོ་བ་ཅིག་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྒྲ་སྒྱུར་བམ་པོ་གཉིས་པའི་ནང་ལ་ཞིབ་ཚགས་པོ་ཞེ་དྲག་བྱས་ནས་གསུངས་ཡོད་རེད། ལྷག་པར་དུ་སྒྲ་སྒྱུར་བྱེད་པའི་སྐབས་ལ་ཡ་དཀའ་ངལ་ཡོང་ཡ་བྱས་ཏེ་གང་ག་སྒྲ་སྒྱུར་བམ་གཉིས་ནང་ལ་གསལ་པོ་བྱས་གསུངས་འདུག་ཨ། ད་དེ་རིང་སྔས་མ་དེ་དུས་ལེགས་སྦྱར་གྱི་ནང་ནས་སྒྲ་སྒྱུར་བྱེད་དུས་སྐབས་དཀའ་ངལ་ཡོང་གི་ཡོད་པ་ནང་བཞིན། དེ་རིང་སང་ཉིན་དབྱིན་ཇི་དང་ཕྱི་རྒྱལ་སྐད་ཡིག་གཞན་པ་ནས་བསྒྱུར་དུས་སྐབས་ལ་དཀའ་ངལ་ཡོང་སྲིད་པ་ཅིག་རེད། དེ་དཀའ་ངལ་ཡོང་དུས་སྐབས་ལ་ཡ་དཀའ་ངལ་དེ་ཚོ་གདོང་ལེན་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་རེད། སྐད་ཡིག་གཞན་པ་ནས་ལེགས་ཆ་བླངས་པ་ཡིན་ན་བླངས་སྟངས་ག་འདྲས་སེ་བླང་དགོས་རེད། དེ་ག་འདྲས་ག་འདྲས་བྱེད་ཆོག་གི་རེད། ག་འདྲས་ག་འདྲས་བྱེད་ཆོག་གི་མ་རེད། དེ་སྒྲ་སྒྱུར་བམ་གཉིས་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་སྐད་ཡིག་ཉམས་ཆག་འགྲོ་ཡག་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལ། ཨ་ནི་ལྷག་པར་དུ་ཡ་སྐད་ཡིག་མཉམ་ཐོག་ལ་རྩོམ་རིག་དེ་སླེབས་དགོས་རེད་པ། ད་རྩོམ་རིག་གི་ནང་ལ་དེང་རབས་དང་སྲོལ་རྒྱུན་གྱི་ཁྱད་པར་ཆེན་པོ་གཅིག་གི་ཆགས་ཀྱི་ཡོད་རེད། རྩོམ་རིག་ཙམ་མ་ཟད་པའི་སྤྱིར་བཏང་སྐད་ཡིག་ཁོ་རང་གི་ནང་ལོགས་ལ་ སྲོལ་རྒྱུན་དང་དེང་རབས་ཀྱི་ཐ་སྙད་དང་། ཡིག་སྐད་དང་ཕལ་སྐད་ཀྱི་ཐ་སྙད་དང་། ཚིག་མཐུག་པོ་དང་ཚིག་དམའ་པོའི་དབྱེ་བ་ལ་སོགས་པ། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གིས་དེ་རིང་སང་ཉིན་ཡོང་གི་ཡོད་རེད་བ། ད་དེ་ཚོ་ཡོང་དུས་སྐབས་ལ་ཡ། དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཤར་ཕྱོགས་དང་ནུབ་ཕྱོགས་པའི་འཇིག་རྟེན་གྱི་ལྟ་སྟངས། The world view of the Western and the world view of the Oriental གི་ཁྱད་པར་ཅིག་ཡོད་རེད་བ། དེ་ག་ནང་བཞིན་དེང་རབས་དང་སྲོལ་རྒྱུན་གྱི་བར་གྱི་འགལ་ཟླ། ཤར་ཕྱོགས་དང་ནུབ་ཕྱོགས་པའི་ལེགས་བྱང་བར་འགལ་ཟླ། དེ་ཚོའི་ཐོག་ནས་སྐད་ཡིག་ཡར་རྒྱས་བཏང་པའི་སྐབས་ལ། ཡང་ན་སྐད་ཡིག་རྒྱུན་འཛིན་བྱེད་པའི་སྐབས་ལ། སྐད་ཡིག་ཉམས་ཆག་བཏང་ཡག་གི་གནས་སྟངས་མང་པོ་ཅིག་ཡོང་སྲིད་པ་རེད་ལ། དེ་དང་ཕྱོགས་མཚུངས་པའི་མ་དག་རྒྱུན་འབྱམས་ཀྱི་གནས་ཚུལ་མང་པོ་ཅིག་ཏན་ཏན་ཡོང་སྲིད་པ་ཅིག་ཡོད་རེད། དེ་ཚོ་ཡོང་སྲིད་པ་དེ་ཚོ་ལ་ང་ཚོས་ཚོར་སྣང་སྐྱེན་པོའི་ཐོག་ནས་ག་པར་ཡོང་གི་འདུག་སྐད་ཡིག་རྒྱུན་འཛིན་བྱེད་ཡག་གི་བསམ་ཚུལ་གྱིས་སྐད་ཡིག་ཡར་རྒྱས་བཏང་མ་ནུས་པ་བྱས་བསྡད་ཡག་དེ་འགྲིག་གི་ཡོད་མ་རེད། སྐད་ཡིག་ཡར་རྒྱས་གཏོང་ཡག་གི་བསམ་ཚུལ་གྱིས་སྐད་ཡིག་རྒྱུན་འཛིན་བྱེད་ཡག་ལ་འགལ་ཟླ་ཕྱིན་པ་ཡིན་ནའི་འགྲིག་གི་ཡོད་མ་རེད། བྱས་ཙང་སྐད་ཡིག་རྒྱུན་འཛིན་དང་སྐད་ཡིག་ཡར་རྒྱས་གཉིས་ཀྱི་ཐབས་ལམ་དེ་གཅིག་ཕན་གཅིག་གྲོགས་ལ་འགྲོ་ཡག་ཅིག་དང་འགལ་ཟླ་ལ་མ་ཕྱིན་པ་ཅིག་བཟོ་ཐུབ་ཡག་དེ་ད་འབད་རྩོལ་བྱས་པ་ཡིན་ན་ང་ཚོ་འཛིན་སྐྱོང་ངེས་པར་དུ་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། སྐར་མ་50་ཚང་སོང་། དེ་ངས་འདིར་བཞག་གི་ཡིན། ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ད་ཚོགས་འདུ་གཞིར་བཟུང་གི་ཐོག་ནས་དེ་རིང་འདིར་རྒན་ལགས་དང་སློབ་ཕྲུག་ཚང་མ་ལོ་དྲི་བ་བཏང་ཡག་གི་གོ་སྐབས་འདྲ་མཉམ་ཡིན། ཨ་ནི་དྲི་བ་བཏང་བའི་སྐབས་སུ་མི་རེ་ལ་དྲི་བ་རེ་རེ་ཡིན། ཁ་སང་ནས་མི་རེ་ལ་དྲི་བ་རེ་རེ་ལབ་པའི་སྐབས་སུ་ཨ་ནི་ཟུར་ནས་ཡིན་དཀྱིལ་ནས་ཡིན་ཟེར་ཡག་འདྲ་བོ་དང་། ཨ་ནི་དྲི་བ་དང་པོ་དེ་གཉིས་པ་དེ་གསུང་གི་འདུག་སྤྱིར་བཏང་མི་གཅིག་ལ་ཨ་མཆོག་གཉིས་ཡོད་པ་སོང་ཙང་། ཨ་ནི་ཨ་མཆོག་གཡས་པ་དེའི་དྲི་བ་གཅིག་གོ་གཡོན་མ་དེའི་དྲི་བ་གཅིག་གོ་ཨ་ནི་མི་གཅིག་ལ་དྲི་བ་གཉིས་ཆགས་འགྲོ་གི་ཡོད་ས་རེད། དེ་རིང་དྲི་བ་གཅིག་ཡིན་ལབ་དུས་ཨ་མཆོག་གཅིག་དེ་ཁ་བཀག་རོགས་ཞེས་ཞུ་ཡ་ཡིན། དྲི་བ་གཅིག་རང་ཡིན། གལ་ཏེ་དྲི་བ་གཅིག་བཏང་ཚར་བའི་གཞུག་གཉིས་པ་འགོ་བཙུགས་སོང་ན་དགག་བྱ་བྱེད་ཀྱི་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་དགོངས་པ་མ་ཚོམས། ཨ་ནི་དྲི་བ་དང་པོ་དེ་རིག་འཛིན་ལྷུན་གྲུབ་ལགས་རེད་ཤག་མ་ཡེ་ཕེབས་རོགས་གནང་། ཨ་ནི་དེ་ནམ་བར་ཁྲིད་ཀྱི་ཡོད། རིན་པོ་ཆེ་ལགས། དགོང་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་ངའི་དྲི་བ་འདི་རིན་པོ་ཆེ་བརྗོད་གཞི་གཉིས་པ་འདི་ནས་འཕྲོས་བྱས། ཨ་ནི་འདི་ནས་དེ་འདྲ་རིན་པོ་ཆེ་གི་བློ་ཡི་ཐ་སྙད་དང་སྒྲ་ཡི་ཐ་སྙད་ལས་མར་འཕྲོས་བྱས་ཅིག་དོགས་འདྲི་ཞིག་ཞུ་ཡ་ཡིན་རོ། འདི་དྲི་བ་ག་ལ་ན་ང་རང་རྒྱུན་ལྡན་ནས་ཚོར་བསྡད་ཅིག་ལ། སྐད་དང་སྐད་ཡིག་གི་བར་ནས། ང་ཚོ་བོད་པ་གི་སྐད་དང་སྐད་ཡིག་གི་བར་ནས་ཨ་ནི་བར་འགྱངས་མང་པོ་ཅིག་ཆད་འགྲོ་འདུག་བསམ་གྱི་འདུག་ར། དེ་ངའི་སྐད་ལས་དེ་ང་ཚོ་གི་ངག་ནས་བརྗོད་པའི་བརྗོད་པ་དེ་བྱས། ཨ་ནི་སྐད་ཡིག་ལས་དེ་ངག་ནས་ཇི་བཞིན་བརྗོད་པའི་ཨ་ནི་གཟུགས་སུ་ཨ་ནི་ཕྲེང་བ་བསྟར་རྒྱུ་ཡོད་པ་དེ། འོ་འདི་གཉིས་ཀྱི་བར་ལ་ཨ་ནི་ད་བར་འགྱངས་ཆགས་འགྲོ་དུས་ཙམ་པ། ཨ་ནི་འདི་གི་བར་འགྱངས་འདི་ནི་ད་དཔེ་ཅན་ལེགས་སྦྱར་འདྲ་བོ་ཡིན་ན་ངག་ནས་བརྗོད་པ་འདི་ཨ་ནི་ཡི་གེ་གཟུགས་སུ་བྲིས་རྒྱུ་ཡོད་པ། ཧིན་དི་དབྱིན་ཇི་འདི་ཚོ་དང་། ཡིན་ནའང་ལས་བོད་པ་ངག་ནས་བརྗོད་པ་ནང་བཞིན་གྱི་ཡི་གེ་གཟུགས་སུ་བྲིས་རྒྱུ་མེད་པ་འདི་མཐོང་ནས་ཨ་ནི་ང་རང་ལ་སེམས་ཚོར་ག་རེ་ཡོང་གི་འདུག་ལབ་ན། མ་འོངས་པ་ཨ་ནི་བོད་སྐད་ལས་ཅིག་བོད་པ་ལས་སྐད། བོད་སྐད་ལས་སྐད་ཡོད་པ་ཞིག་ལ་ཡི་གེ་མེད་པ་ཞིག་དང་། ཡི་གེ་ཡོད་པ་ཞིག་ལ་སྐད་མེད་རྒྱུ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེའི་བརྒྱུད་རིམ་དེ་དཔེར་ན་བོད་ནས་ཚུར་ས་ཆ་གང་ཙམ་ཐག་རིང་བ་བྲལ་བ་ཡིན་ན་དམ་ཚིག་སྐད་ལས་བོད་པ་དེ་ཚོ་གི་སྐད་ལས་ཨ་ནི་འགྱུར་བ་འགྲོ་ཡི་བ། དཔེར་ན་བོད་ནས་ནེ་པཱལ་ལ་ཡོད་རྒྱུ་བོད་སྐད་དེ་ཚོས་བོད་པ་དེ་ཚོས་བོད་སྐད་ཡག་རྒྱག་ཐུབ་ཀྱི་བ། དེ་ནི་རྒྱ་གར་ལ་ཚུར་ཡོང་ན་འདི་ཚོ་གི་སྐད་བོད་སྐད་ཡག་པོ་རྒྱག་མི་ཐུབ་བས། དེ་ཚོ་གི་རྟགས་མཚན་ཅིག་གི་ཐོག་ནས་ཅིག་འདུག་འདིའི་ཐད་ལ་ཨ་ནི་རིན་པོ་ཆེ་གིས་འདི་གཉིས་ཀྱི་བར་ཐག་དེ་ཚུར་ད་ཉེ་བོ་བཟོས། ཡང་ན་བར་ཐག་དེ་ཕར་ད་རིང་དུ་མ་འགྲོ་བ་ལས་ཨ་ནི་འདི་ལ་ཨ་ནི་སོ་སོ་མི་རེ་ངོ་རེ་ནས་ག་འདྲ་བྱེད་ཀྱི་ཡིན་ན་བཀའ་སློབ་གནང་རོགས་གནང་ཞེས། གོང་དུ་ཞུས་པའི་སྐབས་ལ་ཡ། ཕྱོགས་ཙམ་ཅིག་ཞུས་པ་ཡིན། ཡིག་སྐད་དང་ངག་སྐད་ཟེར་ཡག་གི་དབྱེ་བ་ཅིག་བོད་པའི་སྐད་ཡིག་ནང་ལ་ཡོད་རེད། ང་ཚོ་བོད་སྐད་ ཡིག་ཐོག་ལ་བྲིས་པའི་སྐབས་ལ། ཁ་ནས་གང་ལབ་པ་ནང་བཞིན་ཇི་མ་ཇི་བཞིན་བྲིས་ཀྱི་ཡོད་མ་རེད། ཡིན་ནའི་ཁ་ནས་ལབ་རྒྱུ་ཡོད་པ་ལ་ཡང་ཡིག་ཐོག་ལ་སྐྱེལ་མི་ཐུབ་ཡག་གི་དཀའ་ངལ་དེ་བོད་པའི་སྐད་ཡིག་ནང་ལ་ཡོད་མ་རེད། ཁ་ནས་ལབ་པ་ནང་བཞིན་ཡིག་ཐོག་ལ་བྲིས་ཀྱི་མེད་པ་ཡིན་ནའི། བྲིས་ཡ་མེད་པ་ཡིན་ནའི། གང་ལྟར། ཁ་ནས་ལབ་པའི་སྐབས་ལ་ག་ཚོད་གོ་བརྡ་སྤྲད་ཐུབ་ཀྱི་ཡོད་པ་དེ་ཡིག་ཐོག་ལ་བྲིས་ནས་གོ་བརྡ་སྤྲད་ཐུབ་ཀྱི་ཡོད་རེད། ནམ་རྒྱུན་ཁ་ནས་བཤད་དུས་ལབ་སྟངས་མི་འདྲ་བ་ཅིག་ལབ་ཀྱི་ཡོད་པ་ཡིན་ནའི། ཡིག་ཐོག་ལ་བྲིས་དུས་སྐབས་ལ་ཕྲན་བུ་མི་འདྲ་བ་ཅིག་བྲིས་པ་མ་གཏོགས། ཁ་ནས་ལབ་རྒྱུ་ཡོད་པ་གང་ཞིག་ལ་ཡིག་ཐོག་ལ་བྲིས་རྒྱུ་མེད་པ་དེ་འདྲའི་གི་གནས་སྟངས་ཅིག་ཡོད་མ་རེད། བོད་པའི་སྐད་ཡིག་གི་ནང་ལ། ཁ་ནས་བཤད་ཡག་དང་ཡིག་ཐོག་ལ་བྲིས་ཡག་གཉིས་པོ་དེ། ཁྱད་པར་ཏོག་ཙམ་ཡོད་པ་དེ། ང་ཚོའི་ངོས་ནས་ཡོན་ཏན་ལ་བརྩི་གི་ཡོད་མ་གཏོགས་སྐྱོན་ལ་བརྩི་གི་མེད། དེ་ཡོན་ཏན་ག་རེ་ཡོད་རེད་ཟེར་བྱས་ན། ཁ་ནས་ལབ་ཡག་ལ་བོད་པ་གཅིག་གྱུར་ཡིན་པ་ཡིན་ནའི། མལ་ཁ་ཤས་ཁ་ཤས་ཕྱིན་པ་ཡིན་ན་འགྱུར་འགྲོ་གི་རེད། གཙང་པའི་ཁ་ནས་ལབ་སྟངས་ལོགས་ཀ་རེད། དབུས་པའི་ཁ་ནས་ལབ་སྟངས་ལོགས་ཀ་རེད། འཕན་པོ་བ་ཁ་ནས་ལབ་སྟངས་ལོགས་ཀ་རེད། ལྷོ་ཁ་ཁ་ནས་ལབ་སྟངས་ལོགས་ཀ་རེད། ཨ་ནི་ཨ་མདོ་ལ་མར་ཕྱིན་པ་ཡིན་ན། ཉག་རོང་ལ་ཕྱིན་པ་ཡིན་ན། གོ་འཇོ་ལ་ཕྱིན་པ་ཡིན་ན། ཁམས་ལ་ཕྱིན་པ་ཡིན་ན། ལུང་ཚན་སོ་སོའི་ཁ་ནས་ལབ་སྟངས་དཔེ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ཡིན་ནའི་ཁ་ནས་ལབ་སྟངས་ག་ཚོད་ལོགས་ཀ་ཡོད་པ་ཡིན་ནའི། ཡི་གེ་ལ་བྲིས་དུས་སྐབས་ལ་གང་གའི་གཅིག་གྱུར་བྲིས་ཀྱི་རེད་མ་གཏོགས། མི་འདྲ་བ་ཅིག་རྩ་ནས་བྲིས་ཀྱི་ཡོད་མ་རེད། བྱས་ཙང་བོད་མི་ས་ཡ་དྲུག་དེ་སྐད་ཡིག་གི་ཆ་ནས་གཅིག་གྱུར་གནས་ཐུབ་ཡ་དེ། ང་ཚོའི་ཡི་གེ་དེ་གི་ཡོན་ཏན་དེ་རེད། ཡི་གེ་དེ་བྲིས་དུས་སྐབས་ལ་ཁ་ནས་ལབ་པ་ནང་བཞིན་མ་བྲིས་པ་བྱས། བརྡ་སྤྲོད་ཀྱི་གཞུང་ལུགས་དང་མཐུན་པ་ཞིག་ནས་བྲིས་ཡོང་དུས་སྐབས་ལ། སྟོད་པ་གཅིག་ཀློག་ནས་ཧ་གོ་གི་རེད། གཙང་པ་གཅིག་ཀློག་ནས་ཧ་གོ་གི་རེད། དབུས་པ་གཅིག་ཀློག་ནས་ཧ་གོ་གི་རེད། ཨ་མདོ་བ་གཅིག་ཀློག་ནས་ཧ་གོ་གི་རེད། སུས་ཀློག་པ་ཡིན་ནའི་ཧ་གོ་གི་རེད། ཁ་ནས་བཤད་དུས་གཅིག་གིས་གཅིག་ལ་གོ་བརྡ་མ་འཕྲོད་པ་ཞིག་ན་ཧ་ལམ་སྐད་སྒྱུར་བཙུགས་དགོས་ཡག་གི་ཟེར། དཔེར་ན་ངའི་ཕ་ཡུལ་གྱི་གྲོང་གསེབ་རང་སྐད་རྒྱབ་པ་ཡིན་ན། ཕལ་ཆེར་ཁྱེད་རང་ཚོ་ལ་བསད་ཀྱི་ཡིན་ཟེར་ལབ་ནས་ཧ་གོ་གི་མ་རེད། ངའི་ཕ་ཡུལ་སྐད་ངོ་མ་ལ་བརྒྱབ་ཡིན། ད་ཡིག་ཐོག་བྲིས་པ་ཡིན་ན་ང་ཚོ་གང་ག་ཕར་ཚུར་གོ་བརྡ་འཕྲོད་ཀྱི་རེད་མ་གཏོགས་གོ་བརྡ་མི་འཕྲོད་པའི་དཀའ་ངལ་ཅི་ཡང་ཡོད་མ་རེད། བྱས་ཙང་བོད་རིགས་ས་ཡ་དྲུག་དེ་སྐད་ཡིག་གི་ཆ་ནས་ཁ་བྲལ་ལ་མ་ཕྱིན་པ་བྱས། གཅིག་གྱུར་བྱས་གནས་ཐུབ་ཡ་དེ་ཡི་གེ་དང་ངག་སྐད་གཉིས་པོ་དེ་བར་ལ་ཡ་རྒྱང་པའི་ཕྲན་བུ་ཅིག་ཡོད་པ་དེའི་བཀའ་དྲིན་ལ་བྱུང་བ་རེད་བསམ་གྱི་ཡོད། ད་ག་ནང་བཞིན་དུས་རབས་བདུན་པ་ལ་བསྒྱུར་བཞག་པའི། ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་དེ་བ་བསྒྱུར་བཞག་པའི་བཀའ་བསྟན་གྱི་ཡིག་ཆ་དང་། དེ་རིང་སང་ཉིན་གསར་དུ་བསྒྱུར་བཞག་པའི་བཀའ་བསྟན་གྱི་ཡིག་ཆ་དེ་ཚོ་ནང་ལོགས་ལས། གང་ག་ཀློག་ན་གོ་ཐུབ་ཡག་ཅིག་ཡོད། དཀའ་ལས་ཏོག་ཙམ་བརྒྱབ་ན་གོ་ཐུབ་ཡག་ཅིག་ཡོད་རེད་མ་གཏོགས། དཔེར་ན་དེ་རིང་སང་ཉིན་ཨ་ཤོ་ཀ་གི་རྡོ་རིང་གི་ཐོག་ལ་ཡོད་པའི་གི་དེ་བྱས་ཏེ། རྒྱ་གར་གྱི་མི་དེ་ཚོས་དཔེ་ཉམས་ཞིབ་བྱས་ནས་ཌི་སའི་ཕར་ཟེར་ཡག་དེ་བྱེད་དགོས་ཡག་གི་བཟོ་འདྲ་དེ་འདྲ་ང་ཚོ་ཆགས་ཡོད་མ་རེད་པ། སྤྱིར་བཏང་ང་ཚོ་དུས་ཚོད་ཡང་ཐུང་ཐུང་རེད་ལ། དུས་ཚོད་ཐུང་ཐུང་དེའི་ནང་ལོགས་ལ་འགྱུར་བ་ཞེ་དྲག་མ་ཕྱིན་པ་བྱས་ནས། ཐོན་མི་སམ་བྷོ་ཊའི་སྐབས་ལ་གང་བྲིས་གནང་བ་དེ་བྱས་ཏེ། ད་ལྟ་ཡང་ང་ཚོས་དཀའ་ལས་རྒྱག་མི་དགོས། བོད་ཀྱི་ཡི་གེ་དེ་ཤེས་པ་ཡིན་ན། ཡིག་སྐད་དེ་ཤེས་པ་ཡིན་ན། གང་ག་ཀློག་ཐུབ་ཡ། བཀའ་འགྱུར་བསྟན་འགྱུར་པོ་ཏི་བརྒྱ་ཕྲག་མང་པོ་ཡོད་པ་ཚོའི་ནང་ལ། ག་ནས་ཀློག་པ་ཡིན་ནའི། སྐད་གསར་བཅད་ཀྱིས་བཅོས་དང་མ་བཅོས། བརྡ་གསར་རྙིང་གི་ཁྱད་པར་ཙམ་ཅིག་ཡོད་རེད་མ་གཏོགས་པའི་ཚང་མས་གཅིག་གྱུར་ལ་ཡ་ཧ་གོ་ཐུབ་ཡ་བསྡད་པ་དེ། ཕལ་སྐད་དང་ཡིག་སྐད་གཉིས་ཀྱི་བར་ལ་ཁྱད་པར་ཏོག་ཙམ་ཡོད་པ་དེ་བཀའ་དྲིན་རེད་བསམ་གྱི་ཡོད། དེ་མ་གཏོགས་ང་ཚོ་ཕལ་སྐད་རྒྱབ་ཚད་ལབ་སྟེ་ཡི་གེ་ནང་ལ་བྲིས་ཡག་ཅིག་ཡོད་པ་ཡིན་ན། ཧིན་དི་གི་བཟོ་འདྲ་བ། ལེགས་སྦྱར་སྐད་ཀྱི་བཟོ་འདྲ་བ་དེ་འདྲ་ཅིག་ཡོད་པ་ཡིན་ན། བོད་ཀྱི་ཡི་གེ་དེའི་ཐོག་ལས་ཁ་ནས་བཤད་པ་ནང་བཞིན་གྱི་ད་ལུང་ཚན་མི་འདྲ་བ་སོ་སོས་འབྲི་སྟངས་མི་འདྲ་བ་སོ་སོ་བྱས་ནས། ཨ་ནི་གཅིག་གིས་གཅིག་ལ་མ་གོ་བ་བྱས་ནས་འགྲོ་ཡག་གི་གནས་སྟངས་ཡོད་རེད། ཉེན་ཁ་ཡོད་རེད་བསམ་གྱི་འདུག་དཔེར་ན་ལུང་པ་ཁ་ཤས་ཀྱི་ནང་ལ་བེད་སྤྱོད་མེད་ཡག་གི་སྐད་དེ་ཚོ་ཡིག་ནང་བྲིས་པའི་སྐབས་ལ་ཧ་མ་གོ་བ་མང་པོ་ཡོང་བསྡད་ཀྱི་འདུག་ག་ དབུས་ལ་བྲིས་པའི་བློ་སྦྱོང་གི་ཕྱག་དཔེ་གཅིག་གི་ནང་ལ། རྨི་ལམ་ནང་དུ་བླ་མའི་མེ་འབར་ཚུལ་ཟེར་ཡ་ཅིག་ཡོད་རེད། རྨི་ལམ་ནང་དུ་བླ་མའི་མེ་འབར་ཚུལ། བླ་མ་ཟེར་ཡ་དེ་དབུས་གཙང་ལ་ཡོད་པའི་སྤང་གི་རྩ་གི་རྒྱུད་པ་མེ་ཤིང་བྱས་ལོ་བ་ཅིག་ཡོད་རེད། དེ་ལ་བླ་མ་ཟེར་ནས་ང་ཚོ་ནམ་རྒྱུན་ངག་སྐད་ལབ་ཀྱི་རེད། དེ་ཁམས་པ་ཚོས་ཧ་མ་གོ་བ་བྱས་ནས་སྐད་ཆ་དྲི་བ་བྱུང་། བླ་མ་ཟེར་ནས་ག་རེ་ལབ་དགོས་རེད་ཟེར། རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་མགུར་གྱི་ནང་ལ་ཡ། ཆ་ལུགས་རྣམ་འགྱུར་ཕུར་སྒྲུབ་མཆོད་བཤམས་ཙམ་མ་གཏོགས་ཟེར། ཕུར་སྒྲུབ་ཟེར་ཡ་ཅིག་ཡོད་རེད། ཕུར་སྒྲུབ་ཟེར་ཡ་དེ་དབུས་པ་ཚོས་གོ་གི་ཡོད་མ་རེད། དེ་ཕུར་སྒྲུབ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ཡང་དེ་བཀའ་འདྲི་ཞུ་བ་བྱུང་རེད། དེ་ཁམས་སྐད་ཀྱི་བཟོ་འདྲ་ཅིག་རེད་བ། མི་དེས་ཕུར་སྒྲུབ་བཤད་ཀྱི་འདུག་ཟེར་ཡ་རེད། དེ་འདྲའི་གི་བཟོ་འདྲ་ཡུལ་སྐད་དེ་ཡིག་སྐད་ལ་འགྱུར་སོང་བ་ཡིན་ན། ཁོ་གཉིས་ཀྱི་བར་ཆད་དེ་ཐུང་རུ་ཕྱིན་པ་ཡིན་ན། དགེ་མཚན་གང་ཡང་ཡོད་མ་རེད་བསམ་འདུག་ཡིན་ནའི་བར་ཆད་ཞེ་དྲག་རིང་པོ་ཕྱིན་པ་ཡིན་ནའི་སྐྱོན་ཅིག་ཡོད་རེད། དེ་ཕལ་ཆེར་ང་ཚོ་ཤེས་རིག་ཚོགས་ཆེན་དང་པོ། 63 64་དེ་བ་ཅིག་ལ་རེད། 64། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་དང་དེའི་སྐབས་བཀའ་མོལ་མང་པོ་བྱུང་ཡོད་རེད། ང་ཚོས་འབད་རྩོལ་ག་རེ་བྱེད་དགོས་རེད་ཟེར་ན། ནམ་རྒྱུན་གྱི་ངག་སྐད་དེ་ཡིག་སྐད་ནང་ཕར་ག་ཚོད་ཐག་ཉེ་རུ་བཏང་ཐུབ་ཀྱི་འདུག་གས། དེ་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ཡི་གེ་ནང་བྲིས་པ་ནང་བཞིན་ཁ་ནས་བཤད་ཡག་གི་ཐབས་ཤེས་བྱས་པ་ཡིན་ན། ཨ་ནི་ཡོང་མཚམས་ཅིག་ལ་ཡ་དེ་དགོངས་པ་དེ་ཡར་འགྲོ་གི་རེད་བསམ་འདུག་ཡིག་སྐད་དེ་ངག་སྐད་ལ་ཚུར་ཐག་ཉེ་རུ་བཏང་ཡག་གི་འབད་རྩོལ་བྱས་པ་ཡིན་ན། དེ་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སྐད་ཡིག་ཐོག་ནས་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་ཡིག་སྐད་དེ་ཚུར་ཁྲིད་ཡོང་རྒྱུ་ཡོད་མ་རེད། ངག་སྐད་དེ་ཕར་ཡིག་སྐད་དེ་ག་ཚོད་ཐག་ཉེ་བ་བྱེད་ཡག་གི་འབད་རྩོལ་བྱས་པ་ཡིན་ན་ཡག་གི་ཡོད་རེད། ནི་བཀུར་འོས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གཙོས་བྱས་པའི་ནི་དགེ་ལགས་རྣམ་པ་དང་། ནི་སློབ་གཉེར་བ་རྒན་པ་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ནི་ཐོག་མར་གསལ་བཤད་ཞུ་ཡ་གཅིག་ལ། ནི་ང་རང་གི་དྲི་བ་འདི་ཐད་ཀར་དེ་དགོང་གི་བརྗོད་གཞི་དང་འབྲེལ་བ་མེད་ར། བརྗོད་གཞི་དང་འབྲེལ་བ་མེད་པ་བྲིས་ཆོག་གི་རེད་པས། ཨ་ནི་ད་ལྟ་གི་ཤེས་ཡོན་སྲིད་བྱུས་འདི་དང་། ཨ་ནི་དེ་དང་འབྲེལ་བའི་ཨ་ནི་སློབ་ཚན་སྒྲིག་སྟངས་ཀྱི་ཐད་ལ་ཆ་རྒྱུས་ཆེན་པོ་ཡོད་མཁན་གཅིག་ཨ་ནི་རིན་པོ་ཆེ་ཆེ་ཚང་ཆགས་ཡོད་གི་ར། ཨ་ནི་དེ་འདྲ་སོང་ཙང་ངའི་དྲི་བ་དེ་ཨ་ནི་འདི་གི་སྒང་ནས་ཁྲིད་ལས་རིན་པོ་ཆེ་མཆོག་ལ་བཀའ་སློབ་ཞིག་ཞུས་ན་བསམ་བྱུང་། ད་ལྟ་ཤེས་ཡོན་སློབ་གསོ་འདི་གི་འོག་ནས་བཙན་བྱོལ་བོད་གཞུང་གི་མཐོ་རིམ་སློབ་མ་སྤྱི་དང་ནང་སྒོས་སུ་ཝཱ་ར་ཎ་སི་གི་སློབ་གྲྭ་འདི་རང་ནས་ད་ལྟ་དང་མ་འོངས་པ་ལ་རིགས་གཅིག་རྐང་འཛིན་པ་ཚད་དང་ལྡན་པ་མང་པོ་ཅིག་འཁྱོངས་དགོས་ན། ཨ་ནི་དགེ་སློབ་རྣམ་པ་ལ་དམིགས་བསལ་གྱི་ད་འགན་འཁྲི་ག་རེ་ག་རེ་ཡོད་པ་དང་། ཨ་ནི་དེ་དག་དངོས་སུ་ལག་ལེན་གྱི་ནང་ལ་ག་འདྲ་ཞིག་འདེབས་དགོས་མིན་གྱི་ཐད་ལ་ཨ་ནི་རིན་པོ་ཆེ་མཆོག་གིས་བཀའ་སློབ་གསལ་རྒྱས་ཤིག་གནང་རོགས་གནང་ལབ་ཞུ། ཐུགས་རྗེ་ཆེ། རིགས་གཅིག་རྐང་འཛིན་བྱེད་མཁན་མང་པོ་ཐོན་དགོས་ཀྱི་ཡོད་ན། དགེ་རྒན་དང་དགེ་ཕྲུག་ཚང་མས་འགན་ག་རེ་ཡོད་རེད་ཟེར་ཡག་གི་དྲི་བ་དེ་གནད་འགག་ཆེན་པོ་དང་གལ་ཆེན་པོའི་དྲི་བ་ཅིག་རེད། དེ་རིང་སང་ཉིན་ང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ནའི། ཨ་ལས་སྔོན་ནས་སྐད་ཆ་བཤད་ཡག་གི་ཚིག་དེ་འགྲེལ་པ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། ཨ་ནི་མགོ་འཁྲུག་འགྲོ་ཡག་གི་ཉེན་ཁ་བྱུང་གི་འདུག་ག། རིགས་གཅིག་རྐང་འཛིན་ཟེར་ཡག་གི་ཚིག་དེ་ང་ཚོས་དེ་རིང་སང་ཉིན་འདྲ་མི་འདྲ་སྣ་ཚོགས་ཅིག་ལ་ཡ་བེད་སྤྱོད་བཏང་གི་ཡོད་རེད། ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལྟ་བུར་ཆ་བཞག་པ་ཡིན་ན། རིགས་གཅིག་རྐང་འཛིན་ཟེར་ཡ་དེ་དབྱིན་ཇི་སྐད་ལ་རི་སར་ཆི་ཟེར་ཡ་དང་། ཡང་མིན་ན་PhD་གི་དོན་དག་ལ། ཝ་གི་པ་དང་ཝ་ཅི་སི་པ་ཏི་དེ་འདྲའི་དོན་དག་ལ་ཡ་ཌི་སར་ཊེ་ཤན་བྲིས་ཡ། ཐི་སིས་བྲིས་ཡ། དེ་ལ་ཡ་རིགས་གཅིག་རྐང་འཛིན་བྱེད་ཀྱི་ཡོད་རེད། ཁོ་རིགས་གཅིག་རྐང་འཛིན་གྱི་ནང་ཚུད་པ་རེད་ཟེར་ནས། དེ་འདྲ་ཅིག་བཤད་ཀྱི་ཡོད་རེད། དངོས་གནས་བྱས་ན་དབྱིན་ཇི་སྐད་ལ་ཡ་རི་སར་ཆི་ལབ་ཡ་དེ་ང་ཚོའི་བོད་པའི་སྐད་ལ་ཡ་ཉམས་ཞིབ་ཟེར་གྱི་ཡོད་རེད། ཐ་སྙད་དེ་ཐད་སྒྱུར་བྱས་པ་ཡིན་ན་བསྐྱར་ཞིབ་ཟེར་དགོས་མཁན་གྱི་བཟོ་འདྲ་བྱས་ཡོད་རེད། ཡིན་ནའི་བསྐྱར་ཞིབ་ཟེར་ཡ་དེ་ང་ཚོས་བེད་སྤྱོད་བཏང་ཡོད་མ་རེད། བེད་སྤྱོད་མ་བཏང་ཡ་དེ་ག་རེ་རེད་ཟེར་ན་རི་ཟེར་ཡ་དེ་བསྐྱར་ལ་འགྲོ་གི་ཡོད་རེད་པས། གནད་དུ་བསྣུན་པར་འགྲོ་གི་ཡོད་རེད་པས། དེ་ཁོ་གོ་ལེན་སྟངས་མི་འདྲ་གཉིས་ཡོད་རེད་པ། དབྱིན་ཇི་སྐད་ལ་རི་ཟེར་ཡ་དེ་ག་དུས་ཡིན་ནའི་བསྐྱར་མ་གཅིག་ལ་ཡ་གོ་དགོས་ཀྱི་ཡོད་མ་རེད། ཧིན་དིའི་སྐད་ཀྱི་ནང་ལ་ག་ཝེ་ཤ་ན་ཟེར་ལབ་ན་ཡང་རྦད་དེ་ལོགས་ཀ་ཅིག་རེད། ཤོ་དི་ཟེར་ལབ་ན་ཁོ་སྒྲ་ཡི་ཐ་སྙད་དེ་ལོགས་ཀ་ལོགས་ཀ་རེད། བྱས་ཙང་ང་ཚོའི་རིགས་གཅིག་རྐང་འཛིན་ཟེར་ཡ་གི་མིང་དེ་ཐོག་མ་ག་པར་ཅིག་དེ་བེད་སྤྱོད་བཏང་ཡ་རེད་ཟེར་ན་རི་སར་ཆི་ཟེར་ཡ་དང་ཤོ་དི་ཟེར་ཡ་དེའི་དོན་དག་ལ་བེད་སྤྱོད་བཏང་བ་རེད། ཡིན་ནའི་ད་རེས་སང་ཉིན་ང་ཚོའི་རྒྱུན་ལྡན་གྱི་ཀམ་བར་སེ་ཤན་ནང་སྐད་ཆ་ཕར་ཚུར་བཤད་པའི་སྐབས་ལ་ཡ་རིགས་གཅིག་རྐང་འཛིན་དེ་མང་ཆེ་བ་ཅིག་གི་སི་པེ་ཤ་ལའི་ཟེ་ཤན་ཡ་གོ་དགོས་ཀྱི་ཡོད་རེད། ང་ཚོས་ཚང་མ་ལོག་གི་PhD་གི་ཌི་གི་རི་ལེན་དགོས་ཀྱི་འདུག་ཌོག་ཊར་བྱེད་དགོས་འདུག་དེ་ལབ་ཀྱི་ཡོད་མ་རེད། ཝ་ཀི་པ་ཏི་བྱེད་ཀྱི་འདུག་ཝ་ཅ་སི་པ་ཏི་བྱེད་ཀྱི་འདུག་དེ་ལབ་ཀྱི་ཡོད་མ་རེད། རིགས་གཅིག་རྐང་འཛིན་བྱེད་དགོས་འདུག་ཟེར་ཡ་དེ། འབྱུང་འགྱུར་སློབ་སྦྱོང་ཐོན་པའི་སྐབས་ལ་ཡ་མི་སུ་དང་སུ་ཡིན་ནའི་སོ་སོའི་དམིགས་བསལ་སློབ་སྦྱོང་བྱེད་ཡག་གི་སློབ་ཚན་ཅིག་བདམས་ནས་དེའི་ནང་ལ་ཁྱད་མཁས་དང་ཁྱད་ལས་པའི་ངོ་བོར་ཐོན་པ་ཅིག་དགོས་ཀྱི་ཡོད་པ་དེ་ལ་ཡ་ང་ཚོས་རིགས་གཅིག་རྐང་འཛིན་གྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཡང་མཚམས་རེ་ང་ཚོས་རིགས་གཅིག་རྐང་འཛིན་ཟེར་ཡ་དེ་དབྱིན་ཇི་སྐད་ལ་ཡ་པོ་རོ་ཕེ་ཤ་ནལ་ཟེར་ཡ་དེའི་དོན་དག་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་ང་ཚོས་ལབ་བསྡད་ཡ་དེ་ཆེད་ལས་པ་དང་དམིགས་བསལ་གྱི་ལས་རིགས་པ། Professional and specialized། འོ་དེ་འདྲས་ལ་ཡ་ཤུགས་རྒྱག་དགོས་འདུག་ཟེར་གྱི་སྐད་ཆ་དེ་རེད། དེ་བྱས་དེ་ཕར་ཚུར་སྤྲེལ་སྤྲེལ་མ་བཏང་བྱས་ཀོན་ཕིའུ་སི་མ་བྱས་བྱས་ལོགས་ཀ་ལོགས་ཀ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། མི་གཅིག་གིས་མ་འོངས་པ་ལ་ཡ་དམིགས་བསལ་སྦྱོང་བརྡར་ཡོད་མཁན་གྱི་ཁྱད་ལས་པ་ཞིག་དང་། ཡང་མིན་ན་དམིགས་བསལ་གྱི་ལས་རིགས་པ་ཅིག་གི་ཆགས་དགོས་ཀྱི་ཡོད་པ་ཡིན་ན། དེའི་དོན་དག་ལ་དམའ་རིམ་སློབ་གྲྭ་ནས་སློབ་སྦྱོང་བ་དེའི་སློབ་མ་དེའི་སློབ་ཕྲུག་དེའི་ཁམས་དང་བསམ་པ་མངོན་འདོད་དེ་བཅས་དེ་རིགས་གཅིག་རྐང་འཛིན་གྱི་ཐོག་ལ་སི་པེ་ཤ་ལའི་ཟེ་ཤན་གྱི་ཐོག་ལ་དམིགས་བསལ་གྱི་དོ་སྣང་ཉམས་ཞིབ་ཀྱི་ཐོག་ལ་དམིགས་བསལ་དོ་སྣང་ཡོང་ཡག་གི་ཐབས་ཤེས་དེ་གཞི་རིམ་འཛིན་གྲྭ་ནས་བྱེད་མ་ཐུབ་པ་ཡིན་ན། འཛིན་གྲྭ་12་པ་ཐོན་ནས་མཐོ་རིམ་སློབ་གྲྭར་སླེབས་དུས་སྐབས་ལ། བཟོ་ཡག་མེད་པ་དེ་ངས་རེད་ཟེར་གྱི་མི་འདུག་དེ་བཟོ་རྒྱུ་དཀའ་ལས་ཁག་པོ་ཆགས་ཚར་ཡོད་རེད། དཔེར་ན་ཤིང་སྡོང་རབ་བཞིན་པ་ཡིན་ན། ཆུང་ཆུང་སྐབས་ལ་ཡ་བཟོ་ལྟ་བཟོ་ཡ་དེ་ལས་སླ་ཡོད་རེད། དགའ་རབ་ཡ་ཆེན་པོ་ཆགས་ཚར་སོང་ན། ཨ་ནི་ཁོ་ཅིག་སྒུར་སྒུར་བཟོ་དགོས་བྱུང་ན་འགྲེང་བུ་བཟོ་དགོས་བྱུང་ན་ཏོག་ཙམ་ཁག་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ། རིགས་གཅིག་རྐང་འཛིན་གྱི་བསམ་ཚུལ་ད་ངས་ད་ལྟ་རིགས་གཅིག་རྐང་འཛིན་ཟེར་ཡ་དེ་དེ་གང་ག་ལོག་ལ་བེད་སྤྱོད་བཏང་གི་ཡོད། ཁྱད་ལས་པ་དང་། ཉམས་ཞིབ་པ་དང་། ཨ་ནི་སི་པེ་ཤ་ལའི་ཛི་བྱེད་མཁན་དེ་ཚོ་ཚང་མ་ལོག་ལ་ཡ་ང་ཚོ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བ་བྱས་པ་ཡིན་ན། ཨ་ནི་དེའི་ཆེད་དུ་ཨེབ་ཊི་ཅུཌ་དེ་དེའི་ཆེད་དུ་མངོན་འདོད་དེ་དེའི་ཆེད་དུ་བསམ་བློའི་འཁྱེར་སྟངས་དེ་དམའ་རིམ་འཛིན་གྲྭ་ནས་སྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲས་སོང་བ་ཡིན་ཙང་དམའ་རིམ་འཛིན་གྲྭའི་དགེ་རྒན་དེ་བྱས་དེ་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། སློབ་ཚན་ག་འདྲས་བསླབ་དང་མ་བསླབ་ཟེར་ཡ་དེ། དམའ་རིམ་འཛིན་གྲྭ་དང་མཐོ་རིམ་འཛིན་གྲྭ་ལ་ཡ་ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། ཡིན་ནའི་མི་དེ་གི་བསམ་བློ་ལ་བཟོ་ལྟ་ག་འདྲས་ཅིག་བཟོས་མ་བཟོས་ཟེར་ཡ་དེ་དམའ་རིམ་འཛིན་གྲྭའི་ནང་ལ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་དམའ་རིམ་འཛིན་གྲྭའི་ནང་ནས་རིགས་གཅིག་རྐང་འཛིན་བྱེད་ཡག་གི་འདུན་པ་དང་སྤོབས་པ་ཞིག་གི་བཟོ་ཡག་འགོ་བཙུགས་མ་ཐུབ་པ་ཡིན་ན། ཨ་ནི་མཐོ་རིམ་སློབ་གྲྭའི་ནང་སླེབས་དུས་སྐབས་ལ་དེ་གཞི་ནས་གསར་དུ་བཟོ་ཡ་དེ་ཁག་པོ་རེ་བྱེད་ཀྱི་ཡོད་རེད་ཟེར་ནས། དེ་དགེ་རྒན་གྱི་ལས་འགན་དེ་གལ་ཆེ་ཤོས་གཅིག་རེད། བྱས་ཙང་ང་ཚོས་ཤེས་ཡོན་སྲིད་བྱུས་ཀྱི་འོག་ལ་ཡ་ད་ལྟ་ དམའ་རིམ་འཛིན་གྲྭའི་འགྲོ་སྟངས་བཅས་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཡོད་རེད། ཡིན་ནའི་འགྱུར་བ་བཏང་པ་ནང་བཞིན་ཅིག་གི་ལག་ལེན་དུ་བསྟར་ཐུབ་དང་མ་ཐུབ་ཟེར་ཡ་དེ། ད་ལྟ་ང་ཚོའི་རྩ་ལ་ཡོད་པའི་དགེ་རྒན་དེ་ཚོའི་ནུས་པ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་། དེ་འཛིན་སྐྱོང་གི་ཐོག་ནས་ཞེ་པོ་ཞེ་པོ་ཅིག་གིས་བཟོ་ཐུབ་ཡ་ཅིག་གི་གནས་སྟངས་ཅིག་སྐད་ཆགས་ཀྱི་ཡོད་མ་རེད། ད་ག་ཚོད་ཐུབ་ཐུབ་དགེ་རྒན་ཚོ་ལ་ཡ་ཟབ་སྦྱོང་དང་བསྐྱར་སྦྱོང་རབ་སྤྲད་ནས་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཐབས་ཤེས་དེ་ནུས་པ་ཐོན་དང་མ་ཐོན་དེ་ད་ལྟ་ཡང་ཐེ་ཚོམ་གྱི་གནས་རབ་ཅིག་རེད། ཡིན་ན་ཡང་། ལྟ་གྲུབ་ཀྱི་ཆ་ནས་བལྟས་པ་ཡིན་ན། ང་ཚོའི་སྲིད་ཇུས་ཀྱི་ལྟ་གྲུབ་ཀྱི་ཆ་ནས་བལྟས་པ་ཡིན་ན། དེ་འདྲའི་བཟོ་དགོས་ཡ་ཅིག་གི་གནས་སྟངས་ཅིག་ཏན་ཏན་ད་ལྟ་སྲིད་ཇུས་ནང་ཡོད་བསྡད་པ་ཅིག་རེད། དམའ་རིམ་འཛིན་གྲྭ་ནས་དེ་འདྲའི་གི་བསམ་ཚུལ་བསྐྲུན་མ་ཐུབ་པ་ཡིན་ནའི། མཐོ་རིམ་གཙུག་ལག་སློབ་གཉེར་ཁང་ཚང་འཛུལ་ཚར་རྗེས་ལ་རང་རང་སོ་སོའི་མངོན་འདོད་དེ་སྒྲུབ་ཐུབ་ཡ་ཅིག་རེད། བསྐྲུན་པ་ཡིན་ན་དཀའ་ལས་ཁག་པོ་ཡོད་རེད་དེ། བསྐྲུན་ཐུབ་ཡ་ཅིག་རེད། ད་དེ་དུས་སུ་ལ་མང་ཆེ་བ་རག་ལས་ཀྱི་རེད་ཟེར་ན། སློབ་ཕྲུག་བྱེ་བྲག་པ་ལ་མང་ཆེ་བ་རག་ལས་ཀྱི་རེད། དགེ་རྒན་ལ་ཉུང་བ་རག་ལས་ཀྱི་རེད། དགེ་རྒན་ཚོས་ལམ་སྟོན་ཙམ་བྱེད་ཐུབ་ཀྱི་རེད། བསམ་འཆར་ཙམ་བཤད་ཐུབ་ཀྱི་རེད་མ་གཏོགས། རྐང་དེ་དགེ་ཕྲུག་རང་རང་སོ་སོའི་ངོས་ནས་འགན་འཁྱེར་དགོས་ཡ་ཅིག་རེད། དགེ་ཕྲུག་རང་རང་སོའི་ངོས་ནས་འགན་འཁྱེར་དུས་སྐབས་ལ་ཡ། སོ་སོའི་འདུན་པ་དེ། སོ་སོའི་འདུན་པ་དང་སོ་སོའི་ནུས་པ་གཉིས་ཆ་ལ་སོ་སོའི་ཚོད་ཐེབས་པ་ཅིག་དགོས་རེད། དེ་ཡིས་ད་རེས་ནི་མི་མང་པོ་ཅིག་གིས་ཚོད་ཐེབས་ཀྱི་མི་འདུག་ཨ། ངས་ནམ་རྒྱུན་རྟག་པར་བཤད་ཀྱི་ཡོད། སོ་སོ་ལ་ཁ་ཚུར་ལོག་ནས་མ་བལྟས་པ་བྱས། མི་གཞན་པ་དང་མཉམ་དུ་ལ་མཚུངས་བསྡུར་བྱས་ནས་ལྟ་ཡག་གི་གཤིས་ཀ་ཅིག་ཆགས་ཡོད་པ་ཡིན་ན། ཨ་ནི་རང་གི་ནུས་པ་ག་རེ་ཡོད་པ། རང་གི་འདུན་པ་ག་རེ་ཡོད་པ་དེ་གཉིས་དེ་གསལ་པོ་བྱས་ནས་ངོས་མ་ཟིན་པའི་དབང་གིས་སོ་སོའི་མི་ཚེའི་མདུན་ལམ་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། སོ་སོའི་མི་ཚེའི་མདུན་ལམ་དང་མི་ཚེའི་དམིགས་ཡུལ་དེ་ཐག་བཅད་མ་ཐུབ་པ་ཡིན་ན། ཨ་ནི་རིགས་གཅིག་རྐང་འཛིན་བྱེད་ཡ། སི་པེ་ཤ་ལའི་ཛི་བྱེད་ཡ། པྲོ་ཕེ་ཤ་ནལ་བྱེད་ཡ་དེ་ཚོ་གང་ག་ནང་ལ་ཡ་འགལ་རྐྱེན་གྱི་འཕྲད་ཡོང་གི་རེད། དེ་འདྲ་ཡིན་ཙང་ད་ལྟ་འདིར་ཡོད་པའི་མཐོ་རིམ་སློབ་གྲྭ་ནང་ལ་ཡོད་པའི་སློབ་གཉེར་བ་ཚོ་ལ་ཡ། ངས་ག་རེ་ཞུ་དགོས་ཟེར་ན། དགེ་རྒན་ཚོ་གིས་ཕྱག་རོགས་གནང་དགོས་རེད་དེ། འདི་ད་དམའ་རིམ་འཛིན་གྲྭ་ལ་ཡོད་པའི་སྤུ་གུ་ཆུང་ཆུང་ནང་བཞིན་མིན་པ་ཡིན་ཙང་། འདི་པ་སླེབས་དུས་སྐབས་ལ་ཡ་མང་ཆེ་བ་དེ་རིགས་གཅིག་རྐང་འཛིན་ཡོང་ཡག་གི་འགན་དེ་སློབ་གཉེར་བ་སོ་སོ་ལ་ཡོད་རེད། སློབ་གཉེར་བ་སོ་སོས་ག་རེ་བྱེད་དགོས་པ་རེད་ཟེར་ན། ངས་དང་པོ་དེ་རང་ངོ་རང་གིས་ཤེས་དགོས་ཡ་དེ་རེད། སོ་སོའི་རྣམ་དཔྱོད་ཀྱི་ནུས་པ་ག་འདྲས་ཅིག་ཡོད་རེད། འདུན་པ་དང་མོས་པ་ག་རེ་ཕྱོགས་ལ་ཡོད་རེད། དེ་ཤེས་པ་ཡིན་ན། ཨ་ནི་མི་ཚེའི་མདུན་ལམ་དེ་འཆར་གཞི་ཡག་པོ་ཅིག་སྒྲིག་ཐུབ་ཀྱི་རེད། མི་ཚེའི་མདུན་ལམ་འཆར་གཞི་ཡག་པོ་ཅིག་སྒྲིག་ཐུབ་པ་ཡིན་ན། ཨ་ནི་རིགས་གཅིག་རྐང་འཛིན་གྱི་ནང་ལ་འགྲོ་ཡག་དེ། ཁོ་འགྲོ་ཤག་ཤག་རེད་ཅིག་རེད་མ་གཏོགས། དེ་ལ་ཡ་སྐད་སྦི་ལྕག་རྒྱག་དགོས་ཀྱི་གནས་ཚུལ་སྐད་ཆགས་ཀྱི་མ་རེད་བསམ། ཇག་དང་འབྲེལ་ནས་ད་ལྟ་དྲི་བ་ཞུ་བའི་གནད་དོན་གཅིག་ལེགས་སྦྱར་གྱི་ཚིག་བོད་སྐད་ནང་ལ་འབྲི་བའི་སྐབས་ལ་ཡ་ནི་དཀའ་ངལ་ཆེན་པོ་འཕྲད་ཡ་ཡོང་བསྡད་འདུག་དེའི་སྐོར་ལ་ཡ་བཀའ་འདྲི་ཞུ་དགོས་བསམ་དྲན་བྱུང་། ག་རེ་ཟེར་ན་ཉེ་ཆར་ང་རང་སློབ་གྲྭ་ཚོ་ལ་ཡ་ཅིག་ག་རེ་ཟེར་ཏཱ་ར་ནཱ་ཐ་ཆོས་འབྱུང་ཁྲིད་ཡའི་གོ་སྐབས་ཅིག་བྱུང་། དེ་ཁྲིད་པའི་སྐབས་ལ་ཡ་ཏཱ་ར་ནཱ་ཐ་ཆོས་འབྱུང་ནང་ལོགས་ལ་ཡ་ལུང་པའི་མིང་དང་རྒྱལ་པོའི་མིང་དང་དེ་ནང་གི་སློབ་དཔོན་མིང་ལ་སོགས་མང་པོ་ཞེ་པོ་ཅིག་བས་ལེགས་སྦྱར་ཚིག་རང་བཀོད་བཞག་འདི་ཚང་མ་ལོ་བོད་སྐད་ནང་བྲིས་པའི་སྐབས་ལ་ཡ། ཚེག་བརྒྱབ་པ་དང་མ་བརྒྱབ་པ་དང་དཔེ་འདྲ་མ་འདྲ་བྱས་ནས་དཔེ་མ་དག་པ་ཞེ་པོ་བྱས་པ་འདི་རེད་འདུག་ཨ་ནི་ཚིག་ད་དུ་ལྟ་དེ་སྐབས་ལ་ཡ། ཚེག་མ་བརྒྱབ་བྱས་ནས་དཔེ་སྔགས་ཚིག་གང་ག་ལོག་པའི་སྔགས་དང་ལེགས་སྦྱར་ཚིག་ཚང་མ་ལོ་ཚེག་རྩ་ནས་མ་བརྒྱབ་དཔེ་ཏྲེར་ཏྲེར་བཏང་བཞག་ཡིན་ནའི། ཡང་བསྐྱར་དཔེ་ནོར་འཁྲུལ་མང་པོ་ཞིག་ལྷག་ཡ་བྱས་པས་ཚེག་བརྒྱབ་པ་དང་མ་བརྒྱབ་བྱས་ན་མ་བརྒྱབ་ཏྲེར་བཏང་ན་ད་དུང་ནོར་འཁྲུལ་མང་ཡོང་ཡ་བཟོ་ལྟ་རེད། དེ་འདྲའི་ཅིག་མཐོང་ཚུལ་ཡོང་འདུག་ཡང་མང་པོ་ཞེ་པོ་ཅིག་ཡོད་ནི་དཔེ་ཚེག་མ་བརྒྱབ་བྱས་ནས་དཔེ་ཚིག་ཁ་སྤྲད་ནས། ཨ་ནི་དཔེ་དེ། ཨ་ག་ར་ཟེར་ཆ་ཡིན་ན་ཨ་ག་ར་ཟེར་བའི་གང་ག་ཁ་སྤྲད་ནས་པའི་གི་འདི་པའི་ཨ་ནི་པར་ཡག་ཟེར་བཞིན་པའི་ཨི་ར་པ་དེ་པར་ཡག་ཟེར་དེ་ཚོ་ལ་པ་པར་ཏྲ་ཡག་ཟེར་ཟེར་འོ་དེ་བྱས་ནས་པའི་ཚིག་གང་ཁ་སྤྲད་ནས་འོ་དེ་མ་དག་པའི་ཞིབ་ཡོང་འདུག་ད་ངས་ད་ལྟ་བསམ་ཚུལ་རེ་བྱས་ན། ཚེག་བརྒྱབ་པ་དང་མ་བརྒྱབ་གཉིས་ཆ་ཡིན་ངེས་ཤིག་དོན་དག་ལ་འདི་པ་རུ་དེ་ཡ་ཅིག་དབུ་མའི་ལམ་ཟེར་དོན་དག་ལ་ཡ་པས། དཔེར་ན་སཱ་ར་ནཱ་ཐ་ཟེར་ཆ་ཡིན་ན་སཱར་ཟེར་བའི་དེ་ར་དང་དེ་ས་པ་རུ་དེ་ལ་ཡ་དེ་ནི་སཱར་ཟེར་བའི་ར་དེ་རྗེས་འཇུག་འགྲོ་ཡང་ཟེར་རྗེས་འཇུག་འགྲོ་ཡང་ཟེར་དེ་ལ་ཡ་ཚེག་མ་བརྒྱབ་མ་བརྒྱབ་ཅན་མ་བརྒྱབ། དེ་ག་ནང་བཞིན་དེ་ནི་པས་ག་རེ་ཟེར་ཝཱ་ར་ཎ་སི་ཟེར་ཟེར་ནི་ཝཱ་ར་ཎ་སི་ལོགས་ཀ་ལོགས་ཡིན་པ་ག་ལ་ཚེག་བརྒྱབ། འོ་དེ་རེད་ཅེ་ན་གང་ཅི་ཚེག་བརྒྱབ་པ་དང་མ་བརྒྱབ་པ་གཉིས་ཆ་ཡོད་ངེས། ཨ་ནི་པས་ཡི་གེ་པས་རྗེས་འཇུག་འདྲ་བོ་རོ་དེ་ངས་དྲངས་པས་དེ་འདྲ་དྲངས་དེ་ཚོ་ལ་ཡ། ཨ་ནི་པས་ཚེག་མ་བརྒྱབ་ཅིག་ཏྲེར་བཏང་། རྗེས་འཇུག་འདྲ་བོ་མ་འགྲོ་མཁན་ཡི་གེ་ལོགས་ཀ་ལོགས་ཀ་ཡིན་ན་པས་ཚེག་བརྒྱབ་ཅིག་འདུག་དགོས་ཡ་རེད་མཐོང་འདུག་ག་རེ་ཟེར་ན་བྷ་བ་ན་ཀ་རམ་ཟེར་ཆ་བཞག་ན་ཚེག་མ་བརྒྱབ་ཅིག་བྲིས་ག་ལ་ཡ་སྔས་མ་གསུང་ཆོས་སྐབས་ལ་པས་བྷ་བ་ན་ཀ་རམ་ཟེར་དེ་འདྲ་ཀློག་ན་ཡ་དེ་འདྲ་བྱུང་སོང་ཟེར། དེ་ཚོ་དཔེར་ན་ཚེག་མ་བརྒྱབ་སྐབས་ལ་ཡ་འདྲེས་འགྲོ་སྐབས་ལ་ཡ་པས་མ་དག་པ་ཞེ་པོ་ཅིག་པས་ཡོང་དེ། ཨ་ནི་ལེགས་སྦྱར་མ་ཤེས་མཁན་ཚོ་མདུན་ལ་ཡ་གང་ག་ཏྲེར་བཏང་ཡིན་ན་དེའུ་མེད་དེ་འོ་དེ་རེད་སོ་གནས་ཚུལ་བྱུང་འདུག་ཙང་ཙང་ད་རིན་པོ་ཆེ་ལ་ཡ་ འདི་ག་རེ་ག་འདྲས་སུ་འགྲོ་སྟངས་ག་རེ་བྱས་ན་ཡག་ཡོད་མེད་འདི་ཐོག་ལ་དགོངས་སྐོར་ཞུ་ཡིན། ཐུགས་རྗེ་གནང་། དེ་དབུས་གཙུག་ལག་སློབ་གཉེར་ཁང་ལ་དམིགས་བསལ་གྱི་ཕྱག་ལས་གནང་མཁན་རིགས་གཅིག་རྐང་འཛིན་གནང་མཁན་ཚོས་ཐག་བཅད་དགོས་པ་ཞིག་རེད་མ་གཏོགས། དེ་ངས་འདི་འདྲས་ཅིག་གི་བྱེད་དགོས་རེད་ཟེར་ནས་སློབ་སྟོན་ཞུ་ཡ་གང་ཡང་མེད། ངས་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་ཚེག་རྒྱབ་ཡ་དེ་བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚེག་རྒྱབ་དགོས་ཡ་དེ་ག་རེ་རེད་ཟེར་ན། སྔོན་འཇུག་རྗེས་འཇུག་ཡང་འཇུག་དང་བཅས་པ་འགྲོ་ཡ་གཅིག་དང་། ཨ་ནི་ལྷག་པར་དུ་ཡང་བོད་པའི་སྐད་ཡིག་གི་ནང་ལ་རྗེས་འཇུག་དེ་རྩ་ཆེན་པོ་ཞིག་ཆགས་བསྡད་པ་རེད་བ། ལེགས་སྦྱར་སྐད་ཀྱི་ནང་ལོགས་ལ་ཡ། སྲོག་ལྡན་དང་སྲོག་མེད་ཀྱི་དབྱེ་བ་ཕྱེ་ཡ་ཡོད་རེད། བོད་སྐད་ཀྱི་ནང་ལ་སྲོག་ལྡན་དང་སྲོག་མེད་ཀྱི་དབྱེ་བ་ཕྱེ་ཡ་མེད་པ་ཡིན་ཙང་། རྗེས་འཇུག་ཡོད་དང་མེད་ཀྱི་དབྱེ་བ་ཕྱེ་ཡ་ཅིག་རེད། དེ་ཡིན་ཙང་རྗེས་འཇུག་10་པོ་གང་ཡང་རུང་བ་མ་ཞུགས་པ་ཡིན་ན། ཨ་ནི་ཡི་གེ་རང་ག་དེ་གི་དོན་སྟོན་མི་ནུས་ལབ་དགོས་རེད་བ། ཐུ་མིའི་དགོངས་གཞི་ནང་བཞིན་བྱས་པ་ཡིན་ན། ཀ་ཀ་རྐྱང་ལ་ཡ་འ་གི་རྗེས་འཇུག་མེད་པ་བྱས་ནས། ཨ་ནི་དེའི་རྗེས་ལ་ཡ་བ་དེ་འ་གི་རྗེས་འཇུག་མེད་པ་ཅིག་སྦྱར་ཡིན་ན། ཀ་བ་ཟེར་ཡ་གི་བཟོ་འདྲ་ཅིག་མ་གཏོགས་ཀ་བ་ཟེར་ཡ་དེ་ཆགས་ཐུབ་ཀྱི་ཡོད་མ་རེད་པ། ད་ང་ཚོ་བྲིས་དུས་སྐབས་ལ་བྲིས་ཀྱི་ཡོད་མ་རེད་མ་གཏོགས། དོན་ཐོག་གི་ཆ་ནས་བྱས་པ་ཡིན་ན། ཀ་བ་ཟེར་ཡ་གི་ཚིག་དེ་ཐོན་པ་ལ་ཡ། ཀ་གི་རྗེས་འཇུག་ལ་འ་དང་། བ་གི་རྗེས་འཇུག་ལ་འ་ཞུགས་པའི་སྐབས་ལ་ཡ། ཨ་ནི་དེ་བར་ལ་ཚེག་བརྒྱབ་ནས་ཨ་ནི་ཀ་བ་ཟེར་ལབ་དུས་སྐབས་ལ། སྡོམ་ལྡན་གྱི་དོན་བྱེད་ནུས་པ་སྟོན་བྱེད་ཀྱི་ཚིག་དེ་གཞི་ནས་ཆགས་ཀྱི་ཡོད་རེད་པ། བྱས་ཙང་རྗེས་འཇུག་མ་ཞུགས་པ་ཡིན་ན། དོན་སྟོན་མི་ནུས་པ་དང་། རྗེས་འཇུག་དེ་ག་པར་མཚམས་བཅད་དགོས་དང་མ་དགོས་དེ། ཚེག་གི་དབྱེ་བ་ཕྱེ་དགོས་ཡ་ཅིག་ཡིན་ཙང་། ཚེག་རྒྱག་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་མི་ནོར་བ་བརྒྱ་འདོན་ཟེར་ཡ་ཅིག་ཡོད་རེད། སྔོན་གྱི་ལོ་ཙཱ་བ་ཚོས་ནོར་འཁྲུལ་མི་འགྲོ་ཡ་གི་དོན་དག་ལ་བརྒྱ་འདོན་ཟེར་ཡ་ཅིག་སྐད་ཆ་བཤད་པའི་ནང་ལོགས་ལ་ཡ། ཨ་ནི་ཚེག་བར་མི་འཁྲུགས་པའི་ཚིག་ཅིག་100་ཟེར་བྱས་ནས། ཚེག་བར་མི་འཁྲུགས་པའི་ཚིག་100་ཟེར་དེ། བརྒྱ་ནང་བརྒྱ་འདོན་གྱི་ནང་གཅིག་ཡིན་པ་ཡོད་བསམ་བསམ་རེ་དྲན་གྱི་འདུག་གཅིག་བྱས་ན། ཨ་ལགས་ལྷ་རམས་པའི་ཡི་གེ་བཤད་པ་ནང་དེ་འདྲ་ཡོད་བསམ་དྲན་འདུག་གཅིག་བྱས་ན་ངས་ནོར་ཡིན་གྱི་རེད། བྱས་ཙང་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཡ་ཚེག་རྒྱག་ཡག་གི་ལུགས་སྲོལ་མི་འདུག་བ། ཚེག་རྒྱབ་དགོས་ཀྱི་ཡོད་མ་རེད་བ། ཚེག་མ་བརྒྱབ་པ་ཡིན་ནའི་ཁོ་ཞེ་པོ་ཅིག་གི། ང་ཚོའི་བོད་པའི་ནང་བཞིན་སྔོན་འཇུག་རྗེས་འཇུག་ཡང་འཇུག་ལ་ཡ་འཁྲུལ་འགྲོ་ཡག་གི་གནས་སྟངས་ཅིག་གང་ཡང་ཡོད་མ་རེད་བ། ད་སྲོག་ལྡན་སྲོག་མེད་ཀྱི་དབྱེ་བ་ཕྱེ་ཡག་གི་རྟགས་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་མ་གཏོགས། ཚེག་མ་བརྒྱབ་པ་དེ་ཡི་གེ་གཟུགས་འགྱུར་རེད་མ་གཏོགས་སྐད་འགྱུར་ཡོད་མ་རེད་བ། ལེགས་སྦྱར་སྐད་ཇི་མ་ཇི་བཞིན་ང་ཚོ་བོད་ཡིག་ནང་བྲིས་པའི་སྐབས་ལ། སྐད་དེ་ལེགས་སྦྱར་གྱི་སྐད་ཆགས་བསྡད་ཡོད་རེད། ཝཱ་ར་ཎ་སི་ཟེར་ཡ་རེད་ཆ་བཞག་ན་ཝཱ་ར་ཎ་སི་དེ་བོད་སྐད་མ་རེད། ལེགས་སྦྱར་གྱི་སྐད་རང་རེད། ད་ལེགས་སྦྱར་གྱི་སྐད་རང་བོད་པའི་ཡིག་གཟུགས་ལ་བྲིས་པའི་སྐབས་ལ། བྲིས་སྟངས་དེ་ལེགས་སྦྱར་གྱི་སྐད་ཀྱི་བྲིས་སྟངས་རང་བྱས་ནས་བྲིས་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་རས་ཇི་ལྟར་བྲིས་པའི་སྐབས་ལ་ཡ་སྔ་ཚིག་ག་པར་ཡོང་ས་དེ་ལ་ཚིག་བསུབ་རྐྱང་བྱེད་ཀྱི་ཡོད། ད་ཡིན་ནའི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཀམ་པུ་ཊར་བཅུག་མཁན་ཡིན་ན་རེད། བྲིས་མཁན་ཡིན་ན་རེད། དེ་ཚེག་རྒྱག་ཡ་དེ་ཞེ་པོ་ཅིག་གོམས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་ལེགས་སྦྱར་གྱི་སྐད་དེ་བོད་སྐད་ནང་བྲིས་པའི་སྐབས་ལ་ཚེག་བྲིས་རྐྱང་བྱས་པ་མ་གཏོགས་ཚེག་མེད་པ་ཅིག་གི་བྲིས་མཁན་དཀོན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་པའི་ཡིག་ཆ་རྙིང་པ་དེ་ཚོ་ནང་ལོགས་ལ་སྔགས་དེ་ཚོ་ནང་ཚེག་བརྒྱབ་འདུག་བ། དེ་ང་རའི་བསམ་བློ་ནང་དེ་ག་པར་ཙམ་ཅིག་ནས་མ་དག་རྒྱུན་འབྱམས་དེ་ག་པར་ཅིག་ནས་འགོ་བཙུགས་པ་ཡིན་ན། སྔ་མོའི་ཡིག་ཆ་རྙིང་པ་དེ་ཚོ་ནང་ལ། བྲིས་མ་རྙིང་པ་དེ་ཚོ་ནང་ཚེག་མེད་པ་དེ་འདྲ་མེད་འགྲོ་བསམ་གྱི་འདུག་དེ་ཕལ་ཆེར་ད་ང་ཚོས་མཐོང་ཡག་ཡོད་པའི་ཡི་གེ་རྙིང་མ་དེ་ཚོ་ནང་ལ་ཚེག་ཡོད་པ་མང་ཆེ་བ་ཡིན་གྱི་རེད་བསམ་གྱི་འདུག་ཚེག་མེད་པ་ཅིག་ངས་ད་ལྟ་ཞེ་པོ་ཅིག་མཇལ་མ་སོང་། ང་རས་ག་དུས་ཡིན་ནའི་དོགས་པ་མ་སེལ་ཡ་ཅིག་ལ་ཡ། ཅ་ཆ་ག་པར་ཡོད་ས་དེ་ལ་སྔགས་སྐད་ནང་ཙ་ཚ་བྲིས་བསྡད་ཀྱི་འདུག་བ། སྔགས་སྐད་ཀྱི་ནང་ལ་དངོས་གནས་བྱས་ན་ཅ་ཆ་ཇ་མ་གཏོགས་ཅིག་གི་ཙ་ཚ་ཛ་དེ་ཡོང་མ་སྲིད་པ་ཅིག་རེད་བ། ཡིན་ནའི་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ག་པར་བལྟས་པ་ཡིན་ནའི་སྔགས་སྐད་ཀྱི་ནང་ལ་ཡ་ཙ་ཚ་དེ་བྲིས་རྐྱང་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་བོད་པའི་ ཡི་གེ་ནང་ལ་གསར་པ་བཅུག་ཡ་དེ་ཙ་ཚ་ཛ་མིན་པ་བྱས་ཅ་ཆ་ཇ་ཡིན་པའི་སྐད་ཆ་ཅིག་ད། ཕལ་ཆེར་བོད་པའི་བརྡ་དག་གི་གཞུང་མང་ཆེ་བ་ཅིག་ནང་ཡོངས་གྲགས་རེ་ཆགས་བསྡད་འདུག་བ། མཐུག་པོ་ལྔ་དང་ལོག་པ་ལྔ། འཕྲི་ཞིང་སྟོད་དུ་ཅ་ཆ་ཇ། སྨད་དུ་ཞ་ས་འ་དང་དྲུག་གནས་ཏེ་བོད་ཡིག་སུམ་ཅུ་མཛད་ཟེར་ནས་ག་བ་ཡིན་ན་དེ་འདྲའི་སྡོམ་རབ་བྱས་ངའི་ངག་ལ་འབྱར་ཏེ་ཞིག་ད་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་དེ་བསམ་བློ་ནང་སླེབས་བསྡད་ཀྱི་རེད་བ། དེ་དངོས་གནས་དོན་དག་དེ་དེ་མ་རེད་བ། ཅ་ཆ་ཇ་ཡོད་ཡོད་པ་རེད། ཙ་ཚ་ཛ་དེ་གསར་དུ་གནས་པ་རེད། གསར་དུ་གནས་པ་དེ་ཙ་ཚ་ཛ་བྱས་ཞ་ས་འ་བྱས་དེ། འདི་པ་ཁོ་རང་མཉམ་དུ་མཉམ་དུ་གནས་ཡོད་རེད་མ་གཏོགས། ཨ་ནི་ལྷག་པར་དུ་ཙ་དག་དང་ཚ་དག་ཟེར་ཡ་བྱས་དེ། སྒྲ་ཏོག་ཙམ་མི་འདྲ་བ་ཅིག་དགོས་དུས་སྐབས་ལ་ཡ། དེ་རིང་སང་ཉིན་དབྱིན་ཇིའི་སྐད་ལ་ diacritical mark ཟེར་ཅིག་ཟེར་གི་འདུག diacritical mark བཟོ་འདྲ་ཅིག་དེ་སྔས་མ་ནས་རྒྱབ་སྟངས་ཅིག་ཡོད་རེད་པ། དེ་དེ་འདྲས་ཀྱི་མརྐ་ཅིག་བརྒྱབ་ནས་ཅ་ཆ་ལ་ཡ་ཏོག་ཙམ་གྱི་རྟགས་ཅིག་བརྒྱབ་ནས་སྒྲ་གདངས་མི་འདྲ་བཟོས་བཞག་པ་ཅིག་རེད་པ། ཡིན་ནའི་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་ལྟ་དེ་ཧ་ལམ་ད་བོད་ཀྱི་སྲོལ་རྒྱུན་གྱི་མཁས་པ་མང་ཆེ་བ་ཅིག་གིས་ད་རང་ལབ་ཀྱི་རེད། སྔ་སྐད་ནང་ལ་ཙ་ཚ་ཡོད་པའི་བཟོ་འདྲ་ཅིག་ད་ཅ་ཆ་མེད་པའི་བཟོ་འདྲ་ཅིག་བྱས་ཙང་དེ་གཉིས་གཅིག་པ་རེད་བསམ་གྱི་འདུག་ངས་ད་གིན་ངས་ཟུར་དུ་ཞུས་པ་ཡིན། མ་དག་རྒྱུན་འབྱམས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ད་མ་དག་རྒྱུན་འབྱམས་ཀྱི་གནས་ཚུལ་དེ་ཚོ་ནང་ལ་ལེགས་སྦྱར་གྱི་སྐད་ལ་ཚེག་རྒྱག་ཡ་དེ་མ་དག་རྒྱུན་འབྱམས་ཀྱི་གནས་ཚུལ་ཅིག་གི་ཡིན་གྱི་རེད་བསམ་གྱི་འདུག་ད་རྒྱབ་ཀྱི་ཡིན་པ་རྒྱབ་ཀྱི་མིན་པ་དེ་ཁྱེད་རང་ཚོའི་མཁས་པ་ཚོས་ཐག་བཅད་གནང་ཡ་རེད། ཡིན་ནའི་ངས་ཤེས་པ་ཅིག་ལ་ཡ། ལེགས་སྦྱར་གྱི་སྐད་ལ་ཚེག་རྒྱག་ཡ་གི་སྲོལ་དེ་ཡོད་མ་རེད། ཚེག་དེ་བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ད་ལྟ་ངས་ཞུ་ཡ་རྡོག་རྡོག་ར་བ་དེ་རེད། ངས་དྲི་བ་ཞུ་ཡ་དེ་ཡི་གེ་གི་སྐོར་ཡིན། རིན་པོ་ཆེ་གི་ཤེས་ཡོན་སྲིད་བྱུས་ཀྱི་དེ་འདྲའི་དེབ་ཅིག་བཞུགས་ལ། ཐུ་མིའི་སྔོན་ལ་ཡི་གེ་ཡོད་པར་བཤད་མཁན་དེ་ཚོ་ཡང་སྒྲུང་གི་བཟོ་འདྲ་བོ་བཤད་བསྡད་ཡོད་རེད། ཐུ་མིའི་སྔོན་ལ་ཡི་གེ་མེད་རེད་ཟེར་མཁན་དེ་ཚོ་ཡང་སྒྲུང་འདྲ་བོ་བཤད་བསྡད་ཡོད་རེད། ད་ལྟ་འདི་འདྲ་བྱས་ནས་གསལ་པོ་ཅིག་རྩ་བ་ཉིད་ནས་བཤད་ཐུབ་ཡ་ཁོ་རང་ཡོད་མ་རེད་གསུངས་བཞག་ཨ་ནི་ཐུ་མིའི་སྔོན་ལ་ཡི་གེ་ཡོད་པར་འདོད་མཁན་དེ་བོན་པོའི་གི་གཞུང་དང་བོན་པོའི་གི་འདོད་ཀྱི་ཡོད་རེད། ཐུ་མིའི་སྔོན་ལ་མེད་རེད་ཟེར་མཁན་དེ་ཨ་ནི་བན་གཞུང་གི་ནང་ལ་འདི་ཡོད་རེད། ཡིན་ན་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་མཛད་པའི་མ་ཎི་བཀའ་འབུམ་ནང་ལ་ལྷ་མཐོ་རིས་གཉན་བཙན་སྐབས་སུ་ནམ་མཁའ་ནས་མར་ལ་མདོ་སྡེ་ཟ་མ་ཏོག་བཀོད་པ་དང་སྤང་སྐོང་ཕྱག་རྒྱ་པ་ཚོ་མར་བབས་དུས་ག་རེ་ཟེར་བཻ་ཌཱུརྱ་ཞུན་མ་ལས་བོད་ཡིག་ཏུ་བྲིས་པ་བྱུང་ཟེར་ཡ་ཅིག་འདུག་དེ་ག་ནང་བཞིན་ཉང་རལ་ཆོས་འབྱུང་གི་ནང་ལ་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལ་ག་རེ་གསུངས་འདུག་ཟེར་ན། བོད་ཀྱི་ཡི་གེ་ནི་ཁྲིམས་སོ་བུད་བཙན་པོའི་དུས་སུ་ཡང་བྱུང་བར་འདོད་དོ་ཟེར་ཡ་ཅིག་དེ་རེད་ཤག་ད་ལྟ་ཉང་རལ་གྱི་ཆོས་འབྱུང་གི་ནང་གི་དེ་བོད་པའི་གི་མཁས་པ་དེ་ཚོ་གི་ད་ལྟ་ལུང་འདྲེན་ཟེར་དེ་འདྲས་བྱས་མི་འདུག་མ་ཎི་བཀའ་འབུམ་ནང་ལ་ཡོད་པ་དེ་ཕ་བོང་ཁ་གི་རྣམ་ཐར་གྱི་མགོ་དེ་ལ་ནི་དེ་འདྲས་ཅིག་ལུང་འདྲེན་ཅིག་བྱས་ཤག་འདི་སྔོན་ལ་བོད་ཡིག་ཡོད་པ་འདོད་མཁན་ཅིག་དེ་འདྲས་འདུག་མ་ཎི་བཀའ་འབུམ་ནང་དེ་འདྲས་ཅིག་གསལ་ཤག་ཟེར་ཡ་འདུག་འདིའི་ཐོག་ལ་རིན་པོ་ཆེ་ག་འདྲས་དགོངས་ཚུལ་ཡོད་པ་ཡིན་ན། ཐོན་མིའི་སྔོན་ལ་ཡ་བོད་ཡིག་ཡོད་མ་རེད་ཟེར་ན་ད་ཕལ་ཆེར་སུ་གང་གིས་ལབ་ཀྱི་ཡོད་ཀྱི་མ་རེད་བསམ་འདུག་ད་ལྟ་ང་ཚོ་ཡོད་དང་མེད་ཟེར་ཡ་དེ་ཡིག་གཟུགས་སྐད་ཆ་རེད། སྐད་ཡོད་ན་ཡི་གེ་ཡོད་དགོས་རེད། སྐད་ཀྱི་རྩོམ་བྱེད་དེ་ཡི་གེ་རེད། དེ་ཡིན་ཙང་སྤྱིར་བཏང་ང་ཚོ་ཡི་གེ་ཟེར་ལབ་དུས་སྐབས་ལ་ཡ་ཡིག་གཟུགས་དང་མཉམ་དུ་འཁྲུལ་རྒྱུ་ཡོད་མ་རེད། ད་ཐོན་མིའི་སྔོན་ལ་བོད་པའི་ཡིག་གཟུགས་ཡོད་དམ་མེད། དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བཞེད་ཚུལ་མི་འདྲ་བ་མང་པོ་རེད། ཐོན་མི་གི་ཡིག་གཟུགས་བརྩམས་པ་ཅིག་ཡོད་རེད་པ། ད་ཐོན་མི་གིས་བརྩམས་པར་གྲགས་པ་ཟེར་ན་མི་འདུག་ཐོན་མི་གིས་བརྩམས་པའི་ད་ལྟའི་ང་ཚོའི་ཡིག་གཟུགས་དེ་ཕྱི་ལོ་བརྒྱ་ཕྲག་དྲུག་པ་བདུན་པ་བརྒྱད་པ་ལ་ཡ་རྒྱ་གར་གྱི་ནང་ལ་ཡོངས་ཁྱབ་ལ་དར་བསྡད་པའི་མེ་ཐི་ལི་གི་ནང་ལ་བེད་སྤྱོད་བྱེད་ཡག་གི་དེ་བ་ནཱ་ག་རི་ཟེར་ཡག་གི་ཡི་གེ་དེ་ཡིན་པ་དེ་ཞེ་དྲག་གི་གསལ་པོ་རེད། ད་དེ་ལ་ཡ་རྩོད་པ་རྒྱག་དགོས་ག་གེ་ཡོད་མ་རེད། སྐབས་དེ་དུས་ཀྱི་མེ་ཐི་ལིའི་ཡིག་གཟུགས་དང་། ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་དབུ་ཅན་གྱི་ཡིག་གཟུགས། ཨ་ནི་དབུ་ཅན་ནས་དབུ་མེད་ག་འདྲ་ཆགས་ཀྱི་ཡིན་པ། དེ་ཚོ་ཚང་མ་ལོ་དགེ་འདུན་ཆོས་འཕེལ་གྱིས་ཞིབ་ཚགས་པོ་བྱས་ནས་བྲིས་ཡོད་རེད་ལ། དེ་ལས་ཞིབ་ཚགས་པ་ད་ལྟ་ང་ཚོ་གནས་ཚུལ་མང་པོ་ཞིག་རག་གི་ཡོད་རེད། བྱུང་རབས་ཀྱི་དན་རྟགས། རྡོ་ལ་བརྐོས་པའི་ ཡི་གེ་ཡོད་རེད། ཡིག་གཟུགས་ཡོད་རེད། ཟངས་ཀྱི་ལེབ་བུ་ལ་བརྐོས་པའི་ཡིག་གཟུགས་ཡོད་རེད། ཤོག་གུ་ལ་བྲིས་པའི་ཡིག་གཟུགས་ཡོད་རེད། དེ་འདྲ་ཡིན་ཙང་དེ་གསལ་པོ་ཞེ་པོ་ཅིག་རེད། ད་ཐོན་མི་གི་ཡིག་གཟུགས་དེ་བཟོ་ཡག་གི་སྔོན་ལ་བོད་ཀྱི་ནང་ལ་ཡིག་གཟུགས་ཡོད་རེད་ཡོད་མ་རེད་ཟེར་ཡག་དེ་འདོད་པ་མི་འདྲ་བ་གཉིས་རེད། དེའི་སྔོན་ལ་ཡིག་གཟུགས་ཡོད་རེད་གསུང་མཁན་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཞང་ཞུང་གི་སྨར་ཡིག་ཟེར་མཁན་ཅིག་སྐད་ཆ་མང་པོ་ཞིག་བཤད་ཡོད་རེད། ཞང་ཞུང་གི་སྨར་ཡིག་དང་ཨ་ནི་ཞང་ཞུང་གི་སྨར་ཡིག་དེ་ལ་ཡང་བརྡ་སྤྲོད་ཀྱི་རྣམ་གཞག་ཡོད་པ་དང་། ཨ་ནི་དེའི་བརྡ་སྤྲོད་ཀྱི་རྣམ་གཞག་ནས་ཐོན་མི་གི་བརྡ་སྤྲོད་ཀྱི་རྣམ་གཞག་ལ་མར་ཤན་ཤུགས་ཐེབས་པ། དེ་འདྲས་གསུང་མཁན་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་གང་ག་ལོ་རེད་མ་རེད་ཐག་བཅད་ཡག་གི་ལོ་རྒྱུས་ཀྱི་རྒྱབ་རྟེན་རག་གི་ཡོད་མ་རེད། བྱུང་རབས་ཀྱི་རྒྱབ་རྟེན། ད་བྱུང་རབས་ཀྱི་རྒྱབ་རྟེན་ག་རེ་རག་དགོས་པ་རེད་ཟེར་ན། དེ་སྔོན་ལ་ཡོད་པའི་བོད་ཡིག་ཅིག་ཡོད་ཟེར་ནས་ལབ་བསྡད་པ་ཡིན་ན་ག་འདྲས་ཅིག་ཡོད་རེད། དེ་ལ་ཡང་དབྱངས་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། དེ་གཟུགས་ག་འདྲས་ཅིག་ཡོད་རེད། དེ་ད་ལྟ་ཅིག་རག་གི་ཡོད་མ་རེད་པ། ས་འོག་ནས་ཐོན་པའི་དངོས་རྫས་དེ་འདྲའི་ནང་ལ་རག་གི་ཡོད་མ་རེད། ད་ཤོག་གུ་སྒང་ནས་དེ་བས་ཀྱང་ག་པར་རག་གི་ཡོད། དེ་འདྲ་ཡིན་ཙང་བྱུང་རབས་སྨྲ་བ་དེ་ཚོས་དེ་བྱུང་གི་རྣམ་གཞག་བཤད་མཁན་དེ་ཚོས་ཕལ་ཆེར་ཁས་ལེན་གི་མ་རེད་བསམ་གི་འདུག་ཡོད་མ་རེད་ཟེར་ཐག་ད་བཅད་གི་མ་རེད་དེ། ཡོད་རེད་ཟེར་ཁས་ལེན་པ་ལ་ཁོ་ཚོ་ལ་ཡ་བྱུང་རབས་ཀྱི་དོན་སྙིང་ཡོད་མཁན་གྱི་དན་རྟགས་ཅིག་རག་དགོས་པ་རེད་པ། དེ་ད་ལྟ་ང་ཚོ་ཅིག་རག་གི་ཡོད་མ་རེད། བྱས་ཙང་སྨར་ཡིག་ཟེར་ཡ་འདི་འདྲས་ཅིག་ཡོད་རེད་ཟེར་ནས་དཔེ་བསྟན་ཡ་ཅིག་ག་པ་ལས་རག་གི་ཡོད་མ་རེད། ཡང་མིན་ན་ཐོན་མིའི་སྔོན་ལ་ཡོད་པའི་བོད་ཡིག་བོད་པའི་ཡིག་གཟུགས་དེ་ཐོན་མིས་བཟོས་པའི་ཡིག་གཟུགས་ལ་གཅིག་པ་རེད་ཟེར་ལབ་པ་ཡིན་ན་ནི་གནས་ཚུལ་ལོགས་ཀ་ཅིག་རེད། དེ་ལས་མི་འདྲ་བ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་དེ་འདྲས་མི་འདྲ་བ་ཅིག་ག་པར་ཡོད་རེད། ག་འདྲས་སེ་ཡོད་རེད། དེའི་ནང་ནས་ཡིག་འབྲུ་ཁ་ཤས་ཅིག་ད་ལྟ་ལྷག་པ་ཅིག་བསྟན་ཡ་ཡོད་རེད་པས་ལབ་པ་ཡིན་ན། ད་ལྟ་དངོས་རྫས་རྙིང་པ་archaeological evidence ཟེར་གྱི་རེད། ད་archaeological evidence ཅིག་རག་གི་ཡོད་མ་རེད། དཔེར་ན་བོད་ཀྱི་ནང་ལ་ཡ་མིའི་འགྲོ་བ་ག་དུས་ནས་བྱུང་མ་བྱུང་དེ་འདྲ་བཤད་པ་ཡིན་ན། ལོ་ཁྲི་ཕྲག་ཁ་ཤས་སྔོན་ནས་བྱུང་པའི་ས་འོག་ནས་རུས་ཀོག་དང་དེ་འདྲའི་དངོས་རྫས་ཐོན་གྱི་ཡོད་རེད་པ། བྱས་ཙང་ཐོན་མི་དེ་སྔ་པོ་ཞེ་པོ་ཅིག་མ་རེད་པ། བརྒྱ་ཕྲག་བདུན་པའི་ནང་བྱེད་དུས་སྐབས་ལ་དགའ་རབ་འདི་ནས་ཐག་ཉེ་པོ་རེད་པ། ད་དེ་སྔོན་དེ་མ་སྔ་ལོགས་དེ་མ་ཐག་པ་ལ་ཐོན་མི་གི་ཡིག་གཟུགས་མ་བརྩམས་ཀྱི་སྔ་ལོགས་དེ་མ་ཐག་པ་ལ་ཡ་ཡིག་གཟུགས་ཅིག་ཡོད་པ་ཡིན་ན། ད་དྲི་བ་གཉིས་ལྷག་གི་ཡོད་རེད། དྲི་བ་དང་པོ་དེ་ག་རེ་བྱས་ནས་ཐོན་མིས་ཡིག་གཟུགས་བཟོས་པ་རེད། དེ་སྔོན་མ་ཡོད་པ་དེ་ག་རེ་བྱས་ནས་བེད་སྤྱོད་མ་བཏང་པ་རེད། དྲི་བ་གཅིག་དེ་ལྷག་གི་ཡོད་རེད་པ། ད་དེ་སྔོན་མ་ཡིག་གཟུགས་ཡོད་པ་ཅིག་དང་ཨ་ནི་རྗེས་མ་དེ་བེད་སྤྱོད་བཏང་མ་ཐུབ་པ་བྱས་ནས་ཐོན་མི་ལ་ཡིག་གཟུགས་གསར་པ་བཟོ་དགོས་ཡག་རྒྱུ་མཚན་དེ་འདྲ་ཅིག་ཆགས་པ་རེད་ཟེར་ཡག་གི་དེའི་ལན་དེ་རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་ག་ནང་བཞིན་ཐོན་མིའི་སྔོན་ལ་ཡ་ཡིག་གཟུགས་ཅིག་ཡོད་པ་ཡིན་ན། དེ་ད་ལྟ་ག་རེ་བྱས་ནས་རག་གི་ཡོད་མ་རེད། ང་ཚོས་ཀློག་མ་ཤེས་པ་ཡིན་ནའི། རྡོ་ལ་བྲིས་པ་ཟངས་ལ་བྲིས་པ་དེ་འདྲས་ཅིག་རག་པ་ཡིན་ན། ཨོ་ད་དེ་ཕལ་ཆེར་ཐོན་མིའི་སྔོན་གྱི་ཡིག་གཟུགས་ཡིན་ས་རེད་ཟེར་ཡ་ཅིག་གླེང་གཞི་ཅིག་ཆགས་ཀྱི་རེད་པ། དེ་འདྲའི་གླེང་གཞི་ཅིག་ཡོད་མ་རེད། ད་དེ་ཡིན་ཙང་ང་ཚོས་ག་རེ་ཟེར་བ་རེད། དེ་ཡི་བཀའ་ཐ་རེད་ཟེར་ལབ་པ་རེད། ཐོན་མིའི་སྔོན་ལ་ཡི་གེ་ཡོད་པ་དང་ཡིག་གཟུགས་ཡོད་པ་འདོད་པ་དང་། ག་རེ་ཞུ་བ་རེད། དེ་ཡི་མ་ཎི་བཀའ་འབུམ་གྱི་ལུང་དང་དེ་ཚོ་གང་ག་ལོ། བཀའ་ཐ་གི་ནང་ལ་འགྲོ་བཞག་གི་རེད་པ། བྱས་ཙང་བཀའ་ཐ་གི་ནང་ལ་ཡོད་པ་དེ་བྱས་ཏེ། དེ་བྱུང་གི་དན་རྟགས་ལ་ཡ་ལེན་ཐུབ་ཀྱི་མ་རེད་བསམ་འདུག་ད་ལྟའི་སྐད་ཡིག་དང་དེའི་ཐོག་ལ་དམིགས་བསལ་བཀའ་སློབ་ཟབ་རྒྱས་དང་། ལྷག་པར་དུ་ད་ཉམས་ཞིབ་ཅིག་བྱེད་དགོས་ཡོད་ན་དེའི་ཐོག་ལ་དཔེ་རྒྱུ་ཆ་མ་སོང་ནས་ཞེ་པོ་ཅིག་བསྒྱུར་རེད། ག་རེ་ཐོག་ནས་མ་ཅིག་ཆ་ཚང་བ་ཅིག་དེ་ན་གསུངས་སོང་བསམ་པ་ཅིག་འདུག་ཨ་ནི་དེ་ནང་ནས་ད་ངས་དྲི་བ་ཞུ་ཡ་དེ་ཁ་ཐུག་པ་ཞུས་པ་ཡིན་ན། ད་བཙན་བྱོལ་ང་ཚོ་དེ་འབྱོར་ནས་ད་ལོ་50་ཐམ་པ་ཞིག་འཁོར་ནས་དུས་དྲན་སྲུང་བརྩི་ཞུས་ཡོད་རེད། ཡིན་ན་ཡང་དེའི་རིང་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་ང་ཚོའི་གི་ཅིག་ཆོས་ལུགས་རིས་མ་ཆད་པ་དང་། ཨ་ནི་གཡུང་དྲུང་བོན་དུ་བཅས་པའི་གི་ཅིག་ག་ཚོད་མཁས་པ་དང་ཚང་མས་གི་ཆེ་བསྟོད་ཤུགས་ཆེན་པོ་རི་མོར་བྱས་པ་དང་བླ་མར་བྱས་པའི་དེ་ལེགས་སྦྱར་སྐད་ཡིག་ཅིག་སྔས་མ་ནས་གསུང་སྲོལ་ཡོད་རེད། ཡིན་ན་ཡང་ད་ཅིག་སློབ་གྲྭ་སྒྲིག་འཛུགས་རེད། ག་བ་ཡིན་ས་ནས་ཅིག་ད་ལྟ་བར་ཕྱོགས་གང་ས་ནས་བལྟས་པ་ཡིན་ན་ཅིག་ལེགས་སྦྱར་ཐོག་ལ་དམིགས་བསལ་ སྒེར་སོ་སོ་ནས་ཅིག་ག་སོ་རེད། བརྩོན་པ་བྱེད་མཁན་དེ་སློབ་གྲྭ་དེའི་ཆ་བཞག་ནས་རེད། ཚང་མས་ཟུར་བལྟས་ལེབ་སེ་རང་རེད། ཡོང་མཁན་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གིས་དེ་སྔས་མ་80་ཐམ་པའི་ནས་བྱས་ནས་དེ་ད་བསྐྱར་གསོ་དང་སྒྲ་སྒྱུར་གྱི་སྡེ་ཚན་ཅིག་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་ག་ལ་གང་འཚམ་གྱི་ཅིག་ཞབས་རྗེས་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ནས་ཡང་ད་དེ་ནང་ནས་མི་གསར་རབས་མི་རིགས་གསར་རབས་ཀྱི་ཅིག་human resource དེ་ཡོང་མཁན་དེ་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་སྒང་ལ་ངས་ཀྱི་ད་ག་ཟེར་དགོས་རེད། རིན་པོ་ཆེ་ལ་དྲི་བ་ཞུ་ཡ་ག་རེ་ཟེར་ན། བོད་གཞུང་གི་ད་ལྟའི་བཙན་བྱོལ་གཞུང་རིན་པོ་ཆེ་གི་ཤེས་ཡོན་སྲིད་བྱུས་བྱས། ཨ་ནི་སློབ་གྲྭ་ད་ལྟ་མི་དབོན་གྱི་སློབ་གྲྭ་དཔེ་གསར་གྱི་དེ་ལ་སོགས་པ་གི་དང་། ཨ་ནི་དེ་ནས་ནི་ཐ་སྙད་གསར་སྒྲིག་གི་དེང་དུས་གནང་ཡོད་རེད། བྱས་ཙང་དེ་དང་མཉམ་དུ་ཨ་ནི་བོད་ཀྱི་སྐད་ཡིག་དེ་ད་རུང་ཡང་ཕྱུག་པོ་བཏང་ཡ་དོན་དག་ལ། ད་ལྟའི་ཡིན་ན་ཡང་སྙན་ངག་གི་ཨ་ནི་རྒྱན། ཟློས་གར། ཨ་ནི་སྨན་རྩིས་མང་པོ་ཆགས་བསྡད་ཀྱི་ཡོད་རེད། སྨན་རྩིས་ཡོད་རེད། དེ་ནི་ཡང་དེ་ཚོགས་ཐེངས་གཉིས་གསུམ་ཚོགས་དེར་དེ་ནི་སྐད་ཡིག་གསུམ་པ་བྱས་ནས་བེད་སྤྱོད་བྱེད་མ་ཐུབ་པའི་ལེགས་སྦྱར་གྱི་བོད་པའི་གི་མགོ་འཁྲུག་གི་ཡོད་མ་རེད། རྒྱ་གར་གྱི་བོད་སྐད་མགོ་མ་འཁྲུག་པ་བྱས་ནས་ད་གང་ཅི་སྐད་ཡིག་གསུམ་པ་ཅིག་ལ་བརྟེན་ནས་ད་འདི་འགྲོ་དགོས་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་དང་ལྟོས་པའི་དེང་དུས་ཀྱི་རིག་གསར། དཔལ་འབྱོར། སྲིད་དོན། ཨེ་ཤི་ཡའི་རྒྱལ་རབས་ལ་སོགས་པའི་གི་ད་གཞུང་དེ་ཚོ་ཨ་ནི་བོད་སྐད་ཐོག་ལ་བསྒྱུར་ཡག་བྱས་པ་ཡིན་ན། ཨ་ནི་དེ་ནང་བཞིན་ཀམ་པུ་ཊར་ལ་སོགས་པའི་གི་སྡེ་ཚན་དེ་བོད་ཀྱི་དེ་ཡོད་ན་ཞུ་ན། ད་འདི་ལ་མི་ཆ་ཡིན་གཅིག་མིན་གཅིག་ཚང་དགོས་དུས་སྒང་ལ་མི་སྒེར་སོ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 ་དེ་འདྲ་བྱེད་ཀྱི་ཡིན་ན། གཅིག་སོ་སོའི་གཅིག་ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་སྒེར་སོ་སོའི་གི་དེ་འདྲས་ཅིག་ག་ཟེར་དགོས་རེད། མངོན་འདོད་འདྲ་ཅིག་ཡོད་པ་དེ་ཅིག་ཡིན་ན་ཡང་། ཨ་ནི་མིའི་གི་མཐུན་རྐྱེན་རེད། པེ་ཤ་རེད། ག་རེ་ཡིན་ན་ཡང་དེ་འདྲས་ཅིག་ནང་ནས་ཨ་ནི་ཕྱིན་ནས་ཨ་ནི་དེ་འདྲའི་དེ་མུར་ཅིག་མ་གཏོགས་པའི་ཨ་ནི་དཔེ་དེ་བློས་བཏང་གི་ཨ་ནི་ཅིག་དེ་ཐོག་ལ་དམིགས་བསལ་གྱི་ད་ལྟ་བར་དུ་དེ་འདྲའི་མེད་པ་དེ་ཚང་མས་མཁྱེན་གསལ་རེད། བྱེད་དུས་སྒང་ལ་ང་རའི་དགོངས་འཆར་ག་རེ་ཞུ་དགོས་ཞུས་ན། དེ་རིན་པོ་ཆེ་གི་ཨ་ནི་ད་ལྟའི་གི་བཀའ་བློན་རྣམ་པ་དང་དེ་ཚོའི་གི་ནང་ལོགས་ལ་སྒྲིག་གཞི་ནང་ནས་བོད་གཞུང་རང་གི་ཨ་ནི་དེ་འདྲའི་གི་ཆེད་གཉེར་ཐོག་ལ་བསྒྱུར་ཡག་དང་དེ་འདྲའི་ཐོག་ལ་གནང་ཡག་གི་ཨ་ནི་དེ་ད་ལྟ་དགོངས་ཚུལ་ཡོད་དང་མེད། དགོངས་ཚུལ་མེད་པ་ཡིན་ན་དེ་ངའི་བསམ་པ་བྱས་པ་ན་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡག་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན། སྔོན་མ་བཙན་པོ་དང་སྐབས་ཀྱི་དང་ཆོས་རྒྱལ་སྐབས་ཀྱི་བྱས་པ་ཡིན་ན། ཨ་ནི་དེ་ནང་བཞིན་བྱས་ནས་རྒྱུ་དང་འགྲོ་སོང་དང་མི་དེ་ཚོ་ཨ་ནི་ག་བ་ཡིན་ས་ནས་ཅིག་བསྡུ་རུབ་བྱས་པ་ཡིན་ན། ཏན་ཏན་ཨ་ནི་དེ་ཐོག་ལ་ག་སོགས་སྒེར་སོ་སོའི་གི་འབད་བརྩོན་བྱས་པ་ལས་ལྡབ་འགྱུར་ཉིས་འགྱུར་དེ་ཏན་ཏན་ཤུགས་ཆེ་བ་ཡོང་ས་རེད་ཟེར་ཞིག་ཐུགས་རྗེ་གནང་། བཙན་བྱོལ་གཞུང་གི་ངོས་ནས་མིའི་མཐུན་རྐྱེན་མཁོ་སྒྲུབ་བྱེད་ཡག་དང་མིའི་མཐུན་རྐྱེན་གསར་སྐྲུན་བྱེད་ཡག་གི་ལས་གཞི་ཕུན་སུམ་ཚོགས་པ་ཅིག་གི་སྒྲུབ་ཐུབ་ཀྱི་རེད་བསམ་པའི་རེ་བ་ངས་བྱེད་ཀྱི་མེད། གཞུང་ཟེར་ཡ་དེ་ག་དུས་ཡིན་ནའི་གཞུང་རང་རེད། དེ་བྱས་དུས་སྐབས་ལ་ཡ། གཞུང་གི་སྒྲིག་འཛུགས་ངོས་ནས་ཕུན་སུམ་ཚོགས་པའི་བྱ་བ་མང་པོ་ཅིག་གི་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་ནི་ལྷག་པར་དུ་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ཡ། གཞུང་ངོས་ནས་འགོ་ཁྲིད་བྱེད་ཡ་དང་ལམ་སྟོན་བྱེད་ཡ། སྒྲ་སྒྱུར་གྱི་སྡེ་ཚན་བཙུགས་ཡ་ཟེར་ཡ་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་འདུག་ད་ཐ་སྙད་གསར་སྒྲིག་གི་ལས་ཀ་རུ་དེ་ཚོ་ནི་ཁ་ཚ་དགོས་གཏུགས་ཀྱི་ལས་ཁུངས་ནང་ལོགས་ལ་དགོས་གལ་ཡོད་པའི་གནས་ཚུལ་ཅིག་ད་དེ་འདྲས་ཅིག་མ་བྱུང་བ་ཡིན་ན། ཨ་ནི་ང་ཚོའི་བོད་པའི་སྐད་ཡིག་རང་ལ་ཡ་དོ་ཕོག་འགྲོ་ཡག་གི་གནས་སྟངས་ཅིག་ཡིན་ཙང་ཐ་སྙད་གསར་སྒྲིག་གི་ལས་གཞི་རབ་ཅིག་བྱེད་ཀྱི་ཡོད་རེད་དེ། དེའི་གྲུབ་འབྲས་དེ་ཚོ་ང་ཚོ་འདོད་བློ་ཚིམ་པ་ཅིག་ཡོང་གི་ཡོད་རེད་ཟེར་ན་འདོད་བློ་ཚིམ་པ་ཡོང་གི་ཡོད་མ་རེད། གང་ཟག་བྱེ་བྲག་པའི་ངོས་ནས་ཉམས་ཞིབ་བྱེད་ཡ་དང་རིགས་གཅིག་རྐང་འཛིན་བྱེད་ཡ་དང་། སི་པེ་ཤ་ལའི་ཟེ་ཤན་བྱེད་ཡག་གི་འདོད་པ་ཡོད་པ་བྱས། ཡིན་ནའི་དེས་སློབ་ཡོན་ལ་སོགས་པའི་དཔལ་འབྱོར་གྱི་མཐུན་རྐྱེན་མ་འདང་ང་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ད་ང་ཚོས་མཐུན་རྐྱེན་སྦྱར་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཤེས་རིག་ལས་ཁུངས་ངོས་ནས་སྤྱི་བཏང་སོ་སོའི་སློབ་ཚན་གྱི་རྒྱུགས་སྤྲོད་ཀྱི་གྲུབ་འབྲས་ཀྱི་ཐོག་ནས་མཐོ་རིམ་སློབ་གྲྭར་འགྲོ་ཡག་གི་ཐོབ་ཐང་རག་མཁན་གྱི་རིགས་གཅིག་ཡོད་རེད། དེ་ཚོ་ལ་ནི་བཤད་མི་དགོས་རེད། ཁོ་རང་བཞིན་གྱིས་གཅིག་འགྲོ་གི་རེད། ཡང་དེ་འདྲ་མིན་པ་ཡིན་ན་ཡང་ མཐོ་རིམ་སློབ་གྲྭ་འགྲོ་ཡག་གི་འདོད་པ་ཡོད་པ་དང་། རིགས་གཅིག་རྐང་འཛིན་བྱེད་ཡག་གི་འདོད་པ་ཡོད་པ་དེ་འདྲ་ཡིན་ན། དེའི་སློབ་ཡོན་གྱི་གོ་སྐབས་གཞན་པ་དེ་འདྲ་རག་གི་ཡོད་རེད། དེ་ནས་ཀྱང་མ་ཚུད་པ་བྱས་ཏེ་སྐུ་སྒེར་ཡིག་ཚང་ནས་ཐད་ཀར་ཐོན་མཆན་སྦྱར་ནས། མཐོ་རིམ་སློབ་སྦྱོང་འགྲོ་མཁན་གྱི་དཔལ་འབྱོར་རོགས་རམ་གནང་བཞག་པའི་མང་དག་ཅིག་ཡོད་རེད། བྱས་ཙང་ང་ཚོས་ད་ལྟ་ག་རེ་མཐོང་དགོས་རེད་ཟེར་ན། རིག་པ་ཡོད་མཁན། འདུན་པ་ཡོད་མཁན། ནུས་པ་ཡོད་མཁན། དངུལ་རྐྱང་རྐྱང་གི་ཐོག་ནས་མ་འགྲིག་པ་བྱས་ནས་ལས་བསྡད་པ་དེ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་གལ་སྲིད་དེ་འདྲ་ཡོད་པ་ཡིན་ན་དངུལ་གྱི་མཐུན་རྐྱེན་ད་གཞུང་གིས་སྦྱར་ཐུབ་ཀྱི་རེད། དེ་མ་གཏོགས་པའི་གཞུང་གི་ངོས་ནས་ཨེ་ཀ་ཌེ་མིག་གི་ལམ་ཁ་གི་ནང་ལ་ཡ་ཞེ་པོ་ཞེ་པོ་ཅིག་གི་མཐུན་རྐྱེན་སྒྲུབ་ཐུབ་ཡ་ཅིག་དང་འབད་རྩོལ་བྱེད་ཐུབ་ཡ་ཅིག་ཁག་པོ་རེད་བསམ་གྱི་འདུག་ད་རིག་གནས་གསར་པ་བསྒྱུར་ཡ་ཡིན་ནའི་རེད། ད་ག་ནང་བཞིན་ཐ་སྙད་གསར་སྒྲིག་བྱེད་ཡ་ཡིན་ནའི་རེད། ཀམ་པུ་ཊར་གི་ནང་ལ་ཡ་གནས་ཚུལ་མང་པོ་ཅིག་ཡར་རྒྱས་བཏང་ཡིན་ནའི་རེད། དེ་ཚོ་གང་ང་ཚོས་ག་པར་ལྟ་དགོས་པ་རེད་ཟེར་ན། མཐོ་རིམ་སློབ་གྲྭ་ཁག་ལ་ལྟ་དགོས་པ་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ད་གནང་གི་རེད་བསམ་སྟེ་སྒུག་བསྡད་དགོས་རེད། Next. ཨ་ནི་སྐུ་བཙན་བྱོལ་བོད་མིའི་གཞུང་གི་ཨ་ནི་བཀའ་བློན་ཁྲི་པ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ཨ་ནི་ང་རང་གི་དྲི་བ་ཆུང་ཆུང་ཅིག་ཡོད། ད་ལྟ་སྤྱི་བཏང་བྱས་པ་ཡིན་ན་ད་དེ་གི་བརྗོད་གཞི་ཐེངས་གཉིས་པ་དེ་ལ་འབྲེལ་བ་ཆགས་ཀྱི་འདུག་ར། བརྗོད་གཞི་གཉིས་པ་ནང་ལ་འབྲེལ་བ་ཆགས་ཙམ་པ་ཨ་ནི་སྐད་ཡིག་གི་ཡར་རྒྱས་ག་འདྲ་གཏང་དགོས་མེད་སྐོར་བྱས་ཏེ་ཙམ་པ་ད་ལྟ་ཐ་སྙད་གསར་བཟོ་སྐོར་གྱི་ད་དོགས་འདྲི་ཆུང་ཆུང་ཅིག་ཡོད། ད་ལྟ་ཐ་སྙད་གསར་བཟོ་བྱེད་དུས་ཙམ་པ་ལ་ཨ་ནི་དེང་སང་ཐ་སྙད་གསར་པ་མང་པོ་ཞིག་ཨ་ནི་འདུག་སེ་བྱས་བོད་ཡིག་ཚུར་བཟོ་གི་འདུག་ར། ཨ་ནི་བོད་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཐ་སྙད་གསར་པ་བཟོ་དུས་ཙམ་པ་ལ་ཚན་རིག་གི་ཐ་སྙད་ཡིན་པ་ནི་རེད། དཔལ་འབྱོར་རིག་པ་གི་ཐ་སྙད་ཡིན་པ་ནི་རེད། དེ་འདྲ་བྱེད་དུས་ཙམ་པ་མང་ཆེ་བ་རྒྱ་ནག་གི་ཨ་ནི་ཐ་སྙད་ལ་བལྟས་བྱས་ཨ་ནི་འདུག་སེ་བྱས་བཟོ་གི་འདུག་ར། ད་ང་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ད་དབྱིན་ཇི་དང་དེ་འདྲ་ལ་བལྟས་བྱས་ཨ་ནི་ཐ་སྙད་གསར་པ་བཟོ་ཡོང་དུས་ཙམ་པ་ལ་ཨ་ནི་བོད་ནང་ལ་ཐ་སྙད་གསར་པ་དེ་ཚོ་བཟོ་རྒྱུ་དེ་དང་ཨ་ནི་བཙན་བྱོལ་ནང་བཟོ་རྒྱུ་ཐ་སྙད་གཉིས་མི་མཐུན་ཡ་གི་ད་དེ་འདྲ་མང་པོ་ཞིག་ཡོང་གི་འདུག་ར། སྔོན་མ་ང་རང་གཞི་རིམ་སློབ་གྲྭར་བསྡད་དུས་ཡིན་པ་ཡིན་ན་ཨང་རྩིས་དང་དེ་ཚང་མ་བོད་ཡིག་ནང་བསྒྱུར་རྒྱུ་དེ་འདྲ་ཡོད་རེད། དེ་བོད་ནང་ལ་བསྒྱུར་རྒྱུ་གི་ཨང་རྩིས་ཀྱི་ཐ་སྙད་དང་ཡང་བཙན་བྱོལ་ནང་ལ་བསྒྱུར་རྒྱུ་གི་ཨང་རྩིས་ཀྱི་ཐ་སྙད་ཡིན་པ་ཡིན་ན་མི་འདྲ་ཆགས་ཀྱི་འདུག་སྤྱིར་བཏང་དེང་དུས་ཀྱི་ཨ་ནི་ཐ་སྙད་རིག་པ་དཔེར་ན་མིང་ཚིག་འདྲ་བོ་ཡིན་པ་ཡིན་ན་ལ་ཨ་ནི་བོད་ནང་ལ་བསྒྱུར་རྒྱུ་ཡང་ཐ་སྙད་གསར་པ་ཅིག་ཆགས། ཨ་ནི་བཙན་བྱོལ་ནང་ལ་ཨ་ནི་ཐ་སྙད་གསར་པ་ཅིག་ཆགས་དུས་ཙམ་པ་དེ་གཉིས་ཀྱི་ཨ་ནི་མི་མཐུན་ཡ་གི་དེ་འདྲ་ཅིག་ཡོང་འགྲོ་འདུག་ཨ་ནི་མི་རབས་རྙིང་པ་དེ་ལ་ཨ་ནི་གོ་བ་དཔེ་ལེན་ཡ་ཁག་པོ་ཅིག་བྱས། ཨ་ནི་བོད་ནང་ལོགས་ཁོ་རང་རྒྱ་ནག་གི་ཐ་སྙད་ལ་བརྟེན་བྱས་དེ་འདྲ་བཟོས་ཙམ་པ་ཨ་ནི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་བཀའ་བློན་ཁྲི་པ་མཆོག་ནས་ཨ་ནི་དགོངས་འཆར་ག་འདྲ་ཡོད་མེད་དང་། ཨ་ནི་ཐ་སྙད་གསར་པ་དེ་ཨ་ནི་གཅིག་གྱུར་ག་འདྲ་ཞིག་ཡོང་ཐུབ་ཀྱི་ཡོད་མེད། དཔེར་ན་བོད་ནང་ལ་ཡིན་པས་ན་ཐ་སྙད་གསར་པ་ཅིག་ཆགས། ཨ་ནི་དེ་ནས་ཐ་སྙད་གསར་པ་ཅིག་བཟོ་ཡོང་དུས་ཙམ་པ་ཨ་ནི་གཅིག་མཚུངས་མེད་པ་གི་ཨ་ནི་ཐ་སྙད་གཉིས་ཙམ་དེ་འདྲ་ཆགས་ཡོང་དུས་ཙམ་པ་ཨ་ནི་གོ་བ་ཁག་པོ་བྱེད་དུས་ཙམ་པ་དེ་ལ་ཨ་ནི་གཅིག་མཚུངས་ཡོང་ཡ་གི་ཨ་ནི་དགོངས་འཆར་ག་འདྲ་ཞིག་ཡོད་མེད་ཨ་ནི་འདུག་སེ་གསུངས་གནང་། གཅིག་མཚུངས་ཡོང་ཡག་གི་འབད་རྩོལ་སྔ་ཕྱི་བྱས་པ་རེད་དེ། དེ་གཅིག་མཚུངས་ཡོང་ཡག་དེ་ཁག་པོ་ཞེ་དྲག་རེད་ཤག་ལྷག་པར་དུ་བོད་ནང་ལ་ཐ་སྙད་གསར་སྒྲིག་བྱེད་མཁན་དང་། བཙན་བྱོལ་ནང་ལ་ཐ་སྙད་གསར་སྒྲིག་བྱེད་མཁན་བཅས་དེའི་བར་ལ་ཡ་འབྲེལ་བ་བྱེད་ཡག་ཞེ་དྲག་ཁག་པོ་རེད། གལ་སྲིད་འབྲེལ་བ་བྱས་པ་ཡིན་ནའི། ང་ཚོའི་ཐ་སྙད་ཁོ་ཚོས་ཁས་ལེན་ཐུབ་ཡག་དཀའ་ལས་ཁག་པོ་རེད་ལ། ཁོ་ཚོའི་ཐ་སྙད་ང་ཚོས་ཁས་ལེན་ཐུབ་ཡག་དཀའ་ལས་ཁག་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། སྒྲ་སྒྱུར་པ་གཉིས་ནས་གསུངས་པ་ནང་བཞིན་བྱས། ད་སྔ་མའི་ལོ་ཙཱ་བ་ཚོས་གནང་པ་ནང་བཞིན་བྱས་ནས། ང་ཚོས་ཐ་སྙད་གསར་པ་ཅིག་སྒྲིག་དགོས་ཡོད་པ་ཡིན་ན། ཐ་སྙད་གསར་པ་སྒྲིག་སྟངས་དེ་ག་ནས་བྱུང་བའི་སྐད་ཡིག་ཁོ་རང་གི་ནང་ལ་ཡ། ཚིག་གི་དོན་ག་རེ་རེད་དོ། ཨ་ནི་ཚིག་གི་དོན་དེ་དང་མཐུན་པ་བྱས་ནས་ང་ཚོ་ཐ་སྙད་གསར་སྒྲིག་བྱེད་དགོས་པ་རེད་པ། དེང་རབས་ཀྱི་ཚན་རིག་དང་། རྫས་འགྱུར་རིག་པ་ལ་སོགས་པ་དང་། དེ་མ་ཡིན་པའི་གནས་ཚུལ་མང་པོ་ཅིག་གི་མིང་སྤྱད་དེ་མང་ཆེ་བ་ཐོག་མ་ནུབ་ཕྱོགས་པའི་སྐད་ནས་བྱུང་བསྡད་པ་ཞིག་ད་རེད། ནུབ་ཕྱོགས་པའི་སྐད་ནས་བྱུང་བའི་སྐབས་ལ་ཡ་ཁ་ཤས་ཨ་ནི་ལེ་ཊིན་གྱི་ཐ་སྙད་ནས་ཚུར་ཐོན་ཡོང་པ་དང་། ཁ་ཤས་དབྱིན་ཇི་གི་ཐ་སྙད་ནས་ཐོན་ཡོང་པ་དང་། ཁ་ཤས་ཡང་གཅིག་གི་འཇར་མན་དང་ཨི་ཏ་ལི་དང་ཧྥ་རན་སི་ལ་སོགས་པ་དེ་ཚོའི་སྐད་ཡིག་གི་གཞི་རྩ་གི་ཐོག་ནས་ཐོན་བཞག་པ། ཡིན་ནའི་མང་ཆེ་བ་ཅིག་ལ་ཡ། སྐད་ཡིག་ག་རེ་ནང་ལ་ཡོད་པ་ནི་དེ་ནང་ལ་ སྒྲ་བཤད་དུ་ཡོད་པ་ཅིག་སྒྲ་དེ་གིས་ད་ངེས་ཚིག་གི་བཤད་པ་བྱེད་ཡ་ཡོད་པ་དེ་འདྲ་ཤ་སྟག་རེད། དེ་འདྲ་ཡིན་ཙང་དེ་ནས་ཁ་ཐུག་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཐུབ་པ་ཡིན་ན་ཐ་སྙད་དེ་ཚད་ལྡན་ཅིག་ཆགས་ཀྱི་རེད་བ། བོད་ཀྱི་ནང་ཐ་སྙད་གསར་བརྗེ་བྱེད་མཁན་མང་ཆེ་བ་ཅིག་གིས་ཐ་སྙད་དེ་གང་ནས་བྱུང་བའི་སྐད་ཡིག་དེ་ནས་མ་ལེན་པ་བྱས། དེ་ནས་རྒྱ་སྐད་ལ་བསྒྱུར། རྒྱ་སྐད་ལ་བསྒྱུར་བ་དེ་ནས་བོད་སྐད་ལ་བསྒྱུར་དུས་སྐབས་ལ། དེ་ནས་དབྱིན་ཇི་སྐད་ལ་བྱས་པ་ཡིན་ན་second hand, third hand ཆགས་འགྲོ་གི་རེད། ཅ་ལག་དེ་མ་སོང་ནས་རྙིང་པ་རེ་ཆགས་འགྲོ་གི་རེད་པ། ཐག་རིང་རིང་ཕྱིན་པ་རེད་པ། དཔེར་ན་བོད་ཀྱི་ཐ་སྙད་ནང་ལ་ཡོད་པ་དེ་ཚོས་བེད་སྤྱོད་མ་བཏང་བ་བྱས་ནས་ལྷག་བསྡད་པ་དེ་འདྲ་ཡོང་གི་འདུག་ཨང་། ང་ཚོས་སེ་ཊི་ལའིཊ་དེ་ཚོ་ལ་ཡ་བཅོས་མའི་རྒྱུ་སྐར་ཟེར་ལབ་དགོས་པ་རེད། བཅོས་མའི་རྒྱུ་སྐར་ཟེར་ལབ་ན་འགྲིག་གི་འདུག་ཨ། ཡིན་ནའི་རྒྱ་སྐད་ནས་བསྒྱུར་བ་དེ་ལ་ཡ་མིས་བཟོས་སྲུང་སྐར་ཟེར་ནས་ལབ་དགོས་རེད། བྱས་ཙང་ཁོའི་ཐ་སྙད་དང་པོ་ཡོང་ས་དེ་ལ་བལྟས་པ་ཡིན་ན་མིག་ད་ག་ནང་བཞིན་ཀམ་པུ་ཊར་ལ་ཡ་གློག་ཀླད་ཟེར་ནས་ལབ་གི་འདུག་ཨ། དེ་ང་ཚོ་བོད་པས་ཀླད་པ་གི་བསམ་བློ་བཏང་གི་ཡོད་པ་ཅིག་སྐད་ཆ་སྐད་ཤེས་ཀྱི་ཡོད་མ་རེད་པ། ཀླད་པས་རྩིས་རྒྱག་གི་ཡོད་པ་ཞིག་དང་ཀླད་པས་ཅིག་གི་གྲངས་ཀ་ཉར་གི་ཡོད་པ་ཞིག་སྐད་ཤེས་ཀྱི་ཡོད་མ་རེད་པ། ཀླད་པ་ལ་བརྟེན་པའི་བསམ་བློ་གཅིག་གིས་དེ་བྱེད་དགོས་རེད་མ་གཏོགས། བྱས་ཙང་དེ་ཚོ་ཨ་ནི་གཞི་ནས་ཀམ་པུ་ཊར་ཟེར་ཡ་དེ་ནང་ལ་གློག་གི་སྐད་ཆ་ཡོད་མ་རེད། ཀླད་པ་སྐད་ཆ་ཡོད་མ་རེད། གློག་དང་ཀླད་པ་གཉིས་ཆ་སྐད་ཆ་ཀམ་པུ་ཊར་ཟེར་ཡ་གི་ཚིག་དེ་གིས་ངེས་ཚིག་བཤད་པ་དང་མཐུན་གྱི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཨ་ནི་དེ་རྒྱ་སྐད་ནང་དེ་འདྲ་ཡོད་པ་ཅིག་གིས་འདུག་བྱེད་དུས་སྐབས་ལ་ཡ་ཁོ་རང་གི་དང་པོའི་ཐ་སྙད་དེ་ལས་ཨ་ནི་ཞེ་པོ་ཅིག་ཕར་ཐག་རིང་རུ་འགྲོ་ཤག་གི་འདུག་པ། དེ་འདྲ་སོང་ཡིན་ཙང་བོད་ཀྱི་ནང་ལ་ཡོད་པའི་བཟོས་པའི་ཐ་སྙད་གསར་བཟོ་མང་པོ་ཅིག་གིས་ང་ཚོས་ཡང་དག་པ་ཡིན་པ་ཅིག་ནི་ཁས་ལེན་མི་ཐུབ་ཡག་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། ཡིན་ནའི་བོད་ཀྱི་ནང་ཐ་སྙད་གསར་བཟོ་བྱེད་པའི་སྐབས་ལ་རྒྱ་སྐད་ནས་མ་བཟོས་རང་བཟོས་ཅིག་གིས་ཡང་ཁོ་རང་ཚོ་ལ་ཀོན་སི་ཊེན་ཊི་ཅིག་ཡོད་བསྡད་པ་ཅིག་རེད། ཁོ་རང་ཚོ་ད་རང་དབང་གི་ཐོག་ནས་བྱེད་ཡག་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ད། ཐབས་ལམ་གཅིག་རང་གཅིག་ལྷག་པ་དེ་ག་རེ་རེད་ཟེར་ན། བོད་ནང་ལ་བཟོ་མཁན་ཚོ་བོད་ནང་ལ་བཟོ་རུ་བཅུག་བཟོ་རུ་མ་བཅུག་རང་བཅུག་རེད། དེ་ང་ཚོ་བཀག་ཐུབ་ཡ་གང་ཡོད་མ་རེད། ད་དེ་ཡི་བདག་པོ་ཡོང་ཡག་གི་ཆེད་དུ་ང་རང་ཚོས་གཅིག་བཟོས་པ་ཡིན་ན། ང་ཚོས་སྐད་དེ་ག་ནས་བྱུང་བ་ད་ག་རང་ནང་བལྟས་བྱས་ནས་དེ་དང་སྒྲ་མཐུན་པ་ཅིག་གི་ཐ་སྙད་གསར་པ་ཅིག་བཟོས་ཐུབ་པ་ཡིན་ན། བོད་སྐད་ལ་དེ་བཟོ་ཡག་གི་ནུས་པ་ཡང་ཡོད་རེད། དེ་བཟོས་པ་ཡིན་ན་མ་འོངས་པ་ལ་ཡ། བོད་མི་རིགས་ལ་རང་དབང་བྱུང་བའི་སྐབས་ལ་ཨ་ནི་ག་རེ་ཡག་པ་དེ་མི་རབས་གསར་པ་ཚོས་བདམས་འགྲོ་དགོས་རེད་པ། དེ་མ་གཏོགས་ད་ལྟ་ང་ཚོ་གཅིག་གྱུར་བཟོ་ཡག་གི་ཐབས་ཤེས་བྱས་པ་ཡིན་ན་དེ་འགྲུབ་ཐུབ་ཡག་ཅིག་གང་ཡང་མི་འདུག་ཞུ་ཡག་ཡིན། རིན་པོ་ཆེ་ལ་བཀའ་འདྲི་ཆུང་ཆུང་ཞིག་ཞུ་འདོད་བྱུང་། གཅིག་བྱས་ན་ཡང་དྲི་བ་དེ་གྲྭ་སའི་ཆོས་རའི་ནང་གི་དྲི་བ་བཟོ་འདྲ་ཆགས་ཀྱི་མེད་འགྲོ་བསམ་ཚར། བོད་ཀྱི་ད་ལྟ་སྐད་ཡིག་གི་བོད་མི་རིགས་མཚོན་ཚུལ་ཐོག་ལ་ཡང་རྒྱབ་ལྗོངས་ཀྱི་བཀའ་སློབ་ཟབ་རྒྱས་གནང་བྱས། མི་རིགས་ཟེར་དེ་ལས་ད་དགོངས་པ་བཞེས་ས་མང་པོ་ཅིག་གསུངས་བྱས། མཐའ་དོན་མར་སྡོམ་བརྒྱབ་ས་དེ་བོད་ཀྱི་ལེགས་བྱང་གི་ཐོག་ལེགས་བྱང་ཟེར་དེ་ལ་ཡང་གོ་བྱས། ཨ་ནི་ལེགས་བྱང་འདི་བརྡ་སྤྲོད་ནས་བོད་ཀྱི་བརྡ་སྤྲོད་ཀྱི་བྱུང་འབྲས་བྱས། བོད་ཀྱི་བརྡ་སྤྲོད་དེ་ནི་སྐད་ཡིག་ལ་ཕར་རག་ལས་ཏེ་ཡོད་དུས་ནི་སྐད་ཡིག་དེ་གིས་བོད་ཀྱི་མི་རིགས་དེ་མཚོན་གྱི་ཡོད་རེད་ཟེར་མཐའ་སྡོམ་བརྒྱབ་ས་དེ་འདྲ་ཞིག་བརྒྱབ་སོང་བསམ་སོང་། གཅིག་བྱས་ན་ངའི་གོ་ནོར་དེ་ཡིན་སྲིད་ཀྱི་རེད། ཨ་ནི་འདུག་གསུང་སྟངས་དེ་དུས་ནི་བོད་ཀྱི་མི་རིགས་དེ་བརྡ་སྤྲོད་ཀྱི་མཇུག་འབྲས་ཟེར་ནས་ཚིག་གསལ་པོ་ཞིག་གསུང་དུས་ག་ནས་ངའི་བསམ་བློའི་ནང་ལོགས་ལ་དོགས་པ་ཆུང་ཆུང་དེ་ག་རེ་ཟ་བ་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་ཀྱི་ས་ཆ་ལ་ཡ་བོད་ཀྱི་སྐད་ཡིག་སྔོན་ལ་གྲུབ། དེའི་རྗེས་ལ་ཡ་བོད་ཀྱི་མི་རིགས་དེ་གྲུབ་པའི་བཟོ་འདྲ་ཅིག་ཡང་མིན་ན་བོད་ཀྱི་སྐད་ཡིག་གྲུབ་ལ་བོད་ཀྱི་མི་རིགས་མ་གྲུབ་པའི་སྐབས། ཡང་མིན་ན་བོད་ཀྱི་མི་གྲུབ། བོད་ཀྱི་ནི་འགྲོ་བ་དེ་གྲུབ་ཅིང་བོད་མིའི་འགྲོ་བ་དེ་གྲུབ་ཅིང་ནི་མི་རིགས་མ་གྲུབ་པའི་སྐབས་དེ་འདྲ་ཅིག་ཡོད་ན། ཅེས་བྱས་ནས་ངས་དེ་དོགས་པ་ཆུང་ཆུང་དེ་འདྲ་ཟ་དེ་ཞུ་ཆོག་ཅིག་སྤྱིར་བཏང་ཆོས་རའི་ནང་ལ་ དྲི་ཡག་གི་དྲི་བ་དེ་ཚོ། དྲི་བའི་ནང་ནས་ཚད་མཐོ་ཤོས་དང་རླབས་ཆེན་པོའི་དྲི་བ་རེད། བྱས་ཙང་ཁྱོད་རའི་ནང་དྲི་བ་རུ་ཆགས་འགྲོ་གི་འདུག་ཟེར། དྲི་བ་དེ་གཅིག་གི་ཏོག་ཙམ་ཐབས་སྐྱོ་བ་ཡིན་པའི་བཟོ་འདྲ་ཅིག་དེ་ལྟ་དགོས་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་སྤྱིར་བཏང་གི་སྐད་ཆ་བཤད་སྟངས་དང་ཆོས་རའི་ནང་སྐད་ཆ་བཤད་སྟངས་གཉིས་པོ་དེ། སྐད་ཆ་བཤད་མཁན་ངོས་ནས་ཡང་བཤད་སྟངས་མི་འདྲ་སྟེ་བྱས་པ་ཅིག་རེད་བ། ཆོས་རའི་ནང་ལ་བཤད་དུས་སྐབས་ལ་ཁྱབ་མཐའ་འཁོར་ངེས་ཀྱི་བཤད་དགོས་རེད་བ། ད་ཚོགས་འདུ་འདི་འདྲའི་ནང་ལ་བཤད་དུས་སྐབས་ལ་ཁྱབ་མཐའ་འཁོར་གི་འདུག་གས་མི་འདུག་གས་དེ་ཞེ་དྲག་གི་ལྟ་གི་ཡོད་མ་རེད་བ། བྱུང་རིམ་གྱི་དབང་དུ་བྱས་ན། མིའི་འགྲོ་བ་སྔོན་ལ་བྱུང་ནས་དེའི་སྐད་ཡིག་རྗེས་ལ་བྱུང་དགོས་ཡ་ཅིག་རེད་མ་གཏོགས། མིའི་འགྲོ་བ་མ་བྱུང་གོང་ནས་ཡ་སྐད་ཡིག་ཡོང་ཡག་གི་གཞི་རྩ་ཁྱོན་ནས་ཡོད་མ་རེད། དེ་ད་ཁོ་ཁ་དོག་དཀར་དམར་ལྟ་མཁན་ཅིག་ལ་དྲིས་པ་ཡིན་ནའི། དེ་མིའི་འགྲོ་བ་སྔོན་ལ་བྱུང་། དེའི་སྐད་ཡིག་དེའི་རྗེས་ལ་བྱུང་བ་རེད་ཟེར་གང་གིས་ལབ་གི་རེད་པ། ཡིན་ནའི་མིའི་འགྲོ་བ་བྱུང་བ་དང་། མིའི་འགྲོ་བ་དེ་མི་རིགས་ངོ་བོ་ལ་ཆགས་པ་གཉིས་པོ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། གདོད་མའི་མི་དེ་བྱས་དེ་ད་ལྟ་ངས་དབྱིན་ཇི་སྐད་བརྒྱབ་ནས་ཞུ་དགོས་རྒྱུ་མཚན་དེ་རེད། ད་ལྟ་ང་ཚོས་མི་རིགས་ཟེར་ཡ་དེ་མང་པོ་ཞིག་ལ་བེད་སྤྱོད་བཏང་གི་ཡོད་པ་ཡིན་ཙང་། གདོད་མའི་མི་དེ་ཚོས་ནེ་ཤན་ཧུཌ་དེ་ཆགས་ཀྱི་ཡོད་མ་རེད། ཀློ་པ་དང་གཅིག་གི་དེ་འདྲའི་གི་རིགས་མང་པོ་གཅིག་གི་མི་ཡི་འགྲོ་བ་བྱུང་ཚར་བ་ཡིན་ནའི་མིའི་འགྲོ་བ་བྱས་ཏེ་ནེ་ཤན་ཧུཌ་མ་ཆགས་པ་བྱས། ད་ལྟ་སྲིད་དོན་ཚན་རིག་པས་སྲིད་དོན་གྱི་ཚན་རིག་པས་བཤད་ཡག་གི་ནེ་ཤན་ཟེར་ཡག་གི་དེ་མ་ཆགས་པའི་གོ་སྐབས་མང་པོ་ཡོད་རེད། ནེ་ཤན་ཧུཌ་ཆགས་ཚར་བའི་རྗེས་ལ་ཡང་སྐད་ཡིག་བྱུང་བ་ཡིན་ན་ཡང་། སྐད་ཡིག་གིས་དེ་ནེ་ཤན་ཧུཌ་མཚོན་ཡག་ཟེར་ཡག་དེ་ང་ཚོ་མཚན་ཉིད་ཀྱི་མཚོན་བྱ་མཚོན་པ་ལྟ་བུའི་མཚོན་ཚུལ་གཅིག་དང་། དུ་བའི་མེ་མཚོན་པ་ལྟ་བུའི་རྗེས་སུ་དཔག་ནས་མཚོན་ཚུལ་དེ་གཉིས་ཆར་སྐད་ཆ་བཤད་ཀྱི་ཡོད་མ་རེད། ད་འདི་ལ་ཡ་མཚོན་ཟེར་ང་ཚོ་བཤད་བསྡད་ཡ་དེ་རི་པི་རི་ཛེན་ཊེ་ཤན་ཟེར་ཡ། དབྱིན་ཇི་སྐད་ལ་རི་པི་རི་ཛེན་ཊེ་ཤན་ཟེར་ཡ་དང་ཡང་མིན་ན་ཨའི་ཌེན་ཊི་ཕི་ཀེ་ཤན་ཟེར་ཡ་དེ་གཉིས་གང་རུང་གཅིག་ལ། བོད་པའི་མི་རིགས་དེ་མི་རིགས་ཁྱད་པར་བ་ཞིག་རི་དྭགས་བྱས་ནས་དེའི་མཚོན་རྟགས་རབ་ག་རེ་ཡོད་རེད་ཟེར་ན། དེའི་མཚོན་རྟགས་རབ་དེ་ཁོ་ཚོ་ལ་ཐུན་མོང་མ་ཡིན་པའི་ལེགས་བྱང་ཅིག་ཡོད་རེད། དེ་འདྲ་བའི་ཐུན་མོང་མ་ཡིན་པའི་ལེགས་བྱང་དེ་ག་ནས་བྱུང་བ་རེད་ཟེར་ན། ཐུན་མོང་མ་ཡིན་པའི་སྐད་ཡིག་ཅིག་ནས་བྱུང་བ་རེད། ད་འདུག་ཟིན་ལབ་དུས་སྐབས་ལ། ད་ལྟ་འདིའི་མཚོན་རྟགས་དེ། བོད་པ་ཚོའི་བོད་ཆས་གོན་པ་དེ། བོད་མི་རིགས་ཀྱི་མཚོན་རྟགས་ཅིག་ལ་ཆགས་ཀྱི་ཡོད་རེད་ཟེར་ལབ་པ་དང་གཅིག་པ་ར་ཅིག་རེད། དེ་ལ་ཡང་མཚན་མཚོན་གྱི་མཚོན་སྟངས་དང་། རྟགས་ཀྱི་མཚོན་སྟངས་གཉིས་ཆར་གྱི་མཚོན་སྟངས་དེ་སྐད་ཆ་དེ་མ་རེད། དེ་ཁོ་རང་གི་ངོས་འཛིན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཕྱུ་པ་གོན་པ་ཡིན་ན་བོད་པའི་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད། རྩམ་པ་ཟས་པ་ཡིན་ན་བོད་པའི་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད། བོད་སྐད་རྒྱབ་པ་ཡིན་ན་བོད་པའི་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད། དེ་ད་ལྟ་མཚོན་ཚུལ་དེ་རེད། དེ་ཡིན་དུས་སྐབས་ལ་ཡ། ཁོང་ཚོ་ལ་བགྲོ་གླེང་གི་སྔ་ཕྱི་དང་། ཡང་མིན་ན་མཚན་ཉིད་མཚོན་བྱ་གི་མཚན་མཚོན་ངེས་ཀྱི་འདུག་པས་དེ་འདྲ་ལྟ་ཡག་གི། དཔྱད་པ་དེ་བྱེད་དགོས་ཡོད་མ་རེད། དེ་དཔེ་དེ་ཁོ་སྐད་ཆ་བཤད་སྟངས་ལོགས་ཀ་ཆགས་ཕྱིན་པ་རེད། དེ་འདྲ་ཡིན་ཙང་སྔོན་ལ་མིའི་འགྲོ་བ་བྱུང་བ་རེད། དེའི་རྗེས་ལ་སྐད་ཡིག་བྱུང་བ་རེད། སྐད་བྱུང་བ་རེད། དེའི་རྗེས་ལ་ཨ་ནི་ཡིག་གཟུགས་བྱུང་བ་རེད། ཨ་ནི་དེའི་རྗེས་ལ་བརྡ་སྤྲོད་ཀྱི་རྣམ་གཞག་བྱུང་བ་རེད། ཁོ་རང་ཁོ་རང་འཕེལ་རིམ་ཆ་ཚང་ཅིག་ཡོད་རེད། ད་ད་ལྟའི་འཕེལ་རིམ་རྫོགས་པའི་སྐབས་ལ་ཡ། བོད་ཀྱི་འཕེལ་རིམ་རྫོགས་པའི་སྐད་ཡིག་དེ་གིས་བོད་པ་དེ་བྱས་ཏེ་མི་རིགས་ཅིག་ཡིན་པའི་ངོ་བོ་ལ་ཡ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ད་དོན་དག་དེ་རེད། རིན་པོ་ཆེ་མཆོག་ཕྱག་འཚལ་བ་སྔོན་དུ་བཏང་རྗེས། ང་རང་ག་རེ་ཞུ་འདོད་བྱུང་འདུག་ཟེར་ན། དེ་རིང་བརྗོད་གཞི་འདིའི་ཐོག་ལ་ག་རེ་འདུག་ཟེར་ན། བོད་ཀྱི་སྐད་ཡིག་འདི་གིས་བོད་ཀྱི་མི་རིགས་ཀྱི་ངོ་བོ་མཚོན་གྱི་རེད་མཚོན་གྱི་མ་རེད་ཟེར། འདིའི་འབྱུང་འགྱུར་མི་རབས་རྣམས་ཀྱིས། མི་རིགས་ཟེར་ན་གཞོན་སྐྱེས་ལ་ཟེར་བ། གཞོན་སྐྱེས་རྣམས་ཀྱིས་ག་རེ་བྱས་ནས་འདི་འཛིན་སྐྱོང་ཅིག་འཛིན་སྐྱོང་སྤེལ་གསུམ་ག་རེ་བྱེད་དགོས་རེད་ཟེར་དེ་འདྲ་ཅིག་བརྗོད་གཞི་བཞག་ཟེར་བ། ད་ལྟ་འདི་རིན་པོ་ཆེ་ག་རེ་གསུངས་ཟེར་ན། འདི་སྐད་ཡིག་འདི་གི་རིག་གནས་ཀྱི་གཞི་རྩ་རེད། རིག་གནས་འདི་ལ་བལྟ་བྱས། རིག་གནས་འདི་ལ་བལྟ་བྱས་སྐད་ཡིག་དེ་མདོར་བསྡུས། སྐད་ཡིག་དེ་མདོར་བསྡུས་པ་ཡིན་ན་ད་ག་ལབ་རེད། ད་ངས་མདོར་བསྡུས་བྱས་ཞུས་ལ་སོ། མདོར་བསྡུས་བྱས་ཞུས། ད་ང་རང་འབད་བརྩོན་བྱེད་ཀྱི་རེད་བ། དེ་འདྲ་འབྱུང་འགྱུར་གཞོན་སྐྱེས་རྣམས་ཀྱིས་འཛིན་སྐྱོང་བྱེད་དགོས་རེད་ཟེར་ཤག་ར། ངས་འདི་དྲན་མ་སོང་ར། སྐད་ཡིག་དེ་བོད་མི་རིགས་ཀྱི་ངོ་བོ་མཚོན་དགོས་ན་རྒན་དར་བྱིས་གསུམ་ཆ་ཚང་གིས་འཛིན་སྐྱོང་བྱེད་དགོས་རེད་དྲན་གྱི་འདུག་གཞོན་སྐྱེས་གཅིག་པོ་གི་ཕྲག་པ་ལ་གཡུག་བཞག་ཡ་ཡོད་མ་རེད་དྲན་གྱི་འདུག་དེ་ཡང་འབྱུང་འགྱུར་ཟེར་ལབ་ཤག་ར། འབྱུང་འགྱུར་ནི། འབྱུང་འགྱུར་ལབ་ཡ་དེ་ལ་དེ་ཡོད་མ་ཐད་ཐད་མ་དྲན་རེད། ད་ལྟ་ནི་ང་ཚོ་གི་འཛིན་སྐྱོང་བྱེད་རུང་མ་གཏོགས་ཅིག་འབྱུང་འགྱུར་བྱས་བྱས་ད་ལྟ་ང་ཚོ་གི་འཛིན་སྐྱོང་ཞེ་པོ་བྱས་ཡོད་འགྲོ་ཅིག་ཚོར་བ་ཅིག་ང་རང་ཚོར་སོང་ར། གང་དགོས་བྱས་ཡོད་མ་རེད་དྲན་འདུག་ད་ལྟ་ང་ཚོ་འཛིན་སྐྱོང་ང་ཚོ་དེ་བཙན་བྱོལ་ལ་ཡོང་བྱས་ག་རེ་བྱས་ཟེར་ན་རིག་གཞུང་གི་འདི་བྱེད་ག་ཡོང་ཡིན། སྐྱབས་མགོན་རིན་པོ་ཆེ་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁ་སང་ཡི་གེ་རྡ་རམ་ས་ལ་རྡ་རམ་ས་ལ་ག་རེ་ཟ་བོད་ཁྱིམ་གྱི་འདིའི་སྐབས་སུ་མང་པོ་ཞིག་གསུངས་ཡོད་རེད། དེ་ནས་བཟུང་བྱས་ང་ཚོ་གི་ད་རིགས་གཅིག་རྐང་འཛིན་དང་མང་པོ་ཞིག་དེ་ཚོགས་སོང་ར། ད་ཡིན་ན་ང་རང་ག་རེ་དྲན་འདུག་ཟེར་ན་བཙན་བྱོལ་ནང་ལོགས་ལ་ང་གཅིག་པོ་ཙམ་མ་རེད། ང་རང་གི་གྲོགས་པོ་མང་པོ་ཞིག་གི་བསམ་ཚུལ་ཡིན་སྲིད་པ་རེད་དེ། བཙན་བྱོལ་ནང་ལོགས་ལ་བོད་ཀྱི་རིག་གཞུང་ཉམས་ཆག་འགྲོ་ཡས་འདི་གནད་འགག་ག་པར་ཐུག་གི་འདུག་ཟེར་ན། འཛིན་སྐྱོང་གི་ངོས་ནས་དགེ་རྒན་བཞག་ཕྱོགས་དང་འཛིན་སྐྱོང་གི་ངོས་ནས་ཀློག་དེབ་བཞག་ཕྱོགས་ལ་ཧ་ཅང་གི་རག་ལས་ཀྱི་འདུག་དྲན་གྱི་འདུག་དཔེ་ཆ་བཞག་པ་ན་གཞི་རིམ་སློབ་གྲྭ་ཁག་གི་ཀློག་དེབ་ཆ་ཚང་ངས་དེ་འདྲ་ག་རེ་དྲན་གྱི་འདུག་ཟེར་ན་བསྒྱུར་བཅོས་གཏང་དགོས་ངེས་ཅིག་རེད་དྲན་གྱི་འདུག་དེ་མ་ཚད་གཞི་རིམ་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ལ་གསར་བརྗེ་བྱེད་དགོས་ངེས་ཅིག་རེད་དྲན་གྱི་འདུག་དེ་ཙམ་མ་ཚད་མཐོ་རིམ་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་དེ་ཚོ་ལ་གསར་བརྗེ་བྱེད་དགོས་ངེས་ཅིག་རེད་དྲན་གྱི་འདུག་དེ་ཙམ་མ་ཚད་མཐོ་རིམ་སློབ་གྲྭ་ཁག་གི་ཀློག་དེབ་ལ་ཡང་གསར་བརྗེ་བྱེད་དགོས་ངེས་ཅིག་རེད་དྲན་གྱི་འདུག་གལ་སྲིད་འདི་འདྲ་བའི་གསར་བརྗེ་དང་འདི་འདྲ་བའི་གསར་བརྗེ་དེ་མ་བྱས་པ་ཡིན་ན་ག་རེ་དྲན་གྱི་འདུག་ཟེར་ན། དེ་འདྲ་ང་ཚོ་སྦེང་ལོར་ལ་མཐོ་རིམ་སློབ་གྲྭ་ཅིག་བྱེད་དགོས་པ་རེད། ཡིན་ནའང་འདི་ཡང་དེ་འདྲ་ཀློག་དེབ་བོད་ཀྱི་འདི་ཐོག་སྐད་ཡིག་བཞག་ཕྱོགས་ཀྱི་ཀློག་དེབ་བཟོ་དགོས་རེད་ཟེར་ངས་གོ་སོང་ར། ག་འདྲས་བཟོ་གི་ཡོད་སུས་བཟོ་གི་ཡོད་ངས་ཧ་གོ་གི་མེད། ཡིན་ནའང་དེ་འདྲ་ནི་ཀློག་དེབ་བཟོ་ཡ་དེ་ཚོ་ལ་ང་ཚོ་གི་གྲ་སྒྲིག་དང་ཀློག་དེབ་དེ་ཚོ་དགོས་ངེས་ཀྱི་ཐོག་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ར། དེ་མ་བཟོས་པ་ཡིན་ན་དགེ་རྒན་གདམ་ཕྱོགས་དེ་ཡང་ངས་བལྟས་ན་ལག་འཁྱེར་ལ་མ་ལྟ་བ་བྱས་ཤེས་ཡོན་ལ་ལྟ་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་གལ་སྲིད་དེ་འདྲས་མ་ལྟ་བ་བྱས་པ་ཡིན་ན་ང་དེ་དག་ལ་དེ་དག་ངས་གོང་དུ་བརྗོད་པ་དེ་དག་ལ་བསྐྱར་ཞིབ་དང་གསར་བརྗེ་མ་བྱས་པ་ཡིན་ན་ང་ཚོའི་དེ་འདྲ་སྐད་ཡིག་ཉམས་ཆག་འགྲོ་གི་འདུག་སྐད་ཡིག་རིག་གནས་ཉམས་ཆག་འགྲོ་གི་འདུག་ཟེར་ཏེ་ནམ་ཉམས་ཆག་ནས་ཉམས་ཆག་དང་རྒུད་པ་ནས་རྒུད་པར་འགྲོ་བྱས། ད་ནི་ང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་རིགས་གཅིག་རྐང་འཛིན་རིགས་གཅིག་རྐང་འཛིན་ཟེར་དེ་དག་ཕར་བཞག་བོད་ཀྱི་སྐད་ཡིག་ཐོག་ལ་རིགས་གཅིག་རྐང་འདྲེན་པ་མང་པོ་ཞིག་ཐོན་གྱི་རེད་དྲན་གྱི་འདུག་བྱས་ཙང་རིན་པོ་ཆེ་ཐུགས་འདིའི་ཐོག་ལ་གསར་བརྗེ་འདིའི་ཐོག་ལ་གསར་བརྗེ་བྱེད་དགོས་ངེས་ཡིན་མ་ཡིན་ཐོག་ལ་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་རོགས་གནང་དྲན་གྱི་འདུག་ང་རང་གི་བསམ་བློ་ལ་ཏན་ཏན་གསར་བརྗེ་བྱེད་དགོས་དྲན་གྱི་འདུག་འབྱུང་འགྱུར་ད་ན་གཞོན་ཟེར་ཡ་དེ། བརྗོད་གཞི་བཞག་མཁན་ཚོས་ཡི་གེ་ནང་བྲིས་ཡོད་རེད། དེ་ངས་བཟོས་པ་མ་རེད། བྱས་ཙང་དེ་དྲི་བ་དེ་ཁོ་རང་ཚོ་བརྗོད་གཞི་བཞག་མཁན་ཚོ་ལ་དྲིས་གནང་དགོས་རེད་མ། དེ་ངས་ལན་རྒྱབ་ཐུབ་ཀྱི་མི་འདུག་རྒན་པ་དེ་ཚོས་སྐད་ཡིག་འཛིན་སྐྱོང་མི་དམན་པ་ཅིག་བྱས་ཡོད་བསམ་དྲན་མཁན་མང་པོ་ཡོད་རེད། ད་དེ་བདེན་པ་ཡིན་དང་མིན་དེ་ཁྱེད་རང་ཚོས་བརྟག་དཔྱད་བྱས་རེད། ཡིན་ནའི་རྒན་རབས་ཀྱི་མི་མང་པོ་ཅིག་གི་བསམ་བློ་ལ། ང་ཚོའི་མི་རབས་ཀྱི་ནང་ནས། ང་ཚོའི་མི་རབས་སུ་དུས་སྐབས་ལ་59ལོ་ལ་སློབ་སྦྱོང་རབས་ག་ལ་གང་འཚམ་བྱས་ནས་བོད་ནས་ཚུར་བྲོས་ཡོང་མཁན་དེ་ཚོས་ད་ལྟ་བར་དུ་སྐད་ཡིག་འཛིན་སྐྱོང་ག་ལ་གང་འཚམ་བྱས་ཡོད་བསམ་ནས་དྲན་བསྡད་མཁན་མང་པོ་ཡོད་རེད། ད་དེ་ངས་བདེན་པ་རེད་བདེན་པ་མ་རེད་གས་ཞུ་གི་མེད། དེ་འདྲ་དྲན་མཁན་ཡོད་རེད། ད་དེ་དྲན་པ་དེ་བདེན་པ་ཡིན་དང་མིན་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱས་ནས་ཐག་བཅད་དགོས་ཡ་ཅིག་རེད། མི་རབས་དེ་ཚོ་གིས་བོད་སྐད་ཡིག་དེ་ཁྱེད་རང་ཚོའི་མི་རབས་ལ་མར་རྩིས་སྤྲད་ཡག་གི་ཐབས་ཤེས་བྱས་མེད་པ་ཡིན་ན་ནི། ཨ་ནི་ཁོ་ཚོས་འཛིན་སྐྱོང་སྤེལ་གསུམ་མ་བྱས་པ་རེད་ལབ་ནས་འགྲིག་ཡག་རེད་ཅིག་རེད། ཁྱེད་ཚོ་ལ་མར་རྩིས་སྤྲད་ཡག་གི་ཐབས་ཤེས་བྱས་ནས་མི་རབས་གཞོན་པ་ཚོས་རྩིས་མ་ལེན་པ་ཡིན་ན་ནི། དེ་ཡང་གནས་ཚུལ་དེ་གཞན་དག་ཆགས་འགྲོ་བ་རེད། བྱས་ཙང་ཁོ་གཉིས་དབྱེ་བ་ཕྱེ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཁྱེད་རང་གིས་གསུངས་པ་དེ་ཚོ་གསར་བརྗེ་བྱེད་དགོས་འདུག་གསུངས་པ། སློབ་ཚན་དང་སློབ་དེབ་དང་དགེ་རྒན་དང་གང་ག་ལ་གསར་བརྗེ་བྱེད་དགོས་འདུག་ཟེར་ཡག་གི་བསམ་ཚུལ་དེ་ལ་ང་མོས་མཐུན་ཆ་ཚང་ཡོད། ང་རང་ཡང་སྔས་མ་ནས་དེ་འདྲ་དྲན་བསྡད་ཀྱི་ཡོད། དེ་འདྲ་དྲན་ནས་ལོ་50ཐམ་པ་འདུག་རྫོགས་པ་རེད། ཡིན་ནའི་གསར་བརྗེ་ཟེར་ཡག་གི་ཚིག་དེ་ནང་ལོགས་ལ་གསར་པ་ཞིག་སླེབས་ཀྱི་ཡོད་རེད་པ། གསར་པ་ཞིག་རག་གི་ཡོད་ན་རྙིང་པ་དེ་བརྗེ་པོ་རྒྱབ་ཆོག་གི་རེད་པ། གསར་པ་དེ་བྱས་ཏེ་རྙིང་པ་ལས་སྡུག་ཙམ་སྡུག་ཙམ་སྡུག་ཙམ་མ་གཏོགས་མ་རག་པའི་དུས་ལ་ཡ། ཨ་ནི་བརྗེ་ཡག་གང་ཡང་མི་འདུག་བ། བརྗེ་དགོས་བསམ་པ་ཡིན་ནའི། དགེ་རྒན་དེ་བྱས་ཏེ་ལག་ཁྱེར་ལ་ལྟ་རྒྱུ་ཡོད་མ་རེད། ཡོན་ཏན་ལ་ལྟ་དགོས་རེད་ཟེར་ཡ་དེ་ང་ཚོ་ཚང་མས་ཁ་ནས་བཤད་ཀྱི་ཡོད་རེད། བསམ་བློ་ནང་དྲན་གྱི་ཡོད་རེད། ལག་ཁྱེར་མེད་པ་ཡིན་ན་ཡང་ཡོན་ཏན་ཡོད་པ་ཡིན་ན་བཞག་ཆོག་གི་རེད། ཡོན་ཏན་མེད་པ་ཡིན་ན་ལག་ཁྱེར་ཡོད་ནའི་བཞག་རྒྱུ་ཡོད་མ་རེད། ལག་ཁྱེར་མེད་མཁན་ཡོན་ཏན་ཡོད་མཁན་ག་པར་ཡོད་རེད། ཁྲིད་ཤོག་ཟེར་ལབ་ན། ཁྲིད་ཡ་ཡོད་མ་རེད་བ། ཡོན་ཏན་ཡོད་མཁན་ཡོད་མ་རེད་ངས་ལབ་གི་མེད་དེ། ཡོན་ཏན་ཡོད་མཁན་དེ་བྱས་དེ་དགེ་རྒན་ནང་ག་ལ་ཕེབས་རོགས་བྱེད་ཀྱི་རེད་བས། གཞི་རིམ་སློབ་གྲྭའི་ནང་ཕེབས་ཀྱི་རེད་བས། མཐོ་རིམ་སློབ་གྲྭའི་ནང་ཕེབས་ཀྱི་རེད་བས། ཕེབས་ཀྱི་ཡོད་ན་དེ་གང་ག་གདན་འདྲེན་ཞུ་གི་རེད་བ། ང་ཚོས་ཁྱོད་ཚོ་མ་ཡོང་ཟེར་ནས་ཙང་ལབ་ཡ་གལ་ཡོད་མ་རེད་བ། མཐོ་རིམ་སློབ་གྲྭ་ལ་ཡ་སློབ་དེབ་ཀྱི་ཐ་སྙད་ཡོད་མ་རེད། ཡུ་ནི་ཝར་སི་ཊི་དེ་ཚོ་ནང་ལོགས་ལ་ཡ་གཞི་རིམ་སློབ་གྲྭ་ནང་བཞིན་བྱས་ནས་སློབ་དེབ་ཟུར་དུ་མེད་པ་དེ་ཡག་ག་བརྩི་གི་ཡོད་རེད། ད་གཞི་རིམ་སློབ་གྲྭ་ཁག་གི་སློབ་དེབ་དེ་བྱས་དེ་ཐེངས་མང་པོ་འགྱུར་བ་བཏང་ཚར་བ་རེད། ད་དེའི་ཐོག་ལ་སྐད་ཆ་མང་པོ་ཞེ་དྲག་ཡོད་རེད། སློབ་དེབ་འགྲིག་གི་མི་འདུག་ཟེར་མཁན་གྱི་སྡེ་ཚན་གཅིག་ཡོད་རེད། སློབ་དེབ་འགྲིག་གི་ཡོད་ཟེར་མཁན་གྱི་སྡེ་ཚན་གཅིག་ཡོད་རེད། སློབ་དེབ་དགོས་ཀྱི་མ་རེད་ཟེར་མཁན་གྱི་སྡེ་ཚན་གཅིག་ཡོད་རེད། ཡིན་ནའི་སློབ་དེབ་དེ་ཚོ་ཡར་རྒྱས་བཏང་ཡག་དང་། གསར་བཟོ་བྱེད་ཡག་འགྱུར་བ་བཏང་ཡག་དེ་འདྲས་གཅིག་གིས་མུ་མཐུད་ནས་གཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཚང་མའི་འདོད་པ་ཁེངས་ཅིག་ད། ད་དེ་ལས་ལྷག་པ་ཡོང་ཡ་མི་འདུག་ཟེར་ཅིག་ཕལ་ཆེར་དེ་སླེབས་ཡ་དེ་ཁག་པོ་ཞེ་དྲག་རེད་བསམ་འདུག་ད་ང་གཞི་རིམ་སློབ་གྲྭའི་ནང་ལ་ལས་ཀ་བྱས་པ་རེད། མཐོ་རིམ་སློབ་གྲྭའི་ནང་ལ་ལས་ཀ་བྱས་པ་རེད། ང་རའི་མི་ཚེ་ནང་ཉམས་མྱོང་ག་རེ་བྱུང་གསུངས་པ་ཡིན་ན། ཁ་ཕར་གཡོག་ཚུར་གཡོག་བྱེད་ཡ་དེ་59ལོ་ནས་ད་ལྟ་བར་དུ་ང་ཚོ་ཡོད་རེད། ཕ་མ་གིས་དགེ་རྒན་གྱིས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། དགེ་རྒན་གྱིས་སྤུ་གུ་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། དགེ་རྒན་གྱིས་ཕ་མས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། གཉིས་ཆ་བསྡོམས་ནས་སློབ་ཚན་གྱིས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། གང་ག་རུག་རུག་བྱས་ནས་སློབ་དེབ་ཀྱིས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ཨ་ནི་འཛིན་སྐྱོང་གིས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ཕོགས་ཆུང་དྲགས་ཀྱི་འདུག་ཟེར་བ་ད་མང་པོ་ཟེར་གྱི་ཡོད་རེད། ཡིན་ནའི་དེ་དེ་འདྲས་ཟེར་གྱི་ཟེར་གྱི་ལས། ཡང་སློབ་སྦྱོང་ཡག་པོ་ཐོན་པ་དེ་འདྲ་ཡང་ཡོང་གི་ཡོད་རེད། རེས་གཉིས་ཙམ་འདྲ། ད་སློབ་སྦྱོང་མ་ཐོན་མཁན་དེ་བྱས་དེ་གིས་ང་རས་སློབ་སྦྱོང་བྱས་ཐུབ་མ་སོང་། ཡང་མིན་ན་ང་རས་རིག་པ་སྐྱོ་པོ་བྱས་སོང་། ང་རས་བརྩོན་འགྲུས་བྱས་ཐུབ་མ་སོང་ངས་ཅི་ཡང་ཡོད་མ་རེད། རྒན་ལགས་ཀྱིས་འགྲིག་མ་སོང་། སློབ་ཚན་གྱིས་འགྲིག་མ་སོང་། སློབ་དེབ་ཀྱིས་འགྲིག་མ་སོང་། ཁ་ལག་གིས་འགྲིག་མ་སོང་། འཛིན་གྲྭའི་ཁང་པས་འགྲིག་མ་སོང་། འཛིན་སྐྱོང་གིས་འགྲིག་མ་སོང་ཤ་སྟག་ཅིག་མ་གཏོགས་ངས་སློབ་སྦྱོང་བྱས་མེད་ཟེར་ཡ་དེ་ཅི་ཡང་ལབ་གི་མི་འདུག་ཨ། ད་གང་ག་མ་འགྲིག་པ་དེ་ཚོའི་ནང་ནས་སློབ་སྦྱོང་ཐོན་བྱས་ད་རེས་སང་ཉིན་རིགས་གཅིག་རྐང་འཛིན་དང་སྨན་པ་དང་ཨིན་ཇི་ནི་ཡར་བྱས་པ་དེ་འདྲ་ཡང་ཡོད་རེད། ད་དེ་བྱེད་དུས་སྐབས་ལ་ཡ་ང་ཚོས་དེ་ཚོ་གང་ག་ལོ་ཁྱོན་ཡོངས་ཀྱི་སྡོམ་བརྒྱབ་ནས་ཉམས་ཞིབ་བྱེད་དགོས་པ་ཞིག་གལ་ཆེན་པོ་རེད། གསར་བརྗེ་དེ་བྱེད་དགོས་ཀྱི་རེད། ཡིན་ནའི་གསར་པ་ཅིག་དགོས་ཀྱི་རེད། གསར་པ་མེད་པ་ལ་ཡ་བརྗེ་བཞག་གི་ཡོད་མ་རེད། དུག་ལོག་གསར་པ་ཅིག་ཡོད་ན་དུག་ལོག་རྙིང་པ་བརྗེ་ཆོག་རེད་བ། གསར་པ་མ་སླེབས་གོང་ནས་རྙིང་པ་དེ་ཕུད་བཞག་ན་མ་ར་མ་ཆགས་རེད།